སྐུ་ཁམས་བཟང་། མཇུག་བསྡོམས་མཛད་སྒོ་དབུ་འཛུགས་ཞུ་ཆོག་པ་བྱེད། ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་ཕུལ་བའི་ཐོག་ནས། དེ་རིང་ཕྱི་ལོ་2025ཟླ་བ་དང་པོའི་ཚེས་12ཉིན་སམ་བྷོ་ཊ་བོད་སློབ་ཚོགས་པའི་ཁྱབ་ཁོངས་ཀྱི་སློབ་ཁག་གི་ལོ་འཁོར་འགན་འཛིན་ཚོགས་འདུ་ཐེངས་17པའི་མཇུག་བསྡོམས་མཛད་སྒོའི་མཛད་རིམ་འདི་མར་སྒྲོག་སྦྱང་ཞུ་ཆོག་པ་བྱེད། མཛད་རིམ་དང་པོ། སྐུ་མགྲོན་གཙོ་བོ་དཔལ་ལྡན་ཤེས་རིག་དྲུང་ཆེ་སྐུ་ངོ་འཇིགས་མེད་རྣམ་རྒྱལ་མཆོག་ཚོགས་ཕེབས་གནང་རྒྱུ། མཛད་རིམ་གཉིས་པ། སྤྱི་ཁྱབ་འགན་འཛིན་སྐུ་ངོ་དྲུང་པ་ཚེ་རིང་དོན་གྲུབ་མཆོག་ནས་ཚོགས་འདུའི་མཇུག་བསྡོམས་གསུང་བཤད་གནང་རྒྱུ། མཛད་རིམ་གསུམ་པ། སྐུ་མགྲོན་གཙོ་བོ་དཔལ་ལྡན་ཤེས་རིག་དྲུང་ཆེ་སྐུ་ངོ་འཇིགས་མེད་རྣམ་རྒྱལ་མཆོག་ནས་སམ་བྷོ་ཊ་དབུས་ས་གཉིས་ཀྱི་འཛིན་སྐྱོང་ཚགས་ཚུད་དང་ཤེས་ཡོན་ཡར་རྒྱས་གཏོང་ཕྱོགས་ཐད་བཀའ་སློབ་ལམ་སྟོན་སྩལ་གནང་རྒྱུ། མཛད་རིམ་བཞི་པ། འགན་འཛིན་གཞོན་པ་བསྟན་འཛིན་ངག་སྒྲོན་ནས་ཐུགས་རྗེ་ཆེ་ཞུ་གསུང་བཤད་གནང་རྒྱུ། མཛད་རིམ་ལྔ་པ། སྐུ་མགྲོན་གཙོ་བོ་མཆོག་ལྷན་སྐུ་པར་སྒྲོན་རྒྱུ། དེ་ནས་ང་ཚོ་མཛད་རིམ་དང་པོ་སྐུ་མགྲོན་གཙོ་བོ་ཚོགས་བཅར་གནང་ཡ་དེ་གྲུབ་ཚར་བ་བྱས། དེ་ནས་མཛད་རིམ་གཉིས་པ་སྤྱི་ཁྱབ་འགན་འཛིན་སྐུ་ངོ་དྲུང་པ་ཚེ་རིང་དོན་གྲུབ་མཆོག་ནས་ཚོགས་འདུའི་མཇུག་བསྡོམས་གསུང་བཤད་གནང་རྒྱུ་དེ་ཡིན། འཚམས་འདྲི་ཞུས་པའི་ཐོག་ནས། སམ་བྷོ་ཊ་ལོ་འཁོར་འགན་འཛིན་ཚོགས་འདུ་ཐེངས་17པའི་ཐོག་ད་རེས་17པ་ཉི་མ་གསུམ་འདུག་བསྐྱངས་གནང་རེད། ད་རེས་ཉི་མ་མཐའ་མ་དེ་ཉིན་གསུམ་པ་དེ་སྒང་ལ་ཨ་ནི་མཇུག་བསྡོམས་ཀྱི་མཛད་སྒོ་སྐུ་མགྲོན་གཙོ་བོ་དཔལ་ལྡན་ཤེས་རིག་དྲུང་ཆེ་འཇིགས་མེད་ལགས་དུ་ཕེབས་པ་དེ་ལ་ཨ་ནི་ང་ཚོའི་སམ་བྷོ་ཊ་སྤྱི་ཁྱབ་ཡིག་ཚང་རེད། ད་ག་ནང་བཞིན་འགན་འཛིན་རྣམ་པ་ཚང་མའི་ངོས་ནས་ཨ་ནི་ཚབ་ཞུས་ཏེ་སྐུ་ངོ་དེ་རིང་དེར་ཆིབས་བསྒྱུར་གནང་བ་ལ་ང་ཚོས་ཚང་མས་སྙིང་ཐག་པ་ནས་ཕེབས་བསུ་ཞུ་གི་ཡོད། ཕེབས་བསུ་དང་འཚམས་འདྲི་ཞུ་གི་ཡོད། ཨ་ནི་ད་རེས་དེ་སྐུ་ངོ་ལ་སྙན་སེང་ཞུ་ཡ། སྙིང་བསྡུས་སྙན་སེང་ཞུ་ཡ་ལ། ད་རེས་ང་ཚོ་ཚོགས་འདུ་དེ་གི་ཨ་ནི་ཚོགས་བཅར་བ་འགན་འཛིན་29འདུག་ད་རེས་ངོ་འདུག་ཕེབས་ཐུབ་པ་བྱུང་ཡོད། འདི་ན་འགན་འཛིན་ལྔ་ཨ་ནི་སྒེར་གྱི་དཀའ་ངལ་དང་ཨ་ནི་འཕྲོད་བསྟེན་རྐྱེན་པས་ཨ་ནི་ཅིག་འགོ་ཁྲིད་ཟབ་སྦྱོང་རེད། ད་ག་ནང་བཞིན་ཤེས་རིག་ཚོགས་ཆེན་རེད། ཨ་ནི་སམ་བྷོ་ཊ་ལོ་འཁོར་ཚོགས་འདུའི་སྒང་ལ་འདུག་དཀའ་ངལ་རྐྱེན་པས་ཨ་ནི་འདུག་བཅར་ཐུབ་མ་སོང་། དེ་སྙན་སེང་ཞུ་ཡ་ཡིན། ཨ་ནི་ཁོང་ལ་སྙན་སེང་ཞུ་ཡ་གཅིག་ལ་ད་རིང་ང་ཚོ་དེ་ཚོགས་འདུ་དེ་ཉིན་གསུམ་རིང་ལ་ཨ་ནི་གྲོས་གཞི་དྲུག་ཙམ་འདུག་ཡོད། གྲོས་གཞི་དེ་གའི་ཁག་གྲོས་གཞི་རེ་ལ་ཨ་ནི་ང་ཚོ་གི་གོ་བསྡུར་ལྷུག་པོ་དང་ཨ་ནི་གྲོས་ཆོད་ཡག་པོ་འདུག་བཞག་ཐུབ་པ་བྱུང་སོང་། ཨ་ནི་གྲོས་གཞི་དང་པོ་ལ་ཆ་བཞག་མཚོན་པ་ཡིན་ན་ཨ་ནི་ཅིག་སྔ་ལོའི་གི་ཨ་ནི་གྲོས་གཞི་ཁག་ལ་བསྐྱར་ཞིབ་དང་གཏན་འབེབས་དེ་ཡག་པོ་བྱུང་སོང་ཞུ་ཡ་ཡིན། ད་ག་ནང་བཞིན་གྲོས་གཞི་གཉིས་པ་དེ་ལ་ད་ང་ཚོས་ཤེས་ཡོན་སྲིད་བྱུས་དགོངས་དོན་གྱི་ཨ་ནི་འགྲན་བསྡུར་དང་མཚུངས་བསྡུར་ད་ག་ནང་བཞིན་ཅིག་གི་བྱ་དགའ་དང་ཉེས་ཆད་མེད་པའི་ཐོག་ནས་ཨ་ནི་ཅིག་སློབ་གྲྭའི་ནང་ལ་རེད། ཕ་མ་ཚོའི་ངོས་ནས་རེད། འདི་ལ་ཨ་ནི་ཅིག་གི་བྱེད་སྒོ་རྣམ་གསུམ་ག་རེ་གནང་དགོས་ཀྱི་ཡོད་མེད། དེའི་ཐོག་ལ་ཨ་ནི་ང་ཚོ་གོ་བསྡུར་ལྷུག་པོ་གནང་བྱས་ནས་ཨ་ནི་གྲོས་ཆོད་ཁག་ཁ་ཤས་ཅིག་ཐོག་བཞག་ཐུབ་པ་བྱུང་སོང་། དེ་ནས་གྲོས་གཞི་གསུམ་པ་དེ་ལ་ཡིན་པས་ན་ད་སྤྱི་བཏང་དེ་སྔ་སམ་བྷོ་ཊ་སློབ་གྲྭ་གི་ཨ་ནི་ཅིག་ཡིག་རྒྱུགས་བཏང་སྟངས་བཏང་ཕྱོགས་དང་། ཅིག་དེ་གའི་བཏང་ལུགས་ད་ག་ནང་བཞིན་ཅིག་དུས་ཚོད་ཅིག་ཏིས་མ་འདྲ་བ་ཚང་མ་ཅིག་སྤྱི་སྙོམས་འགྲོ་བཞིན་ཡོད་མ་རེད། དེ་འདྲ་སོང་ཙང་ན་ནིང་ང་ཚོའི་ལོ་འཁོར་ཚོགས་འདུའི་ཐོག་ལ་ཨ་ནི་ཅིག་གཅིག་མཚུངས་ཅིག་དགོས་ཀྱི་ཡོད་པ་ཨ་ནི་དེ་ཚང་མས་ཀྱི་ཨ་ནི་ཅིག་དགོངས་འཆར་དང་གྲོས་ཆོད་དུ་བཞག་པ་རེད། དེ་བཞག་པ་གཞིར་བཟུང་གིས་ད་ན་ནིང་དབུས་སམ་བྷོ་ཊ་གི་ཨ་ནི་ངོས་ནས་ཨ་ནི་ཅིག་ཡིག་རྒྱུགས་བསྐྱར་ཞིབ་ཚོགས་ཆུང་ཅིག་བཙུགས་གནང་བྱས་ནས་ཨ་ནི་བསྐྱར་ཞིབ་ཚོགས་ཆུང་གིས་ཨ་ནི་ཉི་མ་ཉིན་གསུམ་བཞི་ཅིག་རིང་ལ་ཨ་ནི་ཁོ་རང་ཚོ་གོ་བསྡུར་གནང་བྱས་ནས་མཐའ་མའི་ད་སམ་བྷོ་ཊ་སྤྱི་ལ་ཨ་ནི་ཅིག་ ཁྱབ་པའི་ཨ་ནི་ཡིག་རྒྱུགས་ཀྱི་འགྲོ་སྟངས་འགྲོ་ལུགས་རེད། ད་ག་ནང་བཞིན་ཡིག་རྒྱུགས་ཀྱི་གྲུབ་འབྲས་ཨང་བཟོ་སྟངས་བཟོ་ཕྱོགས་རེད། ཆ་ཚང་འདྲ་བོ་ཅིག་སྤྱི་ལ་ཨ་ནི་ཅིག་ཁྱབ་ཡ་གི་ཐོག་གཏན་འབེབས་གནང་ཡོད་རེད། འདི་གཏན་འབེབས་གནང་བཞག་པ་འདི་ལ་ད་རེས་དེའི་ཚོགས་ཐོག་ལ་ང་ཚོས་ཀྱི་ཅིག་གོ་བསྡུར་དང་གསལ་བཤད། ད་ག་ས་ནས་དོགས་འདྲི་ཚང་མ་དཔེ་ལེགས་པོ་བྱུང་སོང་། བྱས་བྱས་ནས་ད་མཐའ་མའི་ཐག་གཅོད་དེ་ལ་ཨ་ནི་སློབ་དུས་གསར་པ་ནས་ཨ་ནི་ང་ཚོས་ཡིག་རྒྱུགས་ཀྱི་འགྲོ་སྟངས་འགྲོ་ལུགས་དེ་སམ་བྷོ་ཊ་སློབ་གྲྭ་སྤྱི་ཡོངས་ལ་གཅིག་མཚུངས་འདྲ་བོ་ཅིག་འགྲོ་ཐུབ་པའི་གི་དོན་ཕན་བྱུང་སོང་། སྐུ་ངོ་སྙན་སེང་ཞུ་ཡ་གཅིག་དེ་ཡིན། དེ་ནས་ཨ་ནི་བོད་ཀྱི་སྐད་ཡིག་སྐད་ཡིག་ད་སྤྱི་བཏང་གི་ད་ང་རང་ངས་དེ་བརྗོད་དགོས་ཀྱི་མ་རེད། ང་ཚོ་ཚང་མས་མཁྱེན་གསལ་རེད། ད་ཅིག་བོད་ཀྱི་སྐད་དང་ཡི་གེ་དེ་ང་རང་ཚོ་མི་རིགས་ཀྱི་སྲོག་རྩ་དང་ཨ་ནི་མི་རིགས་ཀྱི་ངོ་བོ་མཚོན་དོན་ཡིན་པ་སོང་ཙང་ཨ་ནི་དེ་སྔ་ང་ཚོ་སློབ་གྲྭའི་ནང་ལ་ཅིག་ད་གཞི་རིམ་འོག་མ་བར་དུ་ལ་ཨ་ནི་བོད་ཡིག་གི་གནས་ཚད་རེད། གང་ས་ཅི་ཐད་ནས་ཡག་པོ་ཅིག་དང་ཚགས་ཚུད་པོ་ཅིག་ཚད་དང་ལྡན་པ་ཅིག་འགྲོ་གི་ཡོད་པ་ད་ཚང་མས་ཀྱི་མཁྱེན་གསལ་རེད། ཡིན་ནའི་ད་ང་ཚོས་ཀྱི་ད་མྱོང་ཚོར་ལ་གཞི་བཞག་པ་ཡིན་པ་ཡིན་ན་ད་འཛིན་གྲྭ་དྲུག་པ་ནས་བདུན་པ་བརྒྱད་པ་འདི་བར་དུ་དེ་ལ་ཨ་ནི་ཏིས་ཅིག་ཡར་རྒྱས་དེ་མུ་མཐུད་བྱས་ནས་ཚགས་ཚུད་པོ་འགྲོ་མ་ཐུབ་པ་དང་ཏིས་འཐུས་ཤོར་ཡོང་གི་ཡོད་པའི་རྣམ་པ་འདྲ་བོ་ཞིག་འདུག་ཚོར་གྱི་ཡོད་པ་སོང་ཙང་ད་རེས་དེ་ལ་ཨ་ནི་ང་ཚོ་དམིགས་བསལ་གྱི་ཨ་ནི་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པའི་ནང་ལ་ཨ་ནི་ཅིག་སྐད་ཡིག་གི་རྩལ་བཞི་དེ་སྒང་ལ་ཨ་ནི་ང་ཚོ་ཤུགས་ག་འདྲས་རྒྱག་ག་རྒྱབ་སྟངས་རྒྱབ་ལུགས་ག་འདྲས་རྒྱག་ག་ལབ་བྱས་ནས་འདུག་གོ་བསྡུར་དཔེ་ལྷུག་པོ་བྱུང་སོང་། གོ་བསྡུར་ལྷུག་པོ་བྱུང་བྱས་ཨ་ནི་མཐའ་མའི་ཨ་ནི་གྲོས་ཆོད་དེ་ཨ་ནི་ང་ཚོ་གྲོས་ཆོད་ག་ལ་གང་འཚམ་ཞིག་འདུག་གྲོས་ཆོད་ག་ལ་གང་འཚམ་ཞུ་དགོས་རེད། གྲོས་ཆོད་འདུག་བཞག་ཐུབ་པ་བྱུང་སོང་། དེ་ཞུ་ཡ་ཡིན། ད་ག་ནང་བཞིན་ཨ་ནི་ཅིག་གྲོས་གཞི་ལྔ་པ་དེ་ཆ་བཞག་པ་ཡིན་ན་ཨ་ནི་ང་ཚོ་གྲོས་གཞི་ལྔ་པ་དེ་ནང་ལ་ད་རེས་ཨ་ནི་ཤེས་རིག་ཚོགས་ཆེན་གྱི་ཨ་ནི་གྲོས་གཞི་གྲོས་ཆོད་ཁག་དེ་ལ་ང་ཚོས་བསྐྱར་ཞིབ་ཅིག་ཕྱིན་བྱས་ནས་ཨ་ནི་རྩ་བའི་གི་ཨ་ནི་ཤེས་རིག་ལས་ཁུངས་ནས་འདུག་སེ་མར་ལམ་སྟོན་ཨ་ནི་ཅིག་གི་གྲོས་གཞི་རེ་རེ་ཨ་ནི་ཅིག་དབུས་ནས་ག་འདྲ་ག་རེ་གནང་དགོས་ཡོད་པ། ས་གནས་ནས་ག་རེ་གནང་དགོས་ཡོད་པ་དེ་གའི་ལ་ཞིབ་ཕྲ་འདུག་སེ་ཕེབས་གནང་གི་ཡོད་པ་སོང་། ཡིན་ནའི་ད་དེ་གྲོས་གཞི་དེ་གའི་ནང་གྲོས་ཆོད་དེ་གའི་ནང་ནས་ཨ་ནི་ཅིག་འཕྲལ་མར་ང་ཚོ་སློབ་གྲྭ་མུ་མཐུད་བྱས་ནས་འཕྲལ་མར་གནང་དགོས་ཡ་ག་རེ་ག་རེ་ཡོད་པ་དེ་གས་ཅིག་ཟུར་འདོན་བྱས་བྱས་ནས་ཨ་ནི་ང་ཚོ་གྲོས་ཆོད་ནང་ལ་ཨ་ནི་དེ་འཕྲལ་མར་གྱི་གནང་ཐུབ་ཡ་དེ་གས་ང་ཚོ་མུ་མཐུད་བྱས་ནས་ཨ་ནི་ཅིག་སློབ་གྲྭ་ཅིག་དབུ་འཛུགས་གནང་བ་ནས་བྱས་ཨ་ནི་ལག་བསྟར་གནང་ཡ་གི་ཐག་གཅོད་བྱུང་སོང་། སྐུ་ངོ་སྙན་སེང་ཞུ་ཡ་གཅིག་དེ་ཡིན། ཨ་ནི་འདི་ནང་ནས་ད་གལ་ཆེ་ཤོས་གཅིག་ཨ་ནི་ད་ལྟ་ལྷ་མོའི་གི་ཨ་ནི་འཁྲབ་གཞུང་རེད། དེ་ཨ་ནི་ང་ཚོ་གྲོས་ཆོད་དཔེ་གལ་ཆེན་པོ་ཞེ་པོ་ཅིག་ད་རེས་ང་ཚོ་འཇོག་ཐུབ་པ་བྱུང་སོང་། ཨ་ནི་ད་རེས་ད་ལོ་བརྩིས་པ་ཡིན་ན་ད་ང་ཚོ་རྩ་བའི་གི་ཉེ་ལམ་ཨ་ནི་ང་ཚོ་མོན་གྷོ་གཞིས་ཁྱིམ་དྲུག་པའི་གི་ཨ་ནི་གཞི་རིམ་འོག་མའི་གི་སློབ་ཕྲུག་ཚོ་གི་ཨ་ནི་ལྷ་མོ་གཞུང་གཅིག་པ་ཆུ་ཚོད་3ཅིག་ཨ་ནི་སྤུ་གུ་ཆུང་ཆུང་དེ་གི་འཁྲབ་པ་དེ་ཨ་ནི་ཅིག་ཡུ་ཊུབ་རེད། ད་ག་ནང་བཞིན་ཅིག་ངོ་དེབ་རེད། ཚང་མའི་ནང་ལ་འདུག་སེ་བཀྲམ་ཡོད་རེད། ཨ་ནི་ས་གནས་རེད། ཨ་ནི་ཚང་མས་གི་དཔེ་བསྔགས་བརྗོད་དཔེ་ཡག་པོ་ཐོབ་ཀྱི་འདུག་གནང་གི་འདུག་ཞུ་ཡ་ཡིན། ཨ་ནི་ད་ལོ་རྩིས་གཞི་དེ་ང་ཚོ་གྲོས་ཆོད་གལ་ཆེ་ཤོས་གཅིག་ཨ་ནི་ད་ལོ་མོན་གྷོ་གཞིས་ཁྱིམ་གསུམ་པའི་གི་ཨ་ནི་སློབ་གྲྭ་ནས་ཨ་ནི་འགན་བཞེས་བྱས་ནས་ལྷ་མོའི་འཁྲབ་གཞུང་ཅིག་ཨ་ནི་ད་ལོ་ང་ཚོ་འདུག་སེ་གོ་སྒྲིག་གནང་ཡ་དང་འཁྲབ་སྟོན་ཞུ་ཡ་གི་ཐག་གཅོད་བྱུང་སོང་། དེ་སྐུ་ངོ་སྙན་སེང་ཞུ་ཡ་གཅིག་དེ་ཡིན། ཨ་ནི་གྲོས་གཞི་དྲུག་པ་དེ་སྤྱི་བཏང་གི་ང་ཚོ་གི་སམ་བྷོ་ཊའི་ངོས་ནས་སྤྱི་ཁྱབ་ཡིག་ཚང་ངོས་ནས་ཨ་ནི་ཅིག་འགན་འཛིན་རྣམ་པ་ལ་ལམ་སྟོན་ཕུལ་དགོས་ཡ་རེད། གྲོས་བསྡུར་གནང་དགོས་ཡ་རེད། དེ་གས་ཞུས་པ་ཡིན། ཨ་ནི་དེའི་སྒང་ལ་ཨ་ནི་ཅིག་འགན་འཛིན་རྣམ་པའི་ངོས་ནས་སྤྱི་མོས་དགོངས་འཆར་ཡ་བསྡུ་རུབ་གནང་དགོས་ཡ་དེ་གས་འདུག་སེ་ཞུས་པ་ཡིན། དེ་སྐུ་ངོ་ད་ལྟ་སྙན་སེང་དེ་སྙིང་བསྡུས་ཤིག་ཏུ་སྐུ་ངོ་ལ་སྙན་སྒྲོན་ཞུ་ཡ་དེ་ཡིན། དེ་ནས་བསྐྱར་དུ་ཨ་ནི་ད་རེས་ཨ་ནི་སྐུ་ངོ་གི་ང་ཚོ་མཇུག་བསྡོམས་མཛད་སྒོ་ལ་ཨ་ནི་ཅིག་ད་རེས་གུང་སེང་རེད་དེ། ཡིན་ནའི་ཨ་ནི་སྐུ་ངོ་གིས་དུས་ཚོད་བཏོན་གནང་བྱས་ནས་ང་ཚོ་མཇུག་བསྡོམས་མཛད་སྒོ་ལ་འདུག་སེ་སྐུ་ངོ་ཆིབས་བསྒྱུར་གནང་བ་དང་དུས་ཚོད་བཏོན་པ་དེ་ཨ་ནི་ང་ཚོ་ཚང་མས་ཚབ་ཞུས་བྱས་ནས་ཨ་ནི་སྐུ་ངོ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་ཐུགས་རྗེ་གནང་། སྤྱི་ཁྱབ་འགན་འཛིན་སྐུ་ངོ་མཆོག་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་མཛད་རིམ་གསུམ་པ་སྐུ་མགྲོན་གཙོ་བོ་དཔལ་ལྡན་ཤེས་རིག་དྲུང་ཆེ་སྐུ་ངོ་འཇིགས་མེད་རྣམ་རྒྱལ་མཆོག་ནས་སམ་བྷོ་ཊ་དབུས་ས་གཉིས་ཀྱི་འཛིན་སྐྱོང་ཚགས་ཚུད་དང་ཤེས་ཡོན་ཡར་རྒྱས་གཏོང་ཕྱོགས་ཐད་བཀའ་སློབ་ལམ་སྟོན་སྩལ་གནང་རྒྱུ་དེ་ཡིན། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ། འཛམ་གླིང་ཞི་བདེའི་དེད་དཔོན་བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཐོང་གྲོལ་སྐུ་པར་མཐོང་གྲོལ་རིན་པོ་ཆེ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། སམ་བྷོ་ཊ་སྤྱི་ཁྱབ་འགན་འཛིན་དང་འགན་འཛིན་གཞོན་པ་དབུས་པའི་སམ་བྷོ་ཊའི་ལས་བྱེད་རྣམ་པ། ད་ག་ནང་བཞིན་གྱི་ཚོགས་ཞུགས་པ། སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་ཆེ། ཚང་མ་ལོ་ལ་ངས་སྔ་དྲོ་བདེ་ལེགས་ཟེར་ནས་ཞུས་པ་དང་སྦྲགས་ནས། ད་དེ་རིང་གི་མཇུག་བསྡོམས་ཀྱི་མཛད་སྒོའི་ལས་རིམ་འདི་ནང་ཐོག་ལ་སློབ་གྲྭ་ཁག་གི་འཛིན་སྐྱོང་དང་ཤེས་ཡོན་སྤུས་ཚད་ཡར་རྒྱས་གཏོང་ཕྱོགས་སྐོར་ལ་གསུང་ཞུས་ན་ཟེར་ནས་སྤྱི་ཁྱབ་འགན་འཛིན་གྱིས་བདུན་ཕྲག་སྔོན་མ་བདུན་ཕྲག་སྔོན་མ་ཟེར་དགོས་རེད་པས། ད་ཕལ་ཆེར་བདུན་ཕྲག་གཉིས་གོང་ལ་རེད། ལས་རིམ་བཏང་བྱས་ང་ལ་གསུང་གི་འདུག་དབུ་འབྱེད་མཛད་སྒོ་ལ་སྐུ་ངོ་བཀའ་བློན་ཕེབས་གནང་ཡིན་དང་མཇུག་བསྡོམས་མཛད་སྒོ་ལ་དྲུང་ཆེ་བཅར་གནང་ཟེར་ནས་འདི་གསུངས་རེད། ད་ངས་ང་འདིར་བཅར་བྱས་རྣམ་པ་ཚོ་གིས་མ་མཁྱེན་པའི་གསར་པ་དེ་འདྲ་གང་ཡང་ཞུ་ཡས་ཡོད་མ་རེད། སློབ་སྤྱི་དང་ཚོགས་ཞུགས་པ་རྣམ་པ་ཚང་མ་འདས་པའི་གི་ད་བདུན་ཕྲག་གཉིས་གོང་ནས་རྡ་རམ་ས་ལ་ཕེབས་བྱས། ཕྱི་ཟླ་དང་པོའི་ཚེས་2ནས་4བར་དུ་འགོ་ཁྲིད་ཀྱི་ཟབ་སྦྱོང་ཅིག་ཕུལ་རེད། འགོ་ཁྲིད་ཀྱི་ཟབ་སྦྱོང་གནང་མཁན་ཆེད་ལས་པ་ཕེབས། སློབ་གྲྭ་ཁག་གི་འཛིན་སྐྱོང་ཚགས་ཚུད་ག་འདྲ་གནང་དགོས་རེད། ཤེས་ཡོན་སྤུས་ཚད་ཡར་རྒྱས་ག་འདྲ་གནང་དགོས་རེད་ཟེར་ནས་ཞིབ་ཅིང་ཕྲ་བ་ཅིག་གསུངས་གནང་ཡོད་རེད། དེ་རྗེས་ལ་ཚེས་7ནས་9བར་དུ་ཤེས་རིག་ཚོགས་ཆེན་ཚོགས་གནང་རེད། བྱས་ཙང་རྒྱལ་སྲས་ཞི་བ་ལྷ་གིས་གསུངས་པ་ནང་ལྟར། སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད། སྡེབ་སྦྱོར་མཁས་པ་ཡང་བདག་ལ་ཡོད་མིན་ཏེ། གསུངས་པ་ནང་བཞིན་གྱི་ངས་རྣམ་པ་ཚོ་གིས་མ་མཁྱེན་པ་དང་། དེ་སྔ་གསན་མ་མྱོང་བའི་གི་བཀའ་མོལ་གསར་པ་ཞུ་ཡ་གང་ཡང་མེད། ད་ཡིན་ན་ཡང་དེང་སང་འཛམ་བུ་གླིང་འདི་འཁྲུག་ཆ་དོད་པོ་ཞེ་པོ་ཅིག་བྱས། མི་ཚང་མ་བྲེལ་བ་ཟིང་ཟིང་བྱས་ནས། སྐབས་རེ་སྣང་ལ་མ་ངེས་པ་ཤུགས་ཆེན་པོ་ཡོད་པའི་བཟོ་འདྲ་ཅིག་ཡོད་རེད། དེ་སྔ་ཡིན་ན། རང་ཉིད་འདྲ་བོ་སློབ་གྲྭ་ལ་ཡོད་པའི་སྐབས་ལ། ད་ལྟའི་དུས་ཚོད་ལ་དྲ་རྒྱ་གི་མཐུན་རྐྱེན་ཡོད་པ་དེ་འདྲ་ཡོད་མ་རེད། དཔེ་དེབ་ཅིག་ཀློག་པ་ཡིན་ན་རེད། འཛིན་གྲྭ་ནང་ལ་ཉན་པ་ཡིན་ན་རིག་པ་གྲུང་རེ་རེ་ཕྱེ་ནས་ཉན་དགོས་ཡ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན། རྒན་ལགས་ཀྱིས་སློབ་ཁྲིད་གནང་བའི་སྐབས་ལ་ཡག་པོ་བྱས་ནས་མ་ཉན་པ་ཡིན་ན། བསྐྱར་དུ་རི་ཀོར་ཌིང་ཡོད་པའི་གི་མཐུན་རྐྱེན་དང་དེ་ག་ནང་བཞིན་གྱི་དྲ་རྒྱ་ལ་བལྟས་བྱས་རི་ཝའིན་བྱས་ནས་ལྟ་ཡ་དེ་འདྲ་ཡོད་མ་རེད། ད་དེང་སང་ང་ཚོ་མཐུན་རྐྱེན་དེ་ཚོ་ཡོད་པ་སོང་ཙང་ཨ་ལས་ད་ད་ལྟ་མ་ལྟ་ན་མ་ཉན་ན་འགྲིག་གི་འདུག་རྗེས་ལ་ལྟ་གི་ཡིན་ཟེར་ནས་ང་ཚོའི་བསམ་བློ་ལ་འཁོར་བྱས་དེའི་དབང་གིས་ཀོན་སེན་ཊྲེ་ཤན་དང་དོ་སྣང་ཤུགས་ཆེན་པོ་བྱས་ནས་ཉན་དང་ལྷག་པར་དུ་རྦད་དེ་ག་རེ་ཟེར་དགོས་རེད། མི་བརྗེད་པའི་གཟུངས་ཐོབ་པ་ནང་བཞིན་ཅིག་བློ་ལ་ངེས་ཐུབ་པའི་གི་དེ་འདྲའི་མ་ཡོང་བའི་གནས་སྟངས་ཡོང་གི་འདུག་བྱས་ཙང་དེ་འདྲ་ཡིན་དུས་ག་ལ་སྣང་ལ་མ་ངེས་པ་དང་དེ་འདྲའི་གི་དུས་ཚོད་དེ་ཤུགས་ཆེན་པོ་ཡིན་ཙང་ས་བཅད་མ་སྟོང་ཙམ་བྱས་ནས་དྲན་གསོ་ཚུལ་དུ་ཚིག་གཉིས་ཙམ་ཅིག་ཞུས་པ་ཡིན་ན་ཁྱད་པར་འགྲོ་གི་ཨ་ཡོད་འགྲོ་བསམ་བསམ་འདྲ་ཞིག་འདུག་ཡང་ངས་ཞུ་ཡས་དེ་ཚོ་རྣམ་པ་ཚོ་ཕལ་ཆེར་གྱིས་གསན་ཚར་བ་དེ་འདྲ་རེད། བྱས་ཙང་ན་གཅིག་བྱས་ན་ཡང་ཡང་གཏམ་ལ་སྙན་ཆ་མེད་ཟེར་ནས། རྟག་པར་ཞིག་རང་འཇགས་རང་འཇགས་བཤད་བསྡད་པ་ཡིན་ན་སྙན་པོ་ཞིག་ཡོད་མ་རེད། བྱས་དེ་འདྲས་གལ་སྲིད་རྣམ་པ་ཚོ་གི་ཐུགས་ལ་དགོངས་པ་ཡིན་ན་བཟོད་གསོལ་ཞུ་ཡས་ཡིན། ངས་བཀའ་མོལ་ཞུ་ཡས་དེ་ནམ་རྒྱུན་ཆེད་ལས་པ་དང་གསུང་བཤད་གནང་མཁན་དེ་ཚོ་གིས་གློག་འདོན་བརྙན་རིས་ཀྱི་ལམ་ནས་སྤྱན་འབུལ་ཞུས་ནས་འགྲེལ་བཤད་གནང་བྱས། གསན་མཁན་གྱི་ཚོགས་བཅར་བ་གི་བློ་ལ་འཇུག་པོ་ཞེ་པོ་ཅིག་བཟོ་གནང་ཐུབ་ཀྱི་ཡོད་རེད། ད་རང་ཉིད་འདྲ་བོ་ཆ་བཞག་པ་ཡིན་ན་རྣམ་པ་ཚོ་ལ་ཞུ་ཡས་ཀྱི་པ་ཝར་ཡོད་མ་རེད། རྣམ་པ་ཚོ་ཐུགས་ཕན་གསོ་ཡས་ཀྱི་པོའིན་ཊི་མེད། བྱས་ཙང་པ་ཝར་དང་པོའིན་ཊི་གཉིས་ཀ་མེད་དུས་ག་ལ་ངས་པ་ཝར་པོའིན་ཊི་བརྒྱུད་ནས་ཞུས་པ་ཡིན་ན་ཅིག་གི་དགོས་པ་ཨ་ཡོད་འགྲོ་བསམ་བསམ་འདྲ་ཅིག་བྱུང་རེད། བྱས་ཙང་ངས་བཀའ་མོལ་ག་རེ་ཞུ་ཡས་ཡིན་པ་དེ་སྲོལ་རྒྱུན་གྱི་ཟེར་དགོས་རེད། གནའ་སྔ་མོའི་ཊེ་ཌི་ཤི་ནལ་བཀའ་མོལ་ཞུ་ཡས་དེ་ནང་བཞིན་བྱས་ནས་ཞུ་གི་ཡིན། ད་རང་ཉིད་འདྲ་བོ་ཆ་བཞག་ན། ད་ད་ལྟ་ལས་རིམ་ནང་བལྟས་པའི་སྐབས་ལ་ཆུ་ཚོད་1མན་ཙམ་ཅིག་བཞག་ཤག་བྱས་ཙང་ངས་ཁ་སང་འདི་ཞུས། ང་ལ་བཀའ་མོལ་ཞུ་ཡས་རིང་པོ་དེ་འདྲ་མེད་ཞུས། ད་ཡིན་ནའི་དུས་ཚོད་ཆུ་ཚོད་1ཙམ་ཅིག་ད་ཕར་བཏང་དགོས་ཡོད་ཙང་ངས་གང་ཐུབ་ཐུབ་ཀྱིས་ཆུ་ཚོད་1འདི་ འཁྱོལ་ཐབས་ཞུ་ཡས་ཀྱི་འབད་བརྩོན་ཞུ་གི་ཡིན། བྱས་ཙང་ད་རང་ཉིད་འདྲ་བོ་ཆ་བཞག་པ་ཡིན་ན་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་ཆགས་ཡས་དེ་སྟེས་དབང་འདྲ་ཅིག་རེད། ཨེག་སི་ཌེན་ཊལ། ག་རེ་ཟེར། ཨེག་སི་ཌེན་ཊ་ལི་ཆགས་རྒྱུ་འདྲ་བོ་ཅིག་རེད། དེ་སྔ་ཤེས་རིག་ལས་ཁུངས་མ་སླེབས་གོང་ལ་ལས་ཁུངས་གཉིས་གསུམ་ཅིག་ནང་ལ་ཞབས་ཕྱི་ཞུས་པ་རེད། དེ་ནས་ཤེས་རིག་ལས་ཁུངས་སླེབས་པ་རེད། ཤེས་རིག་ལས་ཁུངས་སླེབས་པའི་སྐབས་ལ་དྲུང་ཆེ་ལས་འཕར་རེད། དྲུང་ཆེ་ལས་འཕར་ཡིན་བཞིན་པའི་སྐབས་ལ་དྲུང་ཆེ་གཉིས་པ་ས་གནས་གཞན་པ་ཅིག་ལ་གནས་འཕོས། དྲུང་འཕར་གྱི་བང་རིམ་ནང་ལ་རྩིབ་ཏོ་འདྲ་བོ་བྱས་ནས་ངའི་བང་རིམ་འདི་ཁེལ། ང་ལས་ཀ་བྱེད་ས་དེ་ཤེས་རིག་ལས་ཁུངས་ཆགས། དེ་འདྲའི་ཅིག་དབང་གིས་དྲུང་ཆེ་མང་པོ་ཅིག་ཡར་མར་གནས་སྤོས་བཏང་མ་དགོས་པ་བྱས་ནས་ཤུགས་མ་ཐག་གིས་དྲུང་ཆེ་ཆགས་པ་བཟོ་འདྲ་བོ་ཅིག་ཆགས་རེད། ཤེས་རིག་ལས་ཁུངས་ཀྱི། རྣམ་པ་ཚོ་ད་སྐུ་ཚེ་ཧྲིལ་པོ་འདྲ་བོ་ཅིག་སློབ་གྲྭ་ཁག་ལ་ཕྱག་ལས་གནང་། སློབ་ཕྲུག་དང་ཕ་མ་དང་དེ་ག་ནང་བཞིན་གྱི་སློབ་གྲྭའི་གི་ཁོར་ཡུག་ནང་ལ་ཕྱག་ལས་རྒྱུན་རིང་པོ་གནང་ཡོད་ཙང་། ཉམས་མྱོང་ཕུལ་དུ་བྱུང་བ་དང་ཉམས་མྱོང་གིས་ཕྱུག་བསྡད་ཡོད་རེད། ད་རང་ཉིད་འདྲ་བོ་ཆ་བཞག་ན་སློབ་གྲྭ་ཁག་ལ་ལས་ཀ་བྱས་དང་དེ་འདྲའི་གི་གོ་སྐབས་མ་བྱུང་ལ། གོ་སྐབས་བྱུང་བ་ཡིན་ན་ཡང་ཞབས་ཕྱི་ཞུ་ཐུབ་ས་མ་རེད་བསམ་བསམ་དེ་དྲན་གྱི་འདུག་སློབ་གྲྭ་ཁག་ལ་ཞབས་ཕྱི་ཞུ་ཡས་ལ་ལྷག་བསམ། ག་རེ་ཟེར། བློ་སྤོབས། ད་ག་ནང་བཞིན་གྱི་གཏོང་ཕོད་ཞེ་པོ་ཅིག་དུས་ཚོད་ཞེ་པོ་ཞིག་བཏང་དགོས་རེད། བྱས་ཙང་དེ་འདྲའི་འདྲ་བོ་དུས་ཚོད་བཏང་ཐུབ་ཡས་དང་དེ་འདྲའི་ལྟ་བུ་གི་ལྷག་བསམ་དེ་ལ་རང་ཉིད་འདྲ་བོ་བྱས་ན་མེད། བྱས་ཙང་དེ་ཡིན་ཙང་རྣམ་པ་ཚོ་གི་སྐུ་ཚེ་ཧྲིལ་པོ་ཕྱག་ལས་གནང་བ་རེད། ད་ང་ཚོ་དབུས་ལ་བསྡད་ལས་ཁུངས་གཅིག་ལ་བསྡད་ཀྱི་ཡོད་ཙང་དུས་རྒྱུན་དཔྱད་རྩོམ་པ་དང་དེ་ག་ནང་བཞིན་གྱི་མཁས་པ་དེ་འདྲས་ཀྱི་གསུང་ཡས་ལ་Academic Bureaucrats ཟེར་ནས་ཟེར་གྱི་ཡོད་རེད། བྱས་ཙང་ང་ཚོ་འདྲ་བོ་ཆ་བཞག་ན་Academic Bureaucrat ཆགས་བསྡད་ཡོད་རེད། བྱས་ཙང་ཆེད་ལས་པ་དང་མཁས་པ་དེ་ཚོ་གི་Academic Bureaucrat གི་གལ་སྲིད་Academic ཐོག་ལ་Education ཐོག་ལ་ཐག་གཅོད་དང་སྲིད་བྱུས་དེ་འདྲ་འཛིན་པ་ཡིན་ན་ཏག་ཏག་ཡོང་གི་ཨ་ཡོད་འགྲོ་ཟེར་ནས་དེ་འདྲས་གསུང་མཁན་ཡོད་རེད། བྱས་ཙང་དེ་ཡིན་དུས་ག་ལ་ངའི་བསམ་ཚུལ་ཆ་ཤས་གཅིག་ནི་རེད་བསམ་གྱི་འདུག་ཉིན་རེ་ཉིན་རེ་སློབ་གྲྭའི་ཁོར་ཡུག་ནང་ལ་ཕྱག་ལས་གནང་ནས་མྱོང་བ་ཕུན་སུམ་ཚོགས་པ་བསགས་ཕྱིར་ཐེག་པ་རིམ་འཛེགས་བྱས་ནས་ཡར་ཡོང་དེ་ནི་མགོ་ལ་ཞུགས་བྱས་ཐག་གཅོད་གནང་མཁན་ཅིག་དང་ཁྱོན་ནས་ཉམས་མྱོང་མེད་བྱས་འཛིན་སྐྱོང་རང་ནང་ལ་ལས་ཀ་བྱས་ནས་སླེབས་བསྡད་མཁན་ཅིག་གིས་ཐག་གཅོད་གནང་བ་དེ་ལ་ཏན་ཏན་ཁྱད་པར་ཡོད་རེད། བྱས་ཙང་དེ་ཡིན་དུས་ག་ལ་ཏན་ཏན་ཁྱད་པར་ཅིག་ཡོད་ཀྱི་རེད་བསམ་གྱི་འདུག་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་ནང་ལ་དེང་སང་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། ཆབ་སྲིད་ཀྱི་འགྱུར་བ་རྦད་དེ་ཉིན་རེ་ཉིན་རེ་འགྲོ་གི་ཡོད་རེད། དམག་ཆེན་དང་པོ་བྱུང་བ་རེད། དམག་ཆེན་གཉིས་པ་བྱུང་བ་རེད། དེ་རྗེས་ལ་གྲང་དམག་བྱུང་བ་རེད། དེ་ནས་ཨུ་རུ་སུ་སོ་བིད་ཡུ་ནི་ཡན་ཁ་འཐོར་བ་རེད། དེ་ནས་ཉེ་བའི་ཆར་ལ་2011ལོ་ལ་Arab Spring སླེབས་པ་རེད། Arab Spring སླེབས་པ་སོང་ཙང་ལི་བི་ཡ། ཡེ་མེན། དེ་ནང་བཞིན་གྱི་ཏུ་ནི་ཤི་ཡ་ལ་སོགས་པའི་རྒྱལ་ཁབ་དེ་ཚོ་ནང་ལ་West Asia དེ་ཚོ་ནང་ལ་འགྱུར་བ་མང་པོ་ཞེ་པོ་ཕྱིན་པ་རེད། ཉེ་བའི་ཆར་བལྟས་པ་ཡིན་ན་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་སི་རི་ལང་ཀ་ལ་ཡིན་པ་ན་རེད། བང་ལ་དེཤ་ལ་ཡིན་པ་ཡིན་ན་རེད། ད་ག་ནང་བཞིན་གྱི་བལ་ཡུལ་ལ་ཡིན་པ་ཡིན་ན་རེད། ཉེ་འཁོར་གྱི་མཱལ་དིབས་ཡིན་པ་ཡིན་ན་རེད། དེ་ག་ནང་བཞིན་གྱི་དེ་མ་ཡིན་པའི་གླིང་ཆེན་དེ་ཚོ་ལ་བྱུང་བ་རེད། འགྱུར་བ་མང་པོ་འགྲོ་གི་ཡོད་རེད། རྒྱ་ནག་ལ་ཆ་བཞག་པ་ཡིན་ན་འདས་པའི་གི་གསར་འགྱུར་དེ་ཚོར་ང་ཚོས་གསན་པ་ཡིན་ན་རྒྱ་ནག་ནང་ལ་དཔལ་འབྱོར་གྱི་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། རྒྱ་གར་ནང་ལ་ད་ལྟ་ཀོ་བིད་རྗེས་ལ་ཡར་རྒྱས་ཕྱིན་པ་ནང་བཞིན་གྱི་རྒྱ་ནག་ནང་ལ་འགྲོ་ཐུབ་ཡོད་མ་རེད། དཔལ་འབྱོར་གྱི་དཀའ་ངལ་འཕྲད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དབང་ཆ་འདི་ལ་ཡང་རིམ་པས་རིམ་པས་ཅིག་ག་རེ་ཟེར་དགོས་རེད། ནུས་པ་དེ་ཆུང་འགྲོ་གི་ཡོད་རེད་ཟེར་ནས་དེ་འདྲ་གསུང་མཁན་མང་པོ་ཡོད་རེད། བྱས་ཙང་ཆབ་སྲིད་ཀྱི་འགྱུར་ལྡོག་དེ་ག་དུས་འགྲོ་མ་འགྲོ་ང་ཚོ་ཞུ་ཚོད་ཁྱོན་ཐིག་མ་རེད། ཡིན་ན་ཡང་འགྱུར་ལྡོག་འགྲོ་མིན་ལ་མ་ལྟོས་པའི་ང་ཚོའི་ངོས་ནས་གྲ་སྒྲིག་ཨང་གསར་བྱས་ནས། ནམ་ཞིག་རྒྱ་ནག་མཉམ་དུ་བཀའ་མོལ་ཞུ་ཡས་བྱུང་བ་ཡིན་ན་རེད། བོད་དོན་འཐབ་རྩོད་ཆེད་དུ་བཀའ་མོལ་ཞུ་བ་ཡིན་ན། རྒྱལ་སྤྱིའི་ཐོག་ལ་བཀའ་མོལ་ཞུ་ཡས་ཡིན་ན་རེད། གང་ལྟར་དེ་འདྲའི་གནས་སྐབས་སླེབས་པའི་སྐབས་ལ་གོ་སྐབས་དེ་དམ་འཛིན་བྱས་ནས་གནང་ཐུབ་དགོས་ཡས་དེ་འབད་བརྩོན་བྱེད་དགོས་ཡས་དང་གྲ་སྒྲིག་ཨང་གསར་དགོས་ཡས་དེ་གལ་ཆེན་པོ་རེད། བྱས་ཙང་ང་ཚོའི་གྲ་སྒྲིག་འདི་སྡུག་ས་ནས་དང་རེ་བ་འདི་བཟང་ས་ནས་བྱེད་དགོས་རེད། ཡིན་ན་ཡང་གལ་ཏེ་ངེས་མེད་ཀྱི་བོད་མིའི་འཐབ་རྩོད་ལ་འགྱུར་བ་མ་འགྲོ་བ་ཕྱིན་ནས། ད་ལྟའི་གནས་སྟངས་ནང་བཞིན་འདས་པའི་ད་ལོ་60ལྷག་ཕྱིན་ཚར་རེད། དེ་ནང་བཞིན་གྱི་ཡོང་རྒྱུ་འདས་པའི་ལོ་50 60བསྡད་པ་ཡིན་ན། ང་ཚོའི་བཙན་བྱོལ་སྒྲིག་འཛུགས། ལྷག་པར་དུ་སློབ་གྲྭ་ཁག་གི་སྒྲིག་འཛུགས་དེ་ཧྲ་ཏག་ཏག་ཅིག་དགོས་ཡས་དེ་ཧ་ལས་པའི་གལ་ཆེན་པོ་རེད། འཐབ་རྩོད་ནང་ལ་ཤེས་ཡོན་གྱི་ཞབས་འདེགས་ག་འདྲ་ཞུ་ཐུབ་པ་དེ་ནང་བཞིན་གྱི་འཐབ་རྩོད་ནང་ལ་ གཞན་པས་ཞུ་ཐུབ་མ་རེད། བྱས་ཙང་ང་ཚོའི་སྒྲིག་འཛུགས་འདི་ཧྲ་ཏག་ཏག་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། བྱས་ཙང་དེ་འདྲའི་དགོས་ཡ་དེ་གལ་ཆེན་པོ་ཡིན་ཙང་བར་ལམ་ཅིག་ནས་ད་སློབ་གྲྭའི་སྡེ་ཁག་དེ་ཚོ་ཆ་ཚང་ཅིག་སམ་བྷོ་ཊ་བོད་སློབ་ཚོགས་པ་རྐྱང་པ་མ་ཡིན་པ་བྱས་ནས་སློབ་གྲྭའི་སྡེ་ཁག་རྡ་སྟེང་བོད་ཁྱིམ་ཡིན་པ་ན་རེད། མ་སུ་རི་བོད་ཕྲུག་ཁྱིམ་སྡེ་ཡིན་པ་ཡིན་ན་རེད། དེ་ག་ནང་བཞིན་གྱི་གངས་ཅན་བདེ་རྩ་ཡིན་ན་རེད། སམ་བྷོ་ཊ་བོད་སློབ་ཚོགས་པ་ཡིན་ན་གང་ཚང་ད་ང་ཚོ་ད་ལྟ་ནས་དམིགས་ཡུལ་ཚད་འཛིན་བྱས་ནས་གཅིག་སྒྲོམ་གཞི་འདི་ག་འདྲས་བཟོ་དགོས་འདུག་དེ་ག་ནང་བཞིན་གྱི་ལེགས་བཅོས་ག་འདྲས་གཏོང་དགོས་འདུག་མཉམ་རུབ་ག་འདྲས་གནང་དགོས་འདུག་ལྷག་པར་དུ་ད་ལྟའི་གནས་སྟངས་ནང་བཞིན་བྱས་ནས་སློབ་གྲྭ་ཁག་ལ་ཕྲུ་གུ་གི་གྲངས་འབོར་དེ་ཉུང་དུ་འགྲོ་བ། རྒྱལ་སྤྱིའི་ནང་ནས་དཔལ་འབྱོར་གྱི་རོགས་པ་གནང་མཁན་དེ་མུ་མཐུད་ནས་ཉུང་དུ་འགྲོ་བ། ད་ག་ནང་བཞིན་གྱི་ང་ཚོའི་མི་རབས་རྒན་པ་དེ་ཚོ་རྫོགས་བྱས། གཞོན་པའི་གི་འགན་འཁུར་བའི་གི་དུས་ཚོད། གཞོན་པ་དེ་ཚོ་ཡང་མུ་མཐུད་ནས་རྒྱ་གར་ནང་མ་བཞུགས་ནས་ཕྱི་རྒྱལ་ལ་ཕེབས་པ་དེ་འདྲའི་གནས་སྟངས་ཅིག་ཆགས་པ་ཡིན་ན། ད་ལྟའི་ང་ཚོའི་སློབ་གྲྭ་ཁག་གི་སྒྲིག་འཛུགས་དེ་ད་ལྟ་ནང་བཞིན་བསྡད་པ་ཡིན་ན་ག་འདྲས་ཆགས་ཀྱི་རེད། འདི་ཚང་མ་ང་ཚོ་བསམ་ཞིབ་བྱེད་དགོས་དེ་ཧ་ལས་པའི་གི་གལ་ཆེན་པོ་རེད་ཤག་ལྷག་པར་དུ་ཤེས་རིག་ལས་ཁུངས་འདྲ་བོ་ཆ་བཞག་པ་ཡིན་ན། ཤེས་རིག་ལས་ཁུངས་དེ་སློབ་གྲྭའི་སྡེ་ཁག་ཚང་མའི་གི་མགོ་ལ་བསྡད་མཁན་ཅིག་དང་། ཚང་མའི་གི་གནས་སྟངས་བདེ་བ་སྡུག་བསྔལ་འཛིན་སྐྱོང་མཐུན་རྐྱེན་ཚང་མ་ལ་ལྟ་དགོས་ཡོད་ཙང་། འདི་ང་ཚོས་དགོངས་པ་བཞེས་དགོས་གལ་ཆེན་པོ་རེད་ཤག་དེ་ལ་གཞི་བཞག་ནས་བར་ལམ་ང་ཚོ་གྲོས་བསྡུར་བྱུང་བ་རེད། བྱུང་བ་ནང་བཞིན་གྱི་ལས་དོན་ཚོགས་ཆུང་ཅིག་བཙུགས་གནང་རེད། དེ་ཙམ་མ་ཟད་པའི་འགན་འཛིན་ལྷན་ཚོགས་ཁག་ནང་ལ་དེ་སྔ་དང་མ་འདྲ་བའི་འགན་འཛིན་ལྷན་ཚོགས་ནང་ལ་སློབ་གྲྭའི་སྡེ་ཁག་སོ་སོའི་གི་སྤྱི་ཁྱབ་འགན་འཛིན། འགན་འཛིན་ལྷན་ཚོགས་ཚང་མ་ནང་ལ་ཞུགས་ཐུབ་ཡས་ཀྱི་མཐུན་རྐྱེན་ཟེར་དགོས་རེད། དེ་འདྲས་ཞུགས་ཐུབ་ཡས་ཀྱི་ཆ་རྐྱེན་ཅིག་བསྐྲུན་རེད། གང་ཡིན་ཟེར་སློབ་གྲྭའི་སྡེ་ཁག་ཅིག་གིས་ཐག་གཅོད་ག་རེ་གནང་བ་ཡིན་ན་སློབ་གྲྭའི་སྡེ་ཁག་གཞན་པ་དེ་མཁྱེན་ཐུབ་པ། སམ་བྷོ་ཊས་ཐག་གཅོད་ག་རེ་གནང་བ་ཡིན་ན་ཡང་འདིའི་སློབ་གྲྭའི་སྡེ་ཁག་གཞན་པ་མཁྱེན་ཐུབ་པ་དང་། མ་སུ་རི་བའི་ཁྱིམ་སྡེ་གིས་གལ་སྲིད་ཐག་གཅོད་ཅིག་གནང་བ་ཡིན་ན་དེ་སམ་བྷོ་ཊས་མཁྱེན་པ། གང་ལྟར་ཚང་མའི་གི་གནས་ཚུལ་མཁྱེན་ཐུབ་པ་ཡིན་ན་མ་འོངས་པ་ཐག་གཅོད་བྱེད་པའི་སྐབས་ལ་དགེ་མཚན་ཡོད་པ། དེ་ག་ནང་བཞིན་གྱི་ཤེས་རིག་བཀའ་བློན་འདྲ་བོ་ཆ་བཞག་པ་ཡིན་ན། རྡ་སྟེང་བོད་ཁྱིམ་གྱི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཡིན་པ་རེད། དེ་སྔ་ནས་རེད་ཤག་ཡིན་ན་ཡང་མ་སུ་རི་བོད་ཕྲུག་ཁྱིམ་སྡེ་གི་འགན་འཛིན་ལྷན་ཚོགས་དེ་ཚོགས་གཙོ་དེ་སྔ་རྒྱལ་བ་རིན་པོ་ཆེ་བྱས། དེ་ནས་སྲིད་སྐྱོང་བྱས། དེ་ནས་ཤེས་རིག་བཀའ་བློན། ད་ལྟའི་ཆ་ལ་ཤེས་རིག་བཀའ་བློན་རེད། སམ་བྷོ་ཊ་བོད་སློབ་ཚོགས་པ་སིམ་ལ་ལ་དེབ་སྐྱེལ་བྱས་པ་དེ་མ་ཡིན་པ་བྱས་ནས་ལྡི་ལི་ལ་དེབ་སྐྱེལ་བྱས་བཞག་པ་དེ། ལྡི་ལི་ལ་དེབ་སྐྱེལ་བྱས་བཞག་པའི་སམ་བྷོ་ཊ་འགན་འཛིན་ལྷན་ཚོགས་དེ་ང་ཚོ་དབུས་བོད་སློབ་འཛིན་ཚོགས་ནས་རྩིས་བཞེས་པའི་སློབ་གྲྭ་སྡེ་ཁག་དེ་ཚོའི་ཆེད་དུ་རེད། དེ་གི་འགན་འཛིན་ལྷན་ཚོགས་ཚོགས་གཙོ་དེ་སྔ་ཡིན་པ་ཡིན་ན། ལྡི་ལི་དོན་གཅོད་གནང་གི་ཡོད་རེད། ལྡི་ལི་དོན་གཅོད་གནང་དགོས་ཡས་དེ་དགོས་པ་རྒྱུ་མཚན་ཅིག་བྱས་ནས་གནང་ཤག་ད་ཡིན་ན་ཡང་། དེ་སྔ་དེ་འདྲ་གནང་བ་རེད་དེ། ད་མ་འོངས་པ་དེ་འདྲ་བྱས་ན་འགྲིག་གི་མི་འདུག་ཟེར་ནས། ཤེས་རིག་བཀའ་བློན་གནང་ཡས་བྱས་རེད། གང་ལྟར་ད་འགན་འཛིན་ལྷན་ཚོགས་ཀྱི་སྒྲོམ་གཞི་དེ་ཚོ་ནང་ལ་ཡང་འགྱུར་བ་དེ་འདྲ་ཕྱིན་པ་རེད། རྩ་བའི་ཚོགས་སྡེ་དང་སྒྲིག་འཛུགས་ཙམ་མ་ཡིན་པ། རྒྱལ་ཁབ་ཅིག་ཡིན་པ་ཡིན་ན་རེད། ཁྱིམ་ཚང་ཅིག་ཡིན་པ་ན་རེད། དེ་གི་འགོ་ཁྲིད་མཁན་དེ་ལ་ངེས་པར་དུ་བི་ཞན་འཆར་སྣང་དགོས་ཡས་དེ་ཧ་ལས་པའི་གི་གལ་ཆེན་པོ་རེད། འཆར་སྣང་དང་བི་ཞན་ཙམ་མ་ཡིན་པའི་གི་བཟང་སྤྱོད་ཀྱི་ཨིན་ཊི་གྷི་རི་ཊི། མོ་རལ། དེ་ག་ནང་བཞིན་གྱི་ཐག་གཅོད་ག་རེ་ཕྱིན་པ་ཡིན་ན་ཡང་གཤམ་འོག་ལ་ལས་ཀ་བྱེད་མཁན་དེ་ཚོ་གི་ད་ནི་དགོངས་ཚུལ་ལེན་དགོས་ཡས་དེ་གལ་ཆེན་པོ་རེད། གལ་སྲིད་འགོ་ལ་བསྡད་མཁན་དེ་ལ་འཆར་སྣང་དང་བི་ཞན་མེད་པ་ཡིན་ན། རྒྱལ་ཁབ་ཡིན་ན་རེད། ཚོགས་པ་སྒྲིག་འཛུགས་ཁག་ཡིན་པ་ཡིན་ན། ཐ་ན་ཁྱིམ་ཚང་གཅིག་ཡིན་ན་རེད། ཁྱིམ་ཚང་གཅིག་ལ་པཱ་ལགས་དེ་ལ་གལ་སྲིད་འཆར་སྣང་ཅིག་མེད་པ་ཡིན་ན། ཉིན་རེ་ཉིན་རེ་གི་ལས་དོན་ཁུངས་འཁྱོལ་འགྲོ་གི་རེད་དེ། ཡིན་ན་ཡང་ཚགས་ཚུད་པོ་ཅིག་དང་། དེ་ག་ནང་བཞིན་གྱི་ཅིག་གཞན་དང་མ་འདྲ་བའི་ཁྱིམ་ཚང་ཅིག་གི་འབུར་དུ་ཐོན་ཐུབ་ཡས་དེ་ཆགས་ཀྱི་མ་རེད། བྱས་ཙང་དེ་ཡིན་ཙང་ག་ལ་ངེས་པར་དུ་བི་ཞན་དགོས་ཡས་དང་འཆར་སྣང་དགོས་ཡས་དེ། ཚོགས་པ་སྒྲིག་འཛུགས་དང་རྒྱལ་ཁབ་ཙམ་མ་རེད། སློབ་གྲྭ་ནང་ལ་ཡིན་པ་ཡིན་ན་སློབ་གྲྭའི་གི་ལི་ཌར་ཤིབ་འགན་འཛིན་དབུ་ཁྲིད་སློབ་སྤྱི་ཚོ་ལ་འཆར་སྣང་དང་བི་ཞན་ཅིག་ཡོད་པ་ཡིན་ན། ཏན་ཏན་ངེད་ཀྱིས་ད་ལོ་འགོ་བཙུགས་འདུག་ལོ་མཇུག་སྒྲིལ་འདུག་པ་ལ་ངས་དེ་འདྲས་ཅིག་གྲུབ་འབྲས་ཐོན་ཐུབ་པ་བྱེད་ཀྱི་ཡིན་ཟེར་ནས་གལ་སྲིད་བསམ་བློ་ནང་ལ་ཡོད་པ་ཡིན་ན། དེ་ལ་གཞི་བཞག་ནས་ལས་གཞི་སྒྲིག་གི་རེད། དེ་ལོ་གཅིག་རེད། དེ་ནང་བཞིན་གྱི་ཡོང་གི་བསྡད་པའི་ལོ་ལྔ་ནང་ལ་ང་ཚོའི་སློབ་གྲྭ་འདི་ནང་ལ་ཨེ་ཀ་ཌེ་མིག་གི་གནས་ཚད་དེ་འདྲས་ཅིག་བཟོ་གི་ཡིན་ད། འཛིན་སྐྱོང་དེ་འདྲས་ཅིག་བཟོ་གི་ཡིན་ད། དེ་ནང་བཞིན་གྱི་རྩེད་མོའི་གི་ད་ལ་ཡིན་ན་རྩེད་མོ་ནང་དེ་འདྲས་ཅིག་གྲུབ་འབྲས་སོན་པ་བྱེད་ཀྱི་ཡིན་ད། དེ་ག་ནང་བཞིན་གྱི་སྐད་ཡིག་ཡིན་ན་སྐད་ཡིག་དེ་འདྲས་ཅིག་ཡར་རྒྱས་གཏང་གི་ཡིན་ད་ཟེར་ནས་འཆར་སྣང་ཅིག་ཡོད་པ་ཡིན་ན། སློབ་གྲྭ་འདི་ཡིན་ན་རེད། སྒྲིག་འཛུགས་ཅིག་ཡིན་ན་རེད། ཚོགས་སྡེ་ཁག་ག་འདྲས་ཡིན་ན་ཚགས་ཚུད་པོ་དང་ཡར་རྒྱས་ཡོང་གི་རེད། ནམ་རྒྱུན་འཛིན་སྐྱོང་ནང་ལ་བཤད་སྲོལ་ཅིག་ཡོད་རེད། ལས་ཀ་ག་འདྲས་ཅིག་གནང་བ་ཡིན་ན་ཡང་ཚང་མ་ང་ཚོའི་གི་མཇུག་གནོན་གནང་། མཇུག་སྐྱོང་གནང་། མཇུག་འཐེན་གནང་ནས་སྒྲུབ་ཐུབ་མ་རེད། སྙོབ་ཐུབ་མ་རེད། བྱས་ཙང་ལས་དོན་རིགས་གཅིག་གལ་སྲིད་ཞུ་མཁན་དང་བདེ་སྡུག་དེ་འདྲ་བྱུང་བ་ཡིན་ན་ཡང་། གནད་དོན་དེ་འདྲ་སོ་སོའི་རྒྱབ་སྐྱོར་བ་སླེབས་པ་ཡིན་ན། རིགས་གཅིག་ང་ཚོའི་ལམ་སང་ཁོ་རང་ མར་གཤམ་ལ་མར་ཌེ་ལི་གེཊ་གནང་དགོས་དེ་འདྲ་ཡོད་རེད། རིགས་གཅིག་ང་ཚོའི་གི་གནད་དོན་དེ་ཨ་ལས་སྤྱི་བཏང་གི་གནས་ཚུལ་རེད་ཤག་དགོངས་བྱས་མར་ཌམ་ཟེར་གྱི་རེད་བ། གནད་དོན་དེ་རྐྱང་འཇོག་གྲངས་སང་བཏང་དགོས་དེ་འདྲ་ཡོད་རེད། ཡང་རིགས་གཅིག་ག་འདྲ་ཡོད་ཟེར་ན་རང་ཉིད་ཀྱིས་ཌི་སའིཌ་གནང་དགོས་དེ་འདྲ་ཡོད་རེད། གང་ལྟར་D3ཟེར་ནས་འཛིན་སྐྱོང་ནང་ལ་གསུང་སྲོལ་ཅིག་ཡོད་རེད། Dump, delegate, decide ཟེར་ནས། དེ་མ་གཏོགས་ཚང་མས་སོ་སོས་གནང་གི་བསྡད་པ་ཡིན་ན་གནང་ཚར་ཡ་ཡོད་མ་རེད། དེ་འདྲ་གནང་བ་ཡིན་ན་ཐག་གཅོད་དེ་ཚད་ལྡན་ཡོང་གི་མ་རེད་ལ་སོ་སོའི་གི་སྙོབ་གི་མ་རེད། རིགས་གཅིག་སོ་སོ་གཤམ་འོག་ལ་མར་ཌེ་ལི་གེཊ་གནང་དགོས་རེད། ཡིན་ན་ཡང་གཤམ་འོག་ལ་མར་གནང་དགོས་ཟེར་དུས་ག་ལ་སོ་སོའི་འགན་མ་འཁྱེར་ནས་ཆ་ཚང་མར་གནང་གི་བསྡད་པ་ཡིན་ན་འགྲིག་གི་ཡོད་མ་རེད། བར་ལམ་དེ་འདྲའི་གནས་ཚུལ་དེ་འདྲ་ཡོང་གི་འདུག་གནས་ཚུལ་དེ་འདྲ་ཡར་ཞུས་དུས་ག་ལ་སློབ་གྲྭའི་དབུ་འཛིན་ཡིན་ན་རེད། ཚོགས་སྡེ་ཁག་གི་དབུ་འཛིན་ཡིན་ན་རེད། ཡ་ཡིན་འདིའི་འོག་གི་ད་གོ་གནས་སུ་ཡོད་པ་ཡིན་ན་དེ་ལ་མར་ཁོ་རང་ཐུག་ཤོག་ཟེར་ནས་དེ་འདྲ་གསུང་བ་དེ་འདྲ་ཡོང་གི་འདུག་ཡིན་རྗེས་ལ་གནས་ཚུལ་ཆེན་པོ་དེ་འདྲ་ལྷག་པའི་སྐབས་ལ་ཡིན་གང་གིས་མ་མཁྱེན་པ་དེ་འདྲ་ཡོང་གི་འདུག་བྱས་ཙང་དེ་ཡིན་དུས་ག་ལ་དེ་འདྲའི་གི་ཐབས་ལམ་དེ་འདྲ་བསྟེན་པ་ཡིན་ན་དེ་ཚགས་ཚུད་འདྲ་བོ་ཅིག་ཡོང་གི་མེད་འགྲོ། སློབ་གྲྭ་ཁག་ཡིན་ན་རེད། སྒྲིག་འཛུགས་ཡིན་ན་རེད། ང་ཚོའི་ཚང་མའི་གི་སློབ་གྲྭའི་གི་བླང་དོར་སྒྲིག་གཞི་ཡོད་རེད། དེ་ག་ནང་བཞིན་གྱི་སྒྲིག་ལམ་ཀུན་སྤྱོད་ཡོད་རེད། དེ་ཚོ་མགོ་ལ་བསྡད་མཁན་འགོ་འཛིན་གཙོས་པའི་དགེ་རྒན་དང་སློབ་ཕྲུག་ཚང་མས་གཅིག་མཚུངས་བྱས་ནས་འཁྱེར་དགོས་རེད་མ་གཏོགས་པའི་སྒྲིག་ལམ་དེ་གཤམ་གྱི་རྒན་ལགས་རྣམ་པ་ཚོ་དང་དེ་ག་ནང་བཞིན་གྱི་སློབ་ཕྲུག་རྐྱང་པས་མ་གཏོགས་འཁྱེར་མ་དགོས་པ་དེ་འདྲ་བྱུང་བ་ཡིན་ན་དཀའ་ངལ་ཆེན་པོ་འཕྲད་ཀྱི་རེད། བླ་མ་དམྱལ་བར་འགྲོ་མ་དགོས་པ་དང་དཔོན་ཕྲུག་ལ་ཉེས་པ་མེད་ཟེར་དེ་འདྲས་མེད་པ་བྱས་ནས་ཚང་མ་ལ་གཅིག་མཚུངས་བྱས་ནས་སོ་སོའི་གི་སྒྲིག་གཞི་དེ་སྲུང་། མར་སྲུང་བ་ཡིན་ན་ནུས་པ་ལྡན་པ་ཆགས་ཀྱི་རེད། སོ་སོའི་སྒྲིག་གཞི་དང་སྒྲིག་ལམ་མ་འཁྱེར་བ་བྱས། སོ་སོའི་འཛིན་གྲྭ་ནང་ལ་ཕེབས་པའི་སྐབས་ལ་ཅིག་གི་ལག་ཐོགས་ཁ་པར་བསྣམས་ཕེབས། དེ་ག་ནང་བཞིན་གྱི་སློབ་གྲྭ་ལ་ཕེབས་པའི་སྐབས་ལ་ཆུ་ཚོད་9་པ་ལ་ཕེབས་དགོས་ཡོད་ན་ཆུ་ཚོད་9་དང་སྐར་མ་10་ཙམ་ཕེབས། མར་སློབ་གྲྭ་གྲོལ་སྡོད་པའི་སྐབས་ལ་ཆུ་ཚོད་3་ཕྱེད་ཀ་ལ་འགྲོ་གི་ཡོད་ན་3་དང་སྐར་མ་20་ཙམ། དེ་འདྲས་གནང་གི་བསྡད་པ་ཡིན་ན་གཞན་རྒན་ལགས་རྣམ་པ་ཚོ་དང་སློབ་ཕྲུག་ཚོ་ལ་ག་རེ་གསུང་གི་རེད། དེ་སྔ་དེ་འདྲས་ང་ཚོ་ཞུས་པའི་སྐབས་ལ། རྒན་ལགས་ཁོ་རང་དེ་འདྲས་ཕེབས་ཀྱི་འདུག་ཟེར་ནས་དེ་འདྲས་གསུང་མཁན་བྱུང་སོང་། བྱས་ཙང་ཁག་མི་འདུག་བསམས། གལ་སྲིད་སོ་སོས་མ་བྱས་པ་ཡིན་ན་གཞན་ལ་ག་འདྲས་བསྟན་གི། ང་ཚོའི་ཕ་མ་ཚོ་ལ་སློབ་གསོ་རྒྱབ་པའི་སྐབས་ལ། ཕ་མ་ནི་བུ་ཕྲུག་གི་མེ་ལོང་ཡིན། ཕྲུ་གུ་ནི་ཕ་མའི་གཟུགས་བརྙན་ཡིན་ཟེར་བ་ནང་བཞིན། རྒན་ལགས་རྣམ་པ་ཚོ་སློབ་ཕྲུག་གིས་ག་འདྲས་གནང་གི་འདུག་གཟིགས་ས་གི་མེ་ལོང་འདྲ་བོ་དེ་རེད། མ་འོངས་པ་སློབ་ཕྲུག་དེ་ག་འདྲས་ཆགས་མ་ཆགས་དགེ་རྒན་དེ་གི་གཟུགས་བརྙན་འདྲ་བོ་ཅིག་ཆགས་ཀྱི་རེད། གྲིབ་གཟུགས་འདྲ་བོ་ཆགས་ཀྱི་རེད། བྱས་ཙང་དེ་ཡིན་དུས་ག་ལ་སོ་སོའི་གི་སྒྲིག་ལམ་ཁུར་གཞན་ལ་སྲུང་ཐུབ་པ་ཡིན་ན་དེ་ནུས་པ་ལྡན་པ་ཆགས་ཀྱི་རེད། སློབ་གྲྭ་ཁག་ལ་ཤེས་ཡོན་ཡར་རྒྱས་ཙམ་མ་ཡིན་པའི་གི་ཤེས་སྤྱོད་འཕྲོད་གསུམ། ཤེས་ཡོན་རེད། བཟང་སྤྱོད་རེད། འཕྲོད་བསྟེན་ཡང་ན་གཙང་སྦྲ་འཕྲོད་བསྟེན་དེ་ཚོ་ཧ་ལས་པའི་གི་གལ་ཆེན་པོ་རེད། ཤེས་ཡོན་གཅིག་པུ་གཅིག་གིས་འགྲིག་གི་མི་འདུག་འཕྲོད་བསྟེན་དགོས་ཡ་གལ་ཆེན་པོ་རེད། བྱས་ཙང་སློབ་གྲྭ་ཁག་ལ་འཛིན་སྐྱོང་དང་ཤེས་ཡོན་སྤུས་ཚད་ཚགས་ཚུད་བཏང་བའི་རྗེས་ལ་ཕྲུ་གུ་གི་འཕྲོད་བསྟེན་ཐོག་ལ་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་ཡོད་ཙང་བར་ལམ་ཅིག་སློབ་གྲྭ་ཁག་ལ་ཟས་སྤྱོད་བསྟེན་སྟངས་སྐོར་ལ་ལམ་སྟོན་མང་པོ་ཕུལ་རེད། བར་ལམ་ཕྱི་རྒྱལ་ཁག་ནས་ཉམས་ཞིབ་པ་གནང་བྱས། ཟས་སྤྱོད་ཀྱི་གཏོར་དབྱིབས་ཅིག་བཟོས་གནང་ཤག་ཁོང་ཚོས་པི་ར་མིཌ་ཅིག་བཟོས་གནང་ཤག་དེ་བཟོས་བྱས་རྡ་སྟེང་བོད་ཁྱིམ་གྱི་སློབ་གྲྭ་ཁག་ལ་འགྲེམས་སྤེལ་གནང་ཤག་སློབ་གྲྭ་ཁག་ལ་སྦྱར་བྱས་ཕྲུ་གུ་ཚོ་གི་ཞལ་ལག་མཆོད་སྟངས་ག་འདྲས་བསྟེན་དགོས་རེད། བརྒྱ་ཆ་མང་བ་ག་རེ་མཆོད་དགོས་རེད། བརྒྱ་ཆ་ཉུང་ཤོས་ག་རེ་མཆོད་དགོས་རེད། དེ་འདྲའི་ཉམས་ཞིབ་གནང་བྱས། དེ་འདྲའི་གི་གཏོར་དབྱིབས་ཅིག་བཟོས་ནས་སློབ་གྲྭ་ཁག་ལ་གནང་ཤག་བྱས་ཙང་ཕྲུ་གུ་གི་འཛིན་སྐྱོང་དང་ཤེས་ཡོན་སྤུས་ཚད་ཚགས་ཚུད་བཏང་ཡ་ལ་ཕྲུ་གུ་གི་འཕྲོད་བསྟེན་དང་གཙང་སྦྲ་འཕྲོད་བསྟེན་དེ་གལ་ཆེན་པོ་རེད། སློབ་གྲྭ་ཁག་ལ་རྒན་ལགས་རྣམ་པ་ཚོ་དང་དེ་ནང་བཞིན་གྱི་སློབ་ཕྲུག་ཚོ་གིས་འགྲིག་གི་མེད་པ་ཡིན་ན་གསུང་གི་ཡང་གནང་དགོས་རེད་མ་གཏོགས་འདི་འཛེམ་ཟོན་གནང་ཡ་ཡོད་མ་རེད། ད་འདི་སྐོར་ལ་ངས་དམིགས་བསལ་རྒྱས་པོ་ཞུ་དགོས་མ་རེད། སྐུ་ངོ་བཀའ་བློན་གྱིས་ཞིབ་ཅིང་ཕྲ་བ་ཡང་ནས་ཡང་དུ་གསུང་གནང་གི་འདུག་གཅིག་བྱས་ན་དབུ་འབྱེད་མཛད་སྒོ་ལ་གསུངས་ཡོད་ཀྱི་རེད། དེ་མེད་ན་ཡང་དེ་སྔའི་ང་ཚོ་ཚོགས་ཆེན་དེ་འདྲས་དང་ཚོགས་འདུ་དང་འགན་འཛིན་ཚོགས་འདུ་ལ་གསུངས་ཡོད་རེད། རྒན་ལགས་རྣམ་པ་ཚོ་གིས་ཕྱག་ལས་དང་ཡག་པོ་གནང་གི་མེད་ན་སློབ་སྤྱི་ཚོ་གིས་ཐད་ཀར་གསུང་ཡང་གནང་དགོས་དེ་གལ་ཆེན་པོ་རེད་ཤག་གཟིགས་ན་གཟིགས། མ་གསུང་ཟེར་འདྲ་བོ་དང་དེ་ནང་བཞིན་གྱི་གསན་ན་གསན། མེད་པའི་ནང་བཞིན་དེ་འདྲས་མ་གནང་བ་བྱས། དེ་འདྲས་གནང་བ་ཡིན་ན། ཉི་མ་གཅིག་འབོ་ལུག་པ་ཡིན་ན་རི་ལུག་པ་ཐག་པས་མ་བསྡམས་ཟེར་ནས་ཏན་ཏན་ཆགས་ཀྱི་རེད། ཡག་པོ་བྱེད་མཁན་ལ་བསྔགས་བརྗོད་ཞུ་དགོས་ར། བཟང་པོ་ལ་བྱང་ཆ་དང་ངན་པ་ལ་མགྱོགས་ཐུང་ཟེར་བ་ནང་བཞིན་གྱི། དེ་འདྲས་མ་གསུང་བ་ཡིན་ན་ང་ཚོས་འཛེམ་ཟོན་བྱེད་ཀྱི་བྱེད་ཀྱི་བསྡད་པ་ཡིན་ན་ཏན་ཏན་དཀའ་ངལ་འཕྲད་ཡ་རེད་མ་གཏོགས་པས་དེ་འདྲས་ག་རེ་ཟེར་དགོས་ལབ་ཐུབ་ཡ་ཡོད་མ་རེད། སློབ་གྲྭ་ཁག་གི་སྒྲིག་ལམ་དང་ཀུན་སྤྱོད་ཐད་ལ་ང་ཚོ་བར་ལམ་སློབ་གྲྭའི་སྡེ་ཁག་གཞན་པ་འདི་ནས་མཉམ་དུ་བཀའ་མོལ་ཡོང་གི་འདུག་དེང་སང་ འཛིན་གྲྭ་ལྔ་པ་ཐོན་པ་དང་། གཞི་རིམ་བར་མ་འགྲོ་ས་གི་སློབ་གྲྭ་ཡོད་རེད། གཞི་རིམ་བར་མ་ཐོན་པ་དང་དེ་ནང་བཞིན་གཞི་རིམ་གོང་མ་འགྲོ་ས་གི་སློབ་གྲྭ་ཡོད་རེད། དེ་འདྲ་དང་དེ་ནང་བཞིན་སློབ་གྲྭའི་སྡེ་ཁག་དེ་འདྲ་ལ་བཀའ་མོལ་ཞུ་དུས་སྒང་ལ་སློབ་གྲྭ་ཁ་ཤས་ལ་དཀའ་ངལ་འཕྲད་ཀྱི་འདུག་དཀའ་ངལ་ག་འདྲ་ག་འདྲ་འཕྲད་ཀྱི་འདུག་ཟེར་དུས་བཀའ་འདྲི་ཞུ་དུས་སྒང་སློབ་གྲྭ་ཕྲུ་གུ་དེ་འདྲ་དེ་འདྲ་ང་ཚོ་གི་སློབ་གྲྭ་ཕྲུ་གུ་ནི་ག་བ་ནས་རེད་ཤག་ཟེར་དུས་སྒང་ལ། ཁོང་ཚོའི་གི་ལྷོ་ཕྱོགས་ཀྱི་སློབ་གྲྭ་དེ་འདྲ་ཞིག་གསུང་གི་འདུག་ངས་མིང་འབོད་མ་དགོས་པ་བྱས་ནས་ལྷོ་ཕྱོགས་སློབ་གྲྭ་དེ་འདྲ་ནས་སླེབས་ཀྱི་ཡོད་རེད། ལྷོ་ཕྱོགས་སློབ་གྲྭ་ནས་སླེབས་པའི་སྐབས་ལ་དེ་འདྲ་དེ་འདྲ་བྱེད་ཀྱི་འདུག་ཐ་མག་ཉལ་ཐ་གཏོང་གི་འདུག་ཆང་རག་གཏོང་གི་འདུག་ཁོ་རང་ཙམ་མ་ཡིན་པའི་གི་སློབ་གྲྭ་སླེབས་ས་དེ་གི་སློབ་ཕྲུག་གཞན་པ་ལ་བསླབ་ཀྱི་འདུག་བྱས་ཙང་དེ་འདྲས་ཡོང་གི་འདུག་དེ་ཡིན་དུས་སྒང་ལ་སློབ་གྲྭའི་དབུ་ལ་བཞུགས་མཁན་གྱི་སློབ་སྤྱི་རྣམ་པ་ཚོ་དང་། དེ་ནང་བཞིན་གྱི་ག་རེ་ཟེར་དགོས་རེད། སྒྲིག་འཛུགས་འགོ་པ་ཚང་མས་ཀྱི་ཐུགས་སྣང་བཞེས་དགོས་གལ་ཆེན་པོ་རེད་ཤག་ཐུགས་སྣང་གནང་དགོས་དེ་ཧ་ལས་པའི་གལ་ཆེན་པོ་རེད་ཤག་ང་ཚོས་བཀའ་འདྲི་ཞུ་བའི་སྐབས་ལ་དེ་འདྲའི་དཀའ་ངལ་རྩ་བ་ཉིད་ནས་མེད་ཟེར་ནས་དེ་འདྲས་གསུང་གི་འདུག་ཡིན་ན་ཡང་སློབ་གྲྭ་དེ་ཚོ་ནང་ལ་དཀའ་ངལ་ཡོད་པ་ང་ཚོ་ཤེས་ཀྱི་ཡོད། གཅིག་བྱས་ན་ཚུར་ལན་གནང་མཁན་གྱིས་མ་མཁྱེན་པ་ཡིན་སྲིད་ཀྱི་རེད། ཡང་དབུ་ལ་བཞུགས་ཡོད་ཙང་གཤམ་གྱི་གནས་ཚུལ་དེ་མ་མཁྱེན་པ་ཡིན་སྲིད་ཀྱི་རེད། གཅིག་བྱས་ན་ནི་ཤེས་བཞིན་དུ་ཡོད་ཟེར་ལབ་ཡས་ཀྱི་གདེང་སྤོབས་ཡོད་ཀྱི་མ་རེད། གང་ལྟར། གལ་སྲིད་མ་མཁྱེན་པ་ཡིན་ན། ང་ཚོའི་གཏམ་དཔེ་ནང་ལ་ཡོད་པ་ནང་བཞིན་མགོ་རུལ་བ་རྣ་བས་མ་ཚོར་ཟེར་ནང་བཞིན་ཆགས་འགྲོ་ཡས་ཀྱི་ཉེན་ཁ་འདུག་གལ་སྲིད་མཁྱེན་གྱི་ཡོད་བཞིན་དུ་གལ་སྲིད་མེད་གསུང་བ་ཡིན་ན་དེ་དྲང་པོ་མ་རེད། གང་ལྟར་སློབ་གྲྭ་ཁག་ལ་སློབ་ཕྲུག་གི་སྒྲིག་ལམ་དང་དེ་ཚོ་ཚང་མ་ཡག་པོ་ཅིག་ཡོང་བ་ཡིན་ན་སློབ་གྲྭ་འཛིན་སྐྱོང་དེ་ཚགས་ཚུད་པོ་ཅིག་ཡོང་གི་རེད། དེ་འདྲས་མ་ཡོང་བ་དེ་སློབ་གྲྭའི་གི་འཛིན་སྐྱོང་ཚགས་ཚུད་པོ་མེད་པ་དང་འཐུས་ཤོར་འགྲོ་གི་ཡོད་པའི་རྣམ་པ་སྟོན་གྱི་ཡོད་རེད། སམ་བྷོ་ཊ་བོད་སློབ་ཚོགས་པ་ཙམ་མ་ཡིན་པའི་སློབ་གྲྭའི་སྡེ་ཁག་གཞན་པ་ནང་ལ་དཀའ་ངལ་བྱུང་ཡོད་རེད། དཀའ་ངལ་ཆེན་པོ་དེ་འདྲ་བྱུང་ཡོད་རེད། དཀའ་ངལ་ཆེན་པོ་བྱུང་ཡོད་པའི་སྐབས་ལ་ང་ཚོས་ཁོ་རང་ཚོ་ལ་ག་ཞིག་ཁྱེད་རང་ཚོ་སྦས་གསང་བྱས་ནས་མ་གནང་རོགས་བྱེད། ཁ་ཐུག་ཁ་ཐུག་བྱས་ནས་གནད་དོན་དེ་ཐག་གཅོད་རོགས་བྱེད། ལྷག་པར་དུ་དཀའ་ངལ་ཆེན་པོ་དེ་འདྲ་བྱུང་བའི་སྐབས་ལ་སློབ་གྲྭའི་སྡེ་ཁག་གཞན་པ་དང་ཤེས་རིག་ལས་ཁུངས་ལ་ཡང་མཉམ་སྤྱོད་གནང་རོགས་བྱེད། གནས་ཚུལ་དེ་ཚོ། གནས་ཚུལ་མཉམ་སྤྱོད་གནང་བ་ཡིན་ན་ང་ཚོས་ཤེས་ཀྱི་རེད། ང་ཚོས་ཤེས་པ་ཡིན་ན་སློབ་གྲྭའི་གི་འབྲེལ་ཡོད་དེ་ཚོ་ལ་ང་ཚོ་ཞུ་ཆོག་རེད། གང་ལྟར་འཛིན་སྐྱོང་ཚགས་ཚུད་པོ་བྱས་པ་དེ་སློབ་གྲྭའི་ལས་ཁུངས་དང་སློབ་ཁྲིད་ཚགས་ཚུད་པོ་ཙམ་མ་ཡིན་པའི་གི་སློབ་གྲྭའི་གི་ཕྲུ་གུའི་གི་ཀུན་སྤྱོད་དང་སྒྲིག་ལམ་དེ་ཚོ་ཚགས་ཚུད་པོ་དང་དེ་འདྲ་གནང་དགོས་གལ་ཆེན་པོ་རེད་ཤག་བར་ལམ་ཚོགས་འདུ་ཁག་ལ་ང་ཚོས་ཟབ་སྦྱོང་ནང་ལ་མཉམ་ཞུགས་གནང་མཁན་གྱི་མཚན་ཐོ་གནང་རོགས་བྱེད་ཞུས་པའི་སྐབས་དང་། ཚོགས་ཆེན་ལ་ཡིན་པ་ཡིན་ན་རེད། འགན་འཛིན་ཚོགས་འདུ་ཡིན་པ་ཡིན་ན་རེད། སློབ་གྲྭ་ཁག་ནས་དགེ་རྒན་བཏང་ཡས་དེ་ཚོ་ལ་སྐུ་ངལ་ཡོད་པ་དེ་འདྲ་གསུང་གི་འདུག་དངོས་གནས་བྱས་པ་ཡིན་ན་དེ་འདྲའི་ཚོགས་འདུ་ཁག་ལ་སློབ་སྤྱི་དང་དགེ་ཆེ་གིས་མ་གསུངས་ཚར་ན་ཕེབས་རྐྱང་བྱེད་དགོས་རེད་མ་གཏོགས། ང་དཀའ་ངལ་འདུག་ང་བུ་ཕྲུག་ལ་དཀའ་ངལ་ཡོད། ང་ནང་མི་དཀའ་ངལ་ཡོད། ཕྱིན་དེ་འདྲ་གསུངས་ན་འགྲིག་གི་ཡོད་མ་རེད། དེ་ངེས་པར་དུ་གལ་ཆེ་དོན་ཆེ་བརྩི་དགོས་རེད་མ་གཏོགས་པས། དེ་ཚོ་ལ་དཀའ་ངལ་འདུག་ཟེར་ནས་གལ་སྲིད་ན་སྒང་ལ་བཞུགས་མཁན་གྱི་ཐག་གཅོད་ཀྱི་གདེང་སྤོབས་མེད་པ་ནུས་པ་མེད་པ། དེ་འདྲ་གནང་གི་བསྡད་པ་ཡིན་ན་དགེ་རྒན་ག་འདྲས་སྐྱོང་གི་ཡིན་པས། སྒང་ལ་བསྡད་མཁན་དེ་ཐག་གཅོད་མཁན་རེད་མར་གསུང་དགོས་རེད། གལ་སྲིད་འགྲིག་གི་མེད་པ་ཡིན་ན་ཁོ་རང་ལ་ག་རེ་སྒྲིག་གཞི་གི་ལམ་ནས་ག་རེ་གནང་དགོས་གནང་དགོས་རེད་མ་གཏོགས། དེ་འདྲའི་ང་ཚོ་གལ་སྲིད་གནང་གི་བསྡད་པ་ཡིན་ན་མ་འོངས་པ་སློབ་གྲྭ་འདི་ཚོ་འཛིན་སྐྱོང་གནང་ཐུབ་ཡས་ཁག་པོ་རེད་ལ། སོ་སོའི་མར་གསུང་དགོས་འདི་གི་ལ་ནུས་པ་མེད་པ་ཅིག་དང་སོ་སོའི་མར་གསུང་དགོས་འདི་ལ་ཆ་འཇོག་གནང་གི་མ་རེད། ཡར་ཞུས་པ་ཡིན། དེ་འདྲས་ཅིག་གསུང་གི་འདུག་བརྩི་འཇོག་བྱེད་དགོས་གལ་ཡོད་མ་རེད། སྙན་ཤོག་གཅིག་ནས་གསན་སྙན་ཤོག་གཞན་པ་དེ་ནས་བློས་བཏང་རྐྱང་ཆགས་ཡས་ཀྱི་ཉེན་ཁ་ཡོད་རེད། སྒང་ལ་བསྡད་མཁན་དེ་ནན་པོ་བྱེད་དགོས་ཡས་དེ་ཧ་ལས་པའི་གི་གལ་ཆེན་པོ་རེད། ཡིན་ན་ཡང་སྒང་ལ་བསྡད་མཁན་དེ་ཐག་གཅོད་བྱེད་པའི་སྐབས་ལ་ཐག་གཅོད་ཉེ་རིང་མེད་པ་བྱས་ནས། ཚང་མ་ལ་སྙོམས་པོ་ཅིག་དང་སྒྲིག་གཞི་ལ་གཞི་བཞག་ནས་གནང་དགོས་ཡས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འཛིན་སྐྱོང་ཚགས་ཚུད་པོ་བྱས་ལ་ཆ་རྐྱེན་གལ་ཆེ་ཤོས་གཅིག་རང་ཁ་རང་གསོ་དགོས་ཡས་དེ་ཧ་ལས་པའི་གི་གལ་ཆེན་པོ་རེད། ང་ཚོའི་སྒྲིག་འཛུགས་ཡིན་ན་རེད། དེ་ག་ནང་བཞིན་གྱི་གཞུང་ཅིག་ཡིན་ན་རེད། ཚོགས་པ་ཅིག་ཡིན་ན་རེད། ཁྱིམ་ཚང་སྒེར་པ་ཅིག་ཡིན་ན་རེད། རང་ཁ་རང་གསོ་ self reliant དགོས་ཡས་དེ་ཧ་ལས་པའི་གལ་ཆེན་པོ་རེད། ང་ཚོ་བཙན་བྱོལ་ལ་ཡོད་རེད། ཏན་ཏན་གཞན་ལ་བརྟེན་དགོས་རེད། གཞན་ལ་མ་བརྟེན་པ་ཡིན་ན་ཁག་པོ་རེད། ཡིན་ན་ཡང་གཞན་ལ་བརྟེན་པ་ཡིན་ན་ཡང་བརྒྱ་ཆ་དང་མ་སོང་100%ཆ་ཚང་གཞན་ལ་བརྟེན་པ་ཡིན་ན་ང་ཚོ་ཁུངས་འཁྱོལ་གི་མ་རེད། ངས་གོང་དུ་ཞུས་པ་ནང་བཞིན་གྱི་བར་ལམ་གཅིག་ནས་བོད་མིའི་སྒྲིག་འཛུགས་དང་བོད་མི་སྐྱབས་བཅོལ་བ་ལ་རོགས་པ་གནང་མཁན་དེ་ཉུང་དུ་ཉུང་དུ་འགྲོ་གི་འདུག་ང་ཚོའི་བར་ལམ་རོགས་ཚོགས་གཅིག་གཉིས་ཞུ་བའི་སྐབས་ལ་བོད་པ་དེ་ཚོ་ལ་ད་དཀའ་ངལ་ཨ་ཡོད་འགྲོ། ཡུཀ་རེན་ དམག་རྒྱག་གི་ཡོད་རེད། སྐྱབས་བཅོལ་བ་མང་པོ་ཞེ་པོ་ཞིག་འདུག་ཨ་ཧྥི་རི་ཀ་དང་སུ་ཌན་དེ་ཚོ་ནང་ལ་ནང་འཁྲུག་རྒྱག་གི་ཡོད་རེད། དེ་ཚོ་ལ་དཀའ་ངལ་ཞེ་པོ་ཞིག་འདུག་དེ་ག་ནང་བཞིན་གྱི་སི་རི་ཡ་ལ་དཀའ་ངལ་འདུག་ཁོ་ཚོ་ལ་རོགས་པ་བྱེད་དགོས་ང་ཚོ་གསུང་གི་འདུག་དེ་འདྲས་གསུང་དུས་ག་ལ་ང་ཚོའི་གཞན་གྱི་ཕྱི་ནས་དངུལ་ལེན་དེ་ག་ཚོད་བར་དུ་ལེན་གྱི་རེད། བྱས་ཙང་རང་ཁ་རང་གསོ་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། སམ་བྷོ་ཊ་དབུས་བོད་སློབ་འཛིན་ཚོགས་ཀྱི་སྒྲིག་འཛུགས་དེ་རང་དབང་ཅན་གྱི་སྡེ་ཚན་ལ་འགྱུར་ཡས་དང་རང་དབང་ཅན་གྱི་སྡེ་ཚན་ཆགས་ཐུབ་ན་ང་ཚོ་གལ་ཆེན་པོ་བརྩི་གི་ཡོད། ཧ་ལས་པའི་གལ་ཆེན་པོ་རེད་དེ། མ་འོངས་པ་དེ་འདྲའི་གནང་ཡས་ཀྱི་དགོངས་པ་བཞེས་དགོས་རེད། རྒྱལ་ཁབ་མང་པོ་ཅིག་ལ་རྒྱལ་ཁབ་འདི་རྩ་མེད་བཟོ་དགོས་ཡོད་ན། དེང་སང་གོ་ལག་ཆ་འཁྱེར་བྱས་དམག་རྒྱག་མ་དགོས་པའི་ཐོག་ནས་དཔལ་འབྱོར་གྱི་ཐོག་ནས་རྩ་མེད་བཟོ་ཡ་དེ་འདྲ་མང་པོ་ཡོད་རེད། མཐུན་རྐྱེན་ཧ་ལས་པའི་སྦྱར། དཔལ་འབྱོར་གྱི་རོགས་སྐྱོར་ཧ་ལས་པའི་གནང་། དེ་ནས་ལོ་10་20་རྗེས་ལ་སྲིད་ཇུས་འགྱུར་བ་ཕྱིན་ས་ནས་མར་ཕྱིར་འཐེན་བྱེད་དུས་ག་ལ་རྒྱལ་ཁབ་འདི་སྦོ་ལུག་པ་དེ་འདྲ་ཆགས་ཀྱི་ཡོད་རེད། ང་རང་ཚོ་ལ་བྱུང་རེད་བ། 1970་དོན་གྲངས་དེ་བ་ལ་རྒྱ་ནག་དང་ཨ་རི་གཉིས་འབྲེལ་བ་བྱུང་བྱས་ནིག་སན་རྒྱ་ནག་ལ་ཕེབས། ཀི་སིན་ཇར་སྔོན་ལ་ཕྱིན། དེ་རྗེས་ལ་བདུན་ཕྲག་གཅིག་ནང་ལ་ག་རེ་བྱུང་རེད། སྲིད་ཇུས་འགྱུར་བ་ཕྱིན་ནས་ང་ཚོ་ཚང་མ་སྒྲིག་འཛུགས་ཅིག་དང་དཀའ་ངལ་ཆགས་རེད་བ། མ་འོངས་པ་དེ་འདྲ་ཡོང་སྲིད་ཀྱི་རེད་སྲིད་ཀྱི་མ་རེད། ཞུ་ཐུབ་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་ང་ཚོའི་ངོས་ནས་སྒྲིག་འཛུགས་སློབ་གྲྭ་སློབ་གྲྭ་ཅིག་ཡིན་ན་ཡང་རང་ཁ་རང་གསོ་དགོས་ཡ། སློབ་གྲྭའི་ནང་ནས་སློབ་ཕྲུག་རྩ་ནས་སྡུག་ཅག་བརྒྱབ་ཡོད་པ་དེ་དང་དེ་ག་ནང་བཞིན་གྱི་དེ་མ་ཡིན་པའི་དངུལ་ཡོད་དེ་གང་ཐུབ་ཐུབ་ཀྱིས་གསོག་འཇོག་བྱས་ནས། ངས་ནམ་རྒྱུན་ང་རང་ཚོའི་སྒྲིག་འཛུགས་ལ་ངས་ཞུ་གི་ཡོད། བཀའ་མོལ་དེ་ཞུ་བའི་སྐབས་ལ་ང་ཚོའི་སྒྲིག་འཛུགས་ངོས་ནས་ཡང་གང་ཐུབ་ཐུབ་ཀྱིས་རང་ཁ་རང་གསོ་བཟོ་ཡས་ལ་འབད་བརྩོན་གནང་དགོས་འདུག་བཀའ་ཤག་རབ་དང་རིམ་པ་གི་ཚང་མ་གིས་འབད་བརྩོན་གནང་གི་འདུག་ཡིན་ན་ཡང་ཤུགས་ཆེ་གནང་དགོས་འདུག་ད་ལྟའི་ཆ་ལ་ང་ཚོ་སྒྲིག་འཛུགས་ཀྱི་ཡོང་སྒོ་ནང་ནས་10%་ལྷག་ཅིག་མ་གཏོགས་ཡོང་གི་ཡོད་མ་རེད། ང་རང་ཚོ་ནང་ཁུལ་ནས་90%་ལྷག་ཅིག་ཕྱི་དངུལ་རེད། བྱས་ཙང་དེ་ང་ཚོ་རང་ཁ་རང་གསོ་དགོས་འདུག་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་Foreign Reserve རྒྱ་གར་དང་འཛམ་བུ་གླིང་རྒྱལ་ཁབ་མང་པོ་ལ་Foreign Reserve དེ་ཚོ་ཡར་སྤར་དགོས་རེད་ཟེར། ང་རང་ཚོ་གི་Foreign Reserve དེ་ཡག་པོ་བཟོ་དགོས་འདུག་ཕྱི་དངུལ་དེ། དེ་ནང་བཞིན་སློབ་གྲྭ་སོ་སོའི་གི་མང་ཉུང་ལ་མ་ལྟོས་པའི་འབུམ་གསུམ་བཞི་ལྔ་ག་འདྲས་ཡོད་ན་ཡང་གང་ཐུབ་ཐུབ་ཀྱིས་དེ་ཅིག་གསོག་འཇོག་བྱས་ནས་ད་འགྲོ་སོང་བཏང་དགོས་ས་ལ་བཏང་དགོས་རེད། བཏང་མ་དགོས་ས་ལ་བཏང་མ་དགོས་པ་བྱས་ནས་གང་ལྟར་རང་ཁ་རང་གསོ་འགྲོ་ཡས་ཀྱི་ཆེད་དུ་ང་ཚོས་འབད་བརྩོན་ཞུ་དགོས་ཡས་དེ་གལ་ཆེན་པོ་འདྲ་བོ་ཅིག་ཆགས་ཀྱི་འདུག་ཡིན་ན་ཡང་ད་སམ་བྷོ་ཊ་བར་ལམ་བོད་སློབ་ཚོགས་པ་དེ་ཤེས་རིག་ལས་ཁུངས་དང་ཕ་བུ་གི་འབྲེལ་བ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཤེས་རིག་ལས་ཁུངས་ངོས་ནས་སམ་བྷོ་ཊ་བོད་སློབ་ཚོགས་པ་ལ་སློབ་གྲྭའི་སྡེ་ཁག་གཞན་དང་མ་འདྲ་བའི་གི་མཐུན་འགྱུར་དང་རོགས་པ་ཞུ་གི་ཡོད་རེད། ཡིན་ནའི་ཉིན་རེ་ཉིན་རེ་གི་འཛིན་སྐྱོང་དང་དེ་ཆ་ཚང་ཅིག་སམ་བྷོ་ཊ་བོད་སློབ་ཚོགས་པ་གནང་གི་ཡོད་རེད། ཡིན་ན་ཡང་དེ་ནང་ལ་སྲིད་བྱུས་དང་འབྲེལ་བ་ཡོད་པ། ལྷག་པར་དུ་རྒྱ་གར་གཞུང་མཉམ་དུ་འབྲེལ་བ་ཞུ་དགོས་འདུག་ག་ལ། རྒྱ་གར་གཞུང་གི་ཤེས་རིག་ལས་ཁུངས་བརྒྱུད་ནས་འབྲེལ་བ་གནང་གི་འདུག་ཁོ་རང་ཚོ་གི་STSS/DOE ཟེར་ནས་བཀོད་ཀྱི་རེད། བྱས་ཙང་ཤེས་རིག་ལས་ཁུངས་འབྲེལ་བ་ཞུ་དགོས་ཡོད་འདུག་ག་ལ། ཤེས་རིག་ལས་ཁུངས་ཀྱི་ལམ་སྟོན་ཞུ་ཡས་དེ་ག་ནང་བཞིན་གྱི་རྒྱ་གར་དབུས་གཞུང་ལ་ཞུ་ཡས་ཆ་ཚང་འདྲ་བོ་ཅིག་ཤེས་རིག་ལས་ཁུངས་ཀྱིས་ཞུ་གི་ཡོད་རེད། གནད་དོན་གལ་ཆེ་བ་ནང་ལ་སློབ་གྲྭའི་ཁག་གི་འཛིན་སྐྱོང་དང་དགེ་རྒན་དཀའ་ངལ་མ་འཕྲད་ཆེད་དུ་གཅིག་བྱས་ན་སྤྱི་ཁྱབ་འགན་འཛིན་གྱིས་གསུངས་ཚར་ཡོད་རེད། ད་ད་ལོ་ནས་སློབ་གྲྭ་ཁག་གི་རྒན་ལགས་རྣམ་པ་ཚོ་གིས་གནས་སྤོས་གནང་ཡ་དེ་ལོ་གི་ལོ་འགོ་ལ་གནང་ན་ཡག་པོ་ཡོད་རེད། ལོ་གི་ལོ་འགོ་ལ་གནང་བ་ཡིན་ན་སློབ་གྲྭ་ནང་ལ་དགེ་རྒན་གྱིས་སློབ་ཁྲིད་བྱེད་བསྡད་པའི་སྐབས་ལ་སློབ་ཕྲུག་ཚོ་ལ་དཀའ་ངལ་མེད་པ། སྐབས་རེ་ལོ་དཀྱིལ་ལ་གལ་སྲིད་དགེ་རྒན་གནས་སྤོས་བཏང་བ་ཡིན་ན་དགེ་རྒན་སློབ་ཕྲུག་གཅིག་ལ་དགེ་རྒན་གཉིས་གསུམ་ཕྱིན་ནས་དཀའ་ངལ་འཕྲད་པའི་ཡོང་གི་ཡོད་རེད། སློབ་གྲྭའི་འཛིན་སྐྱོང་ལ་དཀའ་ངལ་ཡོང་གི་ཡོད་རེད། ཕ་མ་ལ་ཐུགས་ཁྲལ་ཡོང་གི་ཡོད་རེད། བྱས་ཙང་དེ་འདྲས་གནང་མ་དགོས་ན་ཡག་པོ་འདུག་ཟེར་ནས་ང་རང་ཚོ་གོ་བསྡུར་བྱུང་རྗེས་དེ་འདྲའི་ལམ་སྟོན་ཕུལ་ཡས། དེ་ནང་བཞིན་གྱི་སློབ་གྲྭ་ཁག་གི་འཛུགས་སྐྲུན་དང་འབྲེལ་བ་ཡོད་པའི་གི་དེ་ལ་རོགས་སྐྱོར་ཕུལ་ཡས། གང་ལྟར་ང་ཚོའི་ངོས་ནས་ཅིག་གང་ཐུབ་ཐུབ་ཀྱི་རོགས་སྐུལ་ཞུ་གི་ཡོད་རེད་དེ། ཡིན་ནའི་སམ་བྷོ་ཊ་སྤྱི་ཁྱབ་ཡིག་ཚང་རེད། སམ་བྷོ་ཊ་དབུས་ཡིག་ཚང་ནས་ངེས་པར་དུ་མ་འོངས་པ་དམིགས་ཚད་ཅིག་ཟིན་བྱས་རང་ཁ་རང་གསོ་ཐུབ་དགོས་ཡས་དེ་ཧ་ལས་པའི་གི་གལ་ཆེན་པོ་རེད། གལ་སྲིད་དཔལ་འབྱོར་ཡིན་ན་རེད། དེ་མ་ཡིན་པའི་གི་ཆེད་དུ་ཚོགས་པ་གཞན་པ་སྒྲིག་འཛུགས་གཞན་པ་མི་གཞན་པ་རྒྱལ་ཁབ་གཞན་པ་ཅིག་ལ་བརྟེན་བསྡད་པ་ཡིན་ན། ག་འདྲས་ཅིག་བྱས་པ་ཡིན་ན་ཡང་རོགས་སྐྱོར་གནང་མཁན་འདི་གི་ཐེ་ཇུས་ག་འདྲས་ཅིག་ན་ཡོང་གི་རེད། མང་ཉུང་ལ་མ་ལྟོས་པའི་ང་རང་ཚོ་སྒེར་གྱི་མི་ཚེ་ནང་གཟིགས་དང་། གལ་སྲིད་མི་སྒེར་པ་གཅིག་ལ་ཕྱི་ལོགས་ནས་དངུལ་རོགས་པ་ཞིག་གནང་གི་ཡོད་ན། མི་རོགས་པ་གནང་མཁན་འདི་གིས་ཏན་ཏན་ཁོ་ལ་ཅིག་གསུངས་པ་ཡིན་ན་ཁོ་རང་བཞིན་བྱེད་མ་བྱེད་རང་བྱེད་ཐུབ་རེད་བ། ཁ་ཡིན་ཚེ་རོགས་པ་དེ་ལ་བརྟེན་བསྡད་རེད་བ། ང་རང་ཚོ་གི་དངུལ་དེ་རྒྱལ་ཁབ་གཞན་པ་རྒྱལ་ཁབ་གཞན་པ་གི་སྲིད་ཇུས་དང་གཞི་བཟུང་ང་ཚོ་མ་འགྲོ་རང་འགྲོ་འཁེལ་གྱི་རེད་བ། བྱས་ཙང་དེ་ཡིན་དུས་ག་ལ་སོ་སོའི་རྐང་པ་ག་ལ་སོ་སོ་ལངས་ཐུབ་ཡས་གལ་ཆེན་པོ་དང་། སྤྱི་ཁྱབ་འགན་འཛིན་ངོས་ནས་ཡང་སློབ་གྲྭ་ཁག་ལ་དུས་ནས་དུས་སུ་རྟོག་ཞིབ་དང་འཚམས་འདྲི་གཟིགས་སྐོར་ཕེབས་ཏེ་ཧ་ལས་པའི་གལ་ཆེན་པོ་རེད། སློབ་གྲྭ་ཁག་ལ་རྟོག་ཞིབ་ཕེབས་པ་ཡིན་ན། མཐོང་བ་100་ལས་ཐོས་པ་100་ལས་མཐོང་བ་གཅིག་ཟེར་ནས། ང་ཚོས་གནས་ཚུལ་སྟོང་ཕྲག་མང་པོ་གོ་བ་ལས་གནས་ཚུལ་གཅིག་མཐོང་བ་ཡིན་ན་དེ་གི་ནུས་པ་ཆེ་རེད། Visual power དེ་ཞེ་དྲག་གལ་ཆེན་པོ་ཡོད། གནད་འགག་ཆེན་པོ་ཡོད་རེད། ནུས་པ་ཆེན་པོ་ཡོད་རེད། བྱས་ཙང་སློབ་གྲྭ་ཁག་ལ་རྟོག་ཞིབ་ཕེབས་བྱས་སློབ་གྲྭ་ཁག་ལ་གནས་སྟངས་ག་རེ་རེད་ཤག་སློབ་གྲྭའི་གི་སློབ་ཁྲིད་ག་འདྲས་བྱེད་ཀྱི་འདུག་འཛིན་སྐྱོང་ག་འདྲས་གནང་གི་འདུག་ཕ་མའི་དཀའ་ངལ་ག་འདྲས་རེད་ཤག་ཕྱིའི་འཛུགས་སྐྲུན་ག་འདྲས་འདུག་དེ་ཆ་ཚང་ཅིག་རྟོག་ཞིབ་གནང་ཕྱིར་ས་གནས་ལ་ཕེབས་པ་ཡིན་ན་གནས་ཚུལ་མང་པོ་ཞེ་པོ་ཅིག་མཁྱེན་གྱི་རེད། ཆབ་སྲིད་ཀྱི་དབུ་ཁྲིད་ཡིན་ན་མི་མང་དང་ཐག་ཉེ་པོ་དགོས་རེད་ཟེར་གྱི་ཡོད་རེད་བ། དེ་ནང་བཞིན་གྱི་ཤེས་ཡོན་སྡེ་ཁག་གི་འགོ་ཁྲིད་ཡིན་ན་སློབ་གྲྭ་དང་ཐག་ཉེ་པོ། སློབ་གྲྭ་ནང་གི་གནས་ཚུལ་ག་རེ་འདུག་དེ་ཚང་མ་ཟེར། དེ་ཙམ་མ་ཟད་པའི་དགེ་རྒན་སྒེར་གྱི་བདེ་སྡུག་དེ་འདྲས་ཡོད་རེད། བདེ་བ་སྡུག་བསྔལ་དེ་འདྲས་གསན། གང་ལྟར་དེ་འདྲས་གནང་བ་ཡིན་ན་དབུས་ས་གཉིས་ཀྱི་འབྲེལ་བ་དེ་ཡག་པོ་ཡོང་གི་རེད། ཚགས་ཚུད་པོ་ཡོང་གི་རེད། སློབ་གྲྭ་ཁག་ནང་ལ་དགེ་རྒན་ཡིན་ན་རེད། སློབ་སྤྱི་ཡིན་ན་རེད། དགེ་ཆེ་ཡིན་ན་དཀའ་ངལ་ག་རེ་ཡོད་པ་ཡིན་ན་ཡང་ཁོ་འགྲོ་སྟངས་འགྲོ་ལུགས་ཅིག་ཡོད་དུས་ག་ལ། ཁོ་སློབ་གྲྭའི་གི་རྒན་ལགས་རྣམ་པ་ཚོ་ཡིན་ན་སློབ་སྤྱི་ཞུ་དགོས་རེད། དེ་ནས་སློབ་སྤྱི་ཡིན་ན་སྤྱི་ཁྱབ་ཡིག་ཚང་ཡིན། དེ་ནས་གཞན་རིམ་པས་བྱས་ནས་བརྒྱུད་ནས་ཞུ་ཐུབ་པ་ཡིན་ན་ཁོ་འགྲོ་སྟངས་འགྲོ་ལུགས་ཏག་ཏག་བསྡད་དགོས་རེད། དེ་མ་གཏོགས་སློབ་གྲྭ་ཁག་ལ་མཛད་གཙོ་རྣམ་པ་དང་དེ་མ་ཡིན་པའི་གི་ཕེབས་མཁན་སྣ་ཚོགས་ཅིག་ཡོད་རེད། དེ་ཚོ་ཚང་མ་ལ་ཞུ་གི་བསྡད་པ་ཡིན་ན་སྐབས་རེ་དབུས་ནས་ཅིག་བྱེད་དགོས་བསམ་བསམ་ཡིན་ན་ཡང་དེ་འདྲའི་གི་དབང་གིས་གནས་ཚུལ་མང་པོ་ཞིག་ལྷག་ཅིག་བྱེད་མ་ཐུབ་པ་ཡིན་ན་བྱེད་མ་ཐུབ་པའི་གནས་སྟངས་དེ་འདྲ་ཡོང་གི་འདུག་བྱས་ཙང་དེ་ཚོ་ཚང་མ་བརྒྱུད་ནས་གལ་སྲིད་མ་འགྲུབ་པ་ཡིན་ན་ཏན་ཏན་ད་ཁོ་ག་པར་ཞུ་དགོས་ཡིན་ན་ཞུ་ས་འདྲ་ཞིག་ཡོད་རེད། དེ་མ་གཏོགས་ཕེ་རེ་ཕ་གིན་ལ་ས་གནས་ལ་ཕེབས་མཁན་ཆ་ཚང་ལ་དེ་འདྲ་ཞུ་གི་བསྡད་པ་ཡིན་ན་དེ་འདྲའི་ང་ཚོ་དཀའ་ངལ་དེ་འདྲའི་ཡོང་ངེས་བཟོ་འདྲ་ཞིག་ཡོང་གི་འདུག་སམ་བྷོ་ཊ་བོད་སློབ་ཚོགས་པ་འདྲ་བོ་ཆ་བཞག་པ་ཡིན་ན། སློབ་གྲྭའི་སྡེ་ཁག་གཞན་པ་དང་མ་འདྲ་བ་ད་ད་ལྟའི་གནས་སྟངས་ལ་གཟིགས་པ་ཡིན་ན། ཚོགས་པ་གསར་ཤོས་རེད། ཡིན་ན་ཡང་ད་ལྟའི་ཆ་ལ་སྒྲིག་འཛུགས་འདི་རྒྱ་ཆེ་ཤོས་ཆགས་བསྡད་ཡོད་རེད། རྡ་སྟེང་བོད་ཁྱིམ་འདྲ་བོ་ཆ་བཞག་ན་60་ནང་ལ་བཙུགས་པ་རེད། དེ་ག་ནང་བཞིན་གྱི་མ་སུ་རི་བོད་ཕྲུག་ཁྱིམ་སྡེ་60་ནང་ལ་བཙུགས་པ་རེད། གངས་ཅན་བདེ་རྩ་རེད། དེ་ནང་བཞིན་དབུས་བོད་སློབ་ད་ལྟའི་ཆ་ལ་མེད་རེད། སམ་བྷོ་ཊ་བོད་སློབ་ཚོགས་1999་ལ་བཙུགས་པ་རེད། ལོ་ཆ་ནས་ལོ་25་ཙམ་ཞིག་འཁོར་གྱི་ཡོད་མ་རེད། གསར་པ་རེད་ཚོགས་པ། ཡིན་ན་ཡང་ད་ལྟའི་ཆ་ལ་ཚོགས་པ་རྙིང་ཤོས་ཆགས་ཀྱི་ཡོད་རེད། ག་གོང་དུ་ཚོགས་པ་རྒྱ་ཆེ་ཤོས་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་སློབ་གྲྭའི་སྡེ་ཁག་གཞན་དང་མ་འདྲ་བའི་སམ་བྷོ་ཊ་བོད་སློབ་ཚོགས་པ་འཛིན་སྐྱོང་གཅིག་ལ་གནས་བབ་མ་འདྲ་བ་དྲུག་བདུན་ཙམ་ཞིག་ཡོད་རེད་ད། སམ་བྷོ་ཊའི་ཐེན་ཛིན་སློབ་གྲྭའི་འོག་ལ་ཡོད་པ་ཡིན་ན་ཡང་སམ་བྷོ་ཊའི་གཏན་འཇགས་དགེ་རྒན་ཡོད་རེད། ཆོས་རྒན་ཡོད་རེད། དེ་ག་ནང་བཞིན་གྱི་ཉིན་གླ་ཡོད་རེད། ད་དབུས་བོད་སློབ་འཛིན་ཚོགས་ནས་སླེབས་བཞག་པའི་སྡེ་ཚན་འདི་ནང་ལ་དབུས་བོད་སློབ་འཛིན་ཚོགས་ཀྱི་གཏན་འཇགས་དགེ་རྒན་ཡོད་རེད། དེ་ག་ནང་བཞིན་གྱི་ཞབས་གཡར་བཏང་བཞག་གི་ཡོད་རེད། དེ་ག་ནང་བཞིན་གྱི་ཆོས་རྒན་ཡོད་རེད། དེ་ག་ནང་བཞིན་གྱི་ཉིན་གླ་ཡོད་རེད། ད་དྲུག་བདུན་ཅིག་ཡོད་རེད། ད་དེ་འདྲའི་དྲུག་བདུན་སྒྲིག་འཛུགས་གཅིག་ལ་སྡེ་ཚན་མ་ཚང་བ་དྲུག་བདུན་ཅིག་ཡོད་པ་ཡིན་ན། དགེ་རྒན་ཚང་མས་ཕྱག་ལས་གཅིག་པ་གནང་གི་ཡོད་རེད། ཡིན་ན་ཡང་སྐབས་རེ་སྐབས་རེ་དགེ་རྒན་དེ་ཚོ་ང་ཚོ་ཚང་མ་ལས་ཀ་གཅིག་པ་བྱེད་ཀྱི་ཡོད། ཡིན་ན་ཡང་མཐུན་རྐྱེན་ལ་ཁྱད་པར་འདུག་ཟེར་ནས་དེ་འདྲའི་གསུང་མཁན་ཡོད་རེད། བྱས་ཙང་དེ་ཚོའི་རིགས་ལ་ཡང་དབུས་ཡིག་ཚང་ནས་ག་འདྲས་གནང་དགོས་འདུག་དགོངས་པ་བཞེས་དགོས་རེད། སྐབས་རེ་ང་རའི་སྒེར་གྱི་བསམ་ཚུལ་ལ། 99་ལོ་ལ་སམ་བྷོ་ཊ་བོད་སློབ་ཚོགས་པ་དེ་ཟུར་དུ་ག་རེ་བྱས་ནས་བཏོན་པ་ཡིན་ན། ཟུར་དུ་ཟེར་ན་ད་གསར་དུ་ག་རེ་བྱས་ནས་བཙུགས་པ་ཡིན་ན། དེ་ཚབ་ལ་སློབ་གྲྭའི་སྡེ་ཁག་གཉིས་མཉམ་དུ་བཀའ་མོལ་གནང་བཞག་ན་མ་འགྲིག་པ་ཨ་ཡོད་འགྲོ། གཅིག་བྱས་ན་དགོངས་པ་བཞེས་ཡོད་ཀྱི་རེད། 1999་ནས་ཕྱི་རྒྱལ་ལ་གཞིས་སྤོས་ཀྱི་ལས་གཞི་འགོ་བཙུགས་ཚར་བ་རེད། བོད་ཕྲུག་མང་པོ་འགྲོ་གི་ཡོད་རེད། ཡིན་ན་ཡང་སྐབས་དེ་དུས་གང་དྲག་ཅི་དྲག་གནང་ཡོད་ཀྱི་རེད། ཡིན་ན་ཡང་། སྐབས་དེ་དུས་གལ་ཏེ་སམ་བྷོ་ཊ་གསར་དུ་བཙུགས་མ་དགོས་པ་བྱས་ནས་སྡེ་ཁག་གཉིས་ལ་བགོས་ཡོད་པ་ཡིན་ན་ད་ལྟའི་ཆ་ལ་ང་ཚོའི་གནས་སྟངས་འདི་མ་འདྲ་བ་ཆགས་བསྡད་ཡོད་རེད། ཡིན་ན་ཡང་། སྐབས་དེ་དུས་ཏན་ཏན་དགོངས་པ་བཞེས་ཡོད་ཀྱི་རེད། དགོངས་པ་མ་བཞེས་པ་ཡིན་གྱི་མ་རེད། གང་ལྟར། སམ་བྷོ་ཊ་གསར་དུ་བཙུགས། དེ་ནས་དབུས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ལེན་ཚར་བའི་རྗེས་ལ་ད་ང་ཚོ་འདི་ན་སྡེ་ཚན་མ་འདྲ་བ་མང་པོ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་འདི་ཚང་མ་གཅིག་མཚུངས་ག་འདྲས་བཟོས་ཀྱི་དབུས་ཡིག་ཚང་ནས་དགོངས་པ་བཞེས་དགོས་རེད། དེ་སྔ། གངས་ཅན་སྐྱིད་གཤོངས་ཀྱི་ལྷན་ཁང་ཁག་ལ་གཞུང་ཞབས་དང་དབུས་རང་ཁོངས་ལས་བྱེད་ཟེར་སྡེ་ཚན་གཉིས་ཡོད་རེད། དབུས་རང་ཁོངས་ལས་བྱེད་དེ་གཞུང་ཞབས་འདེམས་ཁོངས་ལྷན་ཁང་གིས་ཡང་འདེམས་བསྐོ་གནང་མ་དགོས་པ་བྱས་ནས་ལས་ཁུངས་སོ་སོའི་གི་ཐད་ཀར་གདམ་དགོས་རེད། ད་དེ་ཚོ་རིགས་ལ་ སྒྲིག་གཞི་ལོགས་ཀ་ཡོད་རེད། མཐུན་རྐྱེན་ལོགས་ཀ་ཡོད་རེད། ཤེས་རིག་ལས་ཁུངས་ནང་ལ་ལས་བྱེད་དེ་འདྲས་མི་ཉུང་བ་ཞིག་ཡོད་རེད། བདེ་སྲུང་ལ་ཡོད་རེད། ནང་སྲིད་ལ་ཡོད་རེད། ཕྱི་དྲིལ་ལ་ཡོད་རེད། ལྷན་ཁང་ཚང་མ་ལ་ཡོད། འཕྲོད་བསྟེན་ལས་ཁུངས། མཐུན་རྐྱེན་མ་འདྲ་བ་ཡོད་རེད། དབུས་རང་ཁོངས་ལས་བྱེད་དེ་ཚོ་གནས་སྤོས་ཕེབས་དགོས་ཡོད་མ་རེད། ཡིན་ན་ཡང་བཀའ་ཤག་སྐབས་12 13་སྐབས་ལ་སྒྲིག་འཛུགས་གཅིག་རེད། ཕྱག་ལས་ཚང་མ་གཅིག་པ་གནང་གི་ཡོད་རེད། དེ་འདྲའི་སྡེ་ཁག་གཉིས་བཟོས་ནས་དགོས་པ་ག་རེ་འདུག་ཕྱི་ནས་དེ་བསྐོ་བཞག་གནང་ཡས་དེ་མཚམས་བཞག་རེད། མཚམས་བཞག་ཚར་བའི་རྗེས་ལ་སྒྲིག་གཞི་གསར་དུ་གཏན་འབེབས་གནང་བྱས། ད་དབུས་རང་ཁོངས་ལས་བྱེད་དང་གཞུང་ཞབས་དེ་གཉིས་ལ་ཐོབ་ཐང་གཅིག་པ་ཡིན། སྒྲིག་གཞི་ཚང་མ་གཅིག་པ་བཟོས་ཡོད་རེད། དབུས་རང་ཁོངས་ལས་བྱེད་དེ་ད་ལྟའི་ཆ་ལ་གཞུང་ཞབས་ཀྱི་གནས་རིམ་ག་རེ་ཡོད་པ་དེ་གནས་རིམ་དེ་ཕུད། དེ་ལ་དཔག་པའི་ཐོབ་ཐང་གནང་དགོས། ཡིན་ན་ཡང་དབུས་རང་ཁོངས་ཚུར་ཟླ་སྒྲིལ་གནང་བཞག་པ་དེ་ཚོ་ལ་བགྲེས་ཕོགས་དང་བགྲེས་ཤག་གི་མཐུན་རྐྱེན་ཡོད་མ་རེད། བྱས་ཙང་གང་ལྟར་དེ་ཚོ་དཔེ་བླངས་བྱས་མ་འོངས་པ་ང་ཚོ་ག་འདྲས་ཅིག་བཟོ་དགོས་འདུག་དགེ་རྒན་ཚང་མ་འཛིན་གྲྭ་དྲུག་པ་ལ་བསླབ་མཁན། ཐེག་འཛིན་སློབ་གྲྭ་ལ་ཡིན་པ་ཡིན་ན་རེད། ཕར་ཞབས་གཡར་བཏང་བཞག་རྒྱུ་ཡིན་ན་རེད། ཆོས་དགེ་ཡིན་ན་རེད། གང་ཚང་དགེ་རྒན་གྱི་ལས་ཀ་ཕྱག་ལས་གཅིག་པ་གནང་གི་ཡོད་རེད། མཐུན་རྐྱེན་མ་འདྲ་བ་འདྲ་ཡོད་འདུག་ག་ལ། ཏན་ཏན་ད་ལྟའི་ཆ་ལ་གསུང་མཁན་རེ་ཟུང་མ་གཏོགས་མི་འདུག་ཡིན་ནའི་མ་འོངས་པ་དེ་འདྲ་ཡོང་སྲིད་ཀྱི་རེད་བ། ཤུགས་ཆེར་བྱས་ཙང་དེ་ཚོ་ལ་དགོངས་པ་བཞེས་དགོས་ཡས་དེ་གལ་ཆེན་པོ་རེད། ལས་སླ་པོ་རྩ་བ་ཉིད་ནས་མ་རེད་དེ། སྒྲིག་ཆས་མ་འདྲ་བ་དྲུག་བདུན་ཅིག་གཅིག་མཚུངས་བཟོས་ལས་སླ་པོ་རྩ་བ་ཉིད་ནས་མ་རེད། ཡིན་ན་ཡང་ནམ་རྒྱུན་བཤད་སྲོལ་ཅིག་ཡོད་རེད། The last time to invest was 20 years before. The second best time is now. ལབ་ནི་དཔལ་འབྱོར་གྱི་རིག་པ་ནང་ལ་དེ་འདྲའི་མ་རྩ་བླུག་དུས་ག་ལ་དེ་འདྲའི་བཀའ་འདྲི་གནང་མཁན་དེ་འདྲ་ཡོད་རེད། ང་ལོ་མང་པོ་ད་ལྟ་གལ་སྲིད་མ་རྩ་བླུག་པ་ཡིན་ན་ད་ང་ལ་ཁེ་རག་གི་རེད་པས། གྱོང་རག་གི་རེད་པས། ཨིན་སློབ་གསོ་རྒྱག་མཁན་དེ་ཚོ་གི་གོ་སྐབས་ཡག་ཤོས་དེ་ལོ་20་སྔོན་ལ་རེད། ཡིན་ནའི་གོ་སྐབས་ཡག་ཤོས་གཉིས་པ་དེ་ད་ལྟ་རེད། ལབ་ནི་གསུང་གི་ཡོད་རེད། དེ་ནང་བཞིན་གྱི་གོ་སྐབས་ཡག་ཤོས་དེ་ཕྱིན་ཚར་བ་རེད། ད་སྔོན་མ་ང་ཚོ་གལ་སྲིད་བསམ་བློ་ཐོངས་ཡོད་ན། ཡིན་ནའི་ད་གོ་སྐབས་གཉིས་པ་དེ་ད་ལྟ་རེད། ད་ལྟ་མ་ཕྱིན་ད་འདོད་བྱས་པ་ཡིན་ན་ཨིན་དཀའ་ངལ་ཆེ་རུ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 ་འགྲོ་ཡས་ཀྱི་ཉེན་ཁ་ཡོད་རེད། སློབ་གྲྭ་ཁག་ནང་ལ་སློབ་ཕྲུག་གི་གྲངས་འབོར་ཉུང་དུ་ཉུང་དུ་འགྲོ་གི་ཡོད་པ་དེ་ད་ང་ཚོ་ཚང་མས་ཀྱི་ད་ག་ཟེར་དགོས་རེད། མ་ཎི་ནང་བཞིན་འདོན་བསྡད་ཀྱི་ཡོད་རེད། ཚང་མས་མཁྱེན་གྱི་ཡོད་རེད། 2016་ལོ་ལ་བོད་ཕྲུག་13989་འདུག 2021་ལོ་ལ་བོད་ཕྲུག་8118། འདི་སློབ་གྲྭའི་སྡེ་ཁག་གསུམ་རྒྱ་གར་ནང་བརྩིས་ནས། སློབ་ཕྲུག་གི་གྲངས་འབོར་ཞེ་དྲག་ཉུང་ཉུང་རེད། སྔོན་མ་བརྩིས་བཏང་ན། ད་འདི་ཐོག་ལ་ཡང་དབུས་དང་ས་གནས་སུ་རེད། ད་ཁྱབ་ཁོངས་སློབ་གྲྭ་ཁག་གིས་གོ་བསྡུར་གནང་བྱས་ག་འདྲས་བྱས་ན་ཡག་ས་རེད། རྩ་བའི་ཤེས་རིག་ལས་ཁུངས་དང་བོད་མིའི་སྒྲིག་འཛུགས་ཀྱིས་དགོངས་པ་བཞེས་ཀྱི་ཡོད་རེད་དེ། ཡིན་ནའི་ས་གནས་ས་ཐོག་ལ་སློབ་གྲྭ་ཁག་ལ་ཕྱག་ལས་གནང་མཁན་དགེ་རྒན་དེ་ཚོ་རྒྱུས་མངའ་ཆེ་བ་ཡོད་ཙང་ག་འདྲས་བྱས་ན་ཡག་ས་རེད། འདི་ཕན་ཚུན་གོ་བསྡུར་གནང་དགོས་གལ་ཆེན་པོ་རེད། དེ་གི་འགྲོ་གྲོན་ད་ཡིན་ད་ཡིན། སློབ་གྲྭའི་གི་སློབ་སྦྱོང་གི་སྤུས་ཚད་ལ་ཡང་ཁྱད་པར་ཞེ་པོ་ཞིག་འགྲོ་གི་འདུག་འགྲོ་གྲོན་ལ་ཆ་བཞག་པ་ཡིན་ན་དེ་སྔ་སྤོན་ཊ་གཏན་སློབ་འཛིན་གྲྭ་12་བར་དུ་ཡོད་པའི་སྐབས་ལ་ལོ་གཅིག་གི་འགྲོ་གྲོན་དེ་འབུམ་150 60་ཙམ་རེད། དམའ་རིམ་སློབ་གྲྭ་གཅིག་ལ་འགྲོ་གྲོན་བལྟས་པ་ཡིན་ན་འབུམ་40 50་རེད། ལྡབ་གསུམ་གྱི་ཁྱད་པར་འགྲོ་གི་ཡོད་རེད། བྱས་ཙང་ཡར་ཟླ་སྒྲིལ་བཏང་བྱས་སམ་བྷོ་ཊའི་གི་འགྲོ་གྲོན་ལ་ཞེ་དྲག་ཁྱད་པར་འགྲོ་ཡོད་རེད། ད་ཡིན་ནའི་ང་ཚོ་འགྲོ་གྲོན་ཙམ་ལ་བསམ་བློ་མ་བཏང་བ་བྱས་གལ་ཆེ་བ་འདི་ང་ཚོ་ཤེས་ཡོན་གྱི་སྤུས་ཚད་ག་འདྲས་ཡར་རྒྱས་བཏང་དགོས་འདུག་ཤེས་ཡོན་གྱི་སྤུས་ཚད་ཡར་རྒྱས་བཏང་བ་ལ་དབུས་ཡིན་ན་རེད། སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་ཆེ་རྣམ་པ་དང་གོ་བསྡུར་གནང་བ་ཡིན་ན། ད་སློབ་གྲྭ་ཁ་ཤས་ལ་ཕྲུ་གུ་ཉུང་ཉུང་ཞེ་པོ་ཅིག་ཡོད་རེད། ཕྲུ་གུ་70 75་ཟེར་ནས་ཡོད་རེད། ཁ་ཤས་ལ་100་ལྷག་ཙམ་ཡོད་རེད། གང་ལྟར་འདི་ཚོ་ཚང་མ་སློབ་གྲྭའི་གི་སྤུས་ཚད་ཡར་རྒྱས་བཏང་ཡ་ཆེད་དུ་ག་འདྲས་གནང་དགོས་འདུག་འདི་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཤེས་རིག་ལས་ཁུངས་ངོས་ནས་སློབ་གྲྭ་ཁག་གི་དེ་གནས་སྟངས་དེ་གཞིས་ཆགས་ཁག་ལ་ཡིན་པ་ཡིན་ན་རང་སོར་བཞག་ཡ་གི་རང་ང་ཚོས་འདོད་པ་བྱེད་ཀྱི་ཡོད། འཛིན་གྲྭ་ལྔ་པ་བར་དུ། ཡིན་ན་ཡང་བསླབ་གཞིའི་རྩ་འཛིན་འདི་ལ་ང་ཚོ་བསམ་བློ་ཞིག་བཏང་དགོས་འདུག་བར་ལམ་ཚོགས་ཁང་ད་ག་རང་ནང་ལ་རྒྱ་གར་གྱི་ཤེས་ཡོན་པ་མང་པོ་ཞིག་གདན་འདྲེན་ཞུས་བྱས་ང་ཚོའི་གནས་སྟངས་དེ་འདྲ་རེད་ཤག་ད་དེ་འདྲ་ཡིན་དུས་ག་ལ་སློབ་གྲྭ་གཞིས་ཆགས་ཁག་ལ་མ་བཞག་ན་འགྲིག་གི་མི་འདུག་གཞིས་ཆགས་ཀྱི་སྲ་བརྟན་ལ་གནོད་ཀྱི་འདུག་གཞིས་ཆགས་སྲ་བརྟན་གནོད་པ་ཡིན་ན་འདི་གི་ག་རེ་ཟེར་དགོས་རེད། ཞོར་ཕོགས་ཟེར་དགོས་རེད་བ། ཨིམ་པི་ལི་ཀེ་ཤན་འདི་འཐབ་རྩོད་དང་མི་རིགས་དང་ཚང་མར་གནོད་ཀྱི་འདུག་ག་འདྲ་བྱས་ན་ཡག་གི་རེད། ཡིན་ནའི་སློབ་གྲྭ་ཁག་ལ་ཕྲུ་གུ་14 15 20་མ་ཞིག་མི་འདུག་དེ་ཆེད་དུ་ང་ཚོས་བསླབ་གཞི་རྩ་འཛིན་གསར་པ་གཏན་འབེབས་གནང་ཡོད་རེད་པས། འཛིན་གྲྭ་དང་པོ་ནས་ལྔ་པ་འཛིན་གྲྭ་གཅིག་ནང་དེབ་གཅིག་ལ་ཁྲིད་ན་བསླབ་གཞི་རྩ་འཛིན་དེ་འདྲ་ཡོད་རེད་པས། ཡང་ན་འཛིན་ཁང་གཅིག་ནང་ཟུར་བཞི་ནང་ཕྲུ་གུ་རེ་རེ་བཞག་བྱས། འཛིན་གྲྭ་དང་པོ་ལ་སྤུ་གུ་ལྔ་ཡོད་པ་ཡིན་ན་ཟུར་གཅིག་ལ་སྤུ་གུ་ལྔ་བཞག་ཟུར་གཅིག་ལ་སྤུ་གུ་གསུམ་བཞག་བྱས་ནས་འཛིན་གྲྭ་དང་པོ་གཉིས་པ་གསུམ་པ་བྱས། རྒན་ལགས་དེ་གིས་འཛིན་གྲྭ་དང་པོ་ལ་ཁྲིད་པའི་སྐབས་ལ་འཛིན་གྲྭ་གཉིས་པ་དེ་སྟོང་པ་བཞག་ཁོ་རང་ལ་རང་སྦྱོང་ཅིག་སྤྲད། དེ་འདྲ་བྱས་ན་འགྲིག་གི་རེད་པས་ཟེར་ང་ཚོ་གོ་བསྡུར་ཞེ་པོ་ཅིག་བྱུང་བ་རེད། ད་དེ་འདྲ་གནང་བའི་སྐབས་ལ་དགེ་རྒན་དེ་ཚོར་སྐུ་ལས་ཡོད་རེད། དགེ་རྒན་གཅིག་གིས་དེ་ལ་བབས་པའི་དགེ་རྒན་དེ་ལ་ཞབས་གླ་དེ་ལ་ང་ཚོ་དགོངས་པ་བཞེས་འདུག་པས། གང་ལྟར་དེ་འདྲའི་ཅིག་བྱས་ནས་གཞིས་ཆགས་ཁག་ལ་ང་ཚོ་སློབ་གྲྭ་ཁག་དེ་ཚོ་འཛུགས་མུ་མཐུད་ནས་གནས་དགོས་ཡ་དེ་གལ་ཆེན་པོ་རེད། ཡིན་ན་ཡང་དེ་ཐོག་ལ་ག་འདྲས་གནང་ན་ཡག་པོ་རེད་ཡོད་རེད། དབུས་དང་སློབ་གྲྭ་ཁག་ནང་ལ་སློབ་གྲྭ་ཁག་ལ་ཉིན་རེ་ཉིན་རེ་ཕྲུ་གུ་མཉམ་དུ་བསྡད་ནས་ཕྱག་ལས་གནང་མཁན་དེ་ཚོ་མཉམ་དུ་གོ་བསྡུར་གནང་བྱས་ང་ཚོ་ག་འདྲས་བྱས་ནས་གནང་དགོས་འདུག་དེ་ཚོ་གནང་དགོས་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་རེད། སློབ་གྲྭ་ཁག་གི་ནང་ལ་སྐབས་རེ་སྦྱིན་བདག་རེད། དེ་ནང་བཞིན་གྱི་མི་སྒེར་པ་རེད། དེ་འདྲས་ཀྱི་རོགས་པ་གནང་མཁན་དེ་འདྲས་ཡོང་གི་འདུག་རོགས་པ་གནང་མཁན་དེ་འདྲས་ཡོང་བའི་སྐབས་ལ་ངེས་པར་དུ་སློབ་གྲྭ་བྱེ་བྲག་པ་འདི་གི་དབུས་ཡིག་ཚང་མཉམ་དུ་གོ་བསྡུར་གནང་བྱས། ང་ཚོའི་སློབ་གྲྭ་ལ་རོགས་ཚོགས་དེ་འདྲས་ཞིག་སླེབས་སོང་། གཟིགས་སྐོར་ཕེབས་མཁན་དེ་འདྲས་ཞིག་སླེབས་སོང་། མི་སྒེར་པ་དེ་འདྲས་ཞིག་སླེབས་སོང་། སློབ་ཟུར་དེ་འདྲས་ཞིག་སླེབས་སོང་། རོགས་པ་གནང་གི་གསུང་གི་འདུག་ག་འདྲས་བྱས་ན་ཡག་གི་རེད་ཟེར་ནས་གོ་བསྡུར་གནང་ནས། དེ་མ་གཏོགས་དེ་སྔ་རོགས་ཚོགས་གཅིག་གིས་རོགས་དངུལ་གནང་། དབུས་ཡིག་ཚང་དང་ཤེས་རིག་ལས་ཁུངས་ངོས་ནས་སློབ་གྲྭ་འདི་གི་མ་འོངས་པ་གནས་བབ་དེ་འདྲས་ཅིག་ང་ཚོ་བཟོ་ཡའི་འཆར་གཞི་ཡོད་པ་བྱས། དེ་དང་གོ་མ་མཚུངས་པ་བྱས་ནས་དཀའ་ངལ་འཕྲད་རེད། གང་འཚམ་ཅིག་ནས་རོགས་དངུལ་དེ་ག་བསྒྱུར་བྱས་ལ་ང་ཚོ་དཀའ་ལས་དགའ་རབ་འཕྲད་པ་རེད། ད་ཉེ་བའི་ཆར་ལ་སློབ་གྲྭ་གཅིག་ལ་ལས་གཞི་ཆེད་དུ་དངུལ་རག་སོང་ཟེར་གྱི་འདུག་ད་ཡིན་ནའི་དངུལ་དེ་ག་པར་འབྱོར་དེ་རེད། ཤེས་རིག་ལས་ཁུངས་འབྱོར་དེ། ཤེས་རིག་ལས་ཁུངས་ལ་གནས་ཚུལ་ཁྱོན་ནས་ཡོད་མ་རེད། དབུས་ཡིག་ཚང་ལ་ཕལ་ཆེར་གནས་ཚུལ་ཡོད་ཀྱི་མ་རེད། ད་ང་ཚོ་ལས་ཁུངས་ལ་དངུལ་འབྱོར་ཚར་གྱི་དུས་ག་འདྲས་སེ་མར་བཏང་དགོས་རེད། གཅིག་བྱས་ན་བཏང་ཐུབ་ཀྱི་མ་རེད། ཤེས་རིག་ལས་ཁུངས་ལ་གཏན་འཇགས་ལྷག་སྲིད་ཀྱི་རེད། ག་རེ་བྱས་ནས་ཞུས་པ་ཡིན་ན། Foreign Contribution Regulation Act, FCAR, FCRA གི་རེ་གུ་ལེ་ཤན་འདིའི་འོག་ལ་ཚོགས་པ་གཅིག་ལ་སླེབས་ཚར་བ་ཡིན་ན་ཚོགས་པ་གཞན་པ་སམ་བྷོ་ཊ་ལ་ཚོགས་པ་དེབ་སྐྱེལ་གཞན་པ་བཏང་ཆོག་གི་ཡོད་མ་རེད། ད་དེ་འདྲའི་དཀའ་ངལ་འཕྲད། གལ་སྲིད་སྔོན་ནས་གོ་བསྡུར་བྱུང་བ་ཡིན་ན་དེ་འདྲའི་དཀའ་ངལ་མ་འཕྲད་པ། དེ་ག་ནང་བཞིན་གྱི་སློབ་གྲྭ་འདི་ལ་གལ་སྲིད་རོགས་སྐྱོར་དགོས་པ་ཡིན་ན་གཅིག་བྱས་ན་དབུས་ནས་ཐབས་ཤེས་གནང་གི་ཡོད་ཀྱི་རེད། གཅིག་བྱས་ན་ཤེས་རིག་ལས་ཁུངས་ནས་གནང་གི་ཡོད་ཀྱི་རེད། བྱས་ཙང་འདི་ཚང་མ་ང་ཚོ་འབྲེལ་མཐུད་ཡག་པོ་བྱས་ནས་ཀོ་ཨོར་ཌི་ནེ་ཤན་ཡག་པོ་གནང་དགོས་དེ་གལ་ཆེན་པོ་འདུག་གང་ལྟར་དེ་འདྲའི་དཀའ་ངལ་མ་ཡོང་བའི་ཆེད་དུ་དབུས་ས་གཉིས་ཀ་གིས་ཅིག་གོ་བསྡུར་གནང་དགོས་དེ་གལ་ཆེན་པོ་རེད་ཤག་སློབ་གྲྭའི་གི་ཤེས་ཡོན་ཡར་རྒྱས་བཏང་ཟེར་དུས་ག་ལ། རྒན་ལགས་རྣམ་པ་ཚོ་དང་། སློབ་གྲྭའི་གི་དབུ་འཛིན་རྐྱང་པ་གིས་གནང་ཐུབ་ཀྱི་མ་རེད། ཚང་མས་མཁྱེན་གྱི་རེད། དགེ་རྒན། ཕ་མ། སློབ་ཕྲུག་སྤྱི་ཚོགས། དེ་ག་ནས་ཚང་མས་ཀྱིས་གནང་དགོས་གལ་ཆེན་པོ་རེད། རྩ་བའི་ཤེས་ཡོན་སློབ་གསོའི་གི་ཀ་རྟེན་རྣམ་གསུམ་ཟེར་ནས་བསླབ་གཞི། སློབ་ཕྲུག་སློབ་དགེ་ཟེར་ནས་རྩིས་གནང་གི་འདུག་ཡིན་ན་ཡང་། དེ་ནང་ལ་ཕ་མའི་གི་མཉམ་ཞུགས་དགོས་ཡ་དེ་གལ་ཆེན་པོ་རེད་ཤག་བྱས་ཙང་ཤེས་རིག་ལས་ཁུངས་ངོས་ནས་དགེ་རྒན་ཕ་མའི་གི་ཚོགས་ཆུང་ཆེད་དུ་རྩ་འཛིན་བཟོས་ཡོད་རེད། རྩ་འཛིན་གྱི་ལམ་སྟོན་སློབ་གྲྭ་ཁག་ལ་འབྱོར་ཡོད་རེད། འབྱོར་ཚར་བ་མ་ཟད་པའི་ལོ་རེ་ནས་ལོ་རེ་དགེ་རྒན་ཕ་མའི་ཚོགས་ཆུང་གི་ཚོགས་གཙོ་དང་ཚོགས་མི་ཆ་ཚང་འཕོ་འགྲོ་གི་འདུག་འཕོ་འགྲོ་གི་ཡོད་ཙང་དེ་ཚོ་ལ་ཟབ་སྦྱོང་སྤྲད་དགོས་གལ་ཆེན་པོ་ཡིན་ཙང་སློབ་སྤྱི་ཚོ་རྣམ་པ་ཚོ་ཚང་མ་ལ་ཡིག་ཐོག་ལ་ཕ་མ་ཚོ་ལ་ཟབ་སྦྱོང་ག་འདྲས་ཕུལ་དགོས་ཡོད་མེད་དེ་ང་ཚོ་ཕུལ་ཡོད་རེད། བྱས་ཙང་ཕ་མ་ཚོ་ལ་དགེ་རྒན་ཕ་མའི་ཚོགས་ཆུང་ཡིན་རང་དགེ་རྒན་ག་རེ་ཟེར་དགོས་རེད། སློབ་ཕྲུག་གི་ཕ་མ་དེ་ཚོ་ལ་དུས་ནས་དུས་སུ་ཟླ་བ་6། ཟླ་བ་3། ལོ་གཅིག་ལ་སྐོང་བྱས་ཟབ་སྦྱོང་ཕུལ་བྱས། ཕྲུ་གུ་གི་ཤེས་ཡོན་ཐོག་ལ་སློབ་གྲྭ་དང་དགེ་རྒན་ཙམ་མ་རེད། ཕ་མ་རང་ཉིད་ཀྱིས་ནི་ཡང་འགན་འཁུར་དགོས་རེད། ཕ་མ་རང་ཉིད་ཀྱིས་འགན་མ་འཁུར་བ་ཡིན་ན། དགེ་རྒན་དང་སློབ་གྲྭའི་གཅིག་པུ་གཅིག་གནང་ཐུབ་མ་རེད། དེ་ནི་གསུང་དགོས་གལ་ཆེན་པོ་རེད། ལྡི་ལི། ཨར་ཝིན་ཀེ་ཇི་རི་ཝལ་གྱི་གཞུང་ངོས་ནས་ལྡི་ལི་སློབ་གྲྭ་ཁག་གི་གནས་སྟངས་དེ་བཟང་དུ་ཞེ་པོ་བཏང་ཡིན་ཟེར་གསུང་གི་ཡོད་རེད། དེ་ནང་ལ་མ་ནིཤ་སི་སོ་ཌི་ཡ་གིས་ཁོ་རང་གི་དེབ་ཅིག་བྲིས་ཡོད་རེད། ཤིག་ཤ་ཟེར་དེབ་ཅིག་ཡོད་རེད། དེ་ནང་སློབ་གྲྭ་ག་འདྲས་ག་འདྲས་ཡར་རྒྱས་བཏང་བའི་གནས་ཚུལ་ཅིག་ཡོད་རེད། དེ་ནང་ལ་ཁོ་རང་གིས་དེ་སྔ་སློབ་གྲྭ་འཛིན་སྐྱོང་བྱེད་པའི་སྐབས་ལ་སློབ་གྲྭ་དང་ཕ་མ་བར་དུ་འབྲེལ་བ་གང་ཡང་མི་འདུག་སློབ་གྲྭ་དང་ཕ་མ་བུ་ཕྲུག་བར་འབྲེལ་བ་བཟོས་པ་ཡིན། དེ་ཁྱོན་ནས་ཁྱད་པར་ཞེ་པོ་ཅིག་འགྲོ་སོང་། ཕ་མའི་གི་ཕྲུ་གུ་ལ་འགན་འཁུར་རེད། ཕྲུ་གུ་ངོས་ནས་ཡང་ཕ་མ་མཉམ་དུ་སློབ་གྲྭའི་གི་གནས་སྟངས་ཚང་མ་ཤེས་ཏེ། བྱས་ཙང་དེ་ཚོ་ཡར་རྒྱས་ཞེ་པོ་ཅིག་འགྲོ་གི་འདུག་བྱས་ཙང་དགེ་རྒན་ཕ་མའི་ཚོགས་ཆུང་གི་འདི་ཡང་གལ་ཆེན་པོ་བརྩིས་བྱས། དགེ་རྒན་ཕ་མའི་ཚོགས་ཆུང་ལ་ལམ་སྟོན་གནང་ཡ། ཕ་མ་ཚོ་ལ་ལམ་སྟོན་གནང་དགོས། སྤྱིར་བཏང་བྱིས་པ་གསོ་སྐྱོང་གི་ལས་གཞི་དེ་འདྲའི་འོག་ལ་སློབ་གྲྭ་ཁག་ལ་ཤེས་རིག་ལས་ཁུངས་ངོས་ནས་ཅིག་ཟབ་སྦྱོང་དེ་འདྲ་ཕུལ་གྱི་ཡོད་རེད། ཡིན་ན་ཡང་དེ་ཚོ་གནང་ཐུབ་པ་ཡིན་ན་ཤེས་ཡོན་ཡར་རྒྱས་འགྲོ་ཡ། ས་གནས་འགོ་འཛིན་མཉམ་དུ་ཡང་ས་གནས་འགོ་འཛིན་གཉིས་དེ་སྔ་ཚོགས་འདུ་དེ་འདྲ་ཚོགས་པའི་སྐབས་ལ་ང་ཚོ་ཞུ་གི་ཡོད། ས་གནས་འགོ་འཛིན་རྣམ་པ་ཚོ་གིས་སློབ་གྲྭ་ལ་གཟིགས་སྐྱོང་གནང་དགོས་འདུག་སློབ་གྲྭའི་གི་ལས་རིམ་དེ་འདྲ་ལ་མཉམ་ཞུགས་གནང་དགོས་འདུག Touch me not ཟེར་ནས་སྐུ་ངོ་ཤེས་རིག་བཀའ་བློན་གྱིས་གསུངས་བསྡད་ཀྱི་རེད། དེ་ནང་བཞིན་Touch me not ཟེར་ནས་མ་ཞུ་རོགས་བྱེད། སློབ་གྲྭའི་གི་འདི་ན་ལམ་སྟོན་དང་རོགས་པ་དགོས་ཡོད་ན་ཏན་ཏན་གནང་རོགས་བྱེད། སློབ་སྤྱི་རྣམ་པ་ཚོ་གིས་ཡང་ས་གནས་འགོ་འཛིན་ལ་ཕར་ཅིག་ཞུ་དགོས་ཡས་དང་འབྲེལ་བ་གནང་དགོས་དེ་གལ་ཆེན་པོ་རེད། བར་ལམ་གཅིག་ལ་སློབ་གྲྭའི་སློབ་སྤྱི་དང་ས་གནས་འགོ་འཛིན་མ་མཐུན་པའི་གནས་ཚུལ་དེ་འདྲ་ཡོང་གི་འདུག་བྱས་ཙང་དེ་འདྲ་ཡོང་དུས་ག་ལ་སློབ་གྲྭ་སློབ་ཕྲུག་ཕ་མ་ཚང་མ་ལ་དོ་ཕོག་དང་དཀའ་ངལ་འཕྲད་ཀྱི་འདུག་དེ་ཚང་མ་དགོངས་པ་བཞེས་དགོས་གལ་ཆེན་པོ་རེད། ང་ཚོའི་བཙན་བྱོལ་ནང་འབྱོར་ཚར་བའི་རྗེས་ལ། ཚང་མས་མཁྱེན་གྱི་རེད། ཤེས་ཡོན་ལབ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་གནང་རེད། བརྩི་དགོས་ཡ་ཆགས་ཀྱི་རེད། རྒྱལ་བ་རིན་པོ་ཆེ་གིས་ཐོག་མ་དེ་ལ་སློབ་གྲྭ་ཁག་བཙུགས་པའི་ཆེད་དུ། སྐབས་དེ་དུས་ཀྱི་སྲིད་བློན་ཇ་ཝར་ལལ་མཉམ་བཀའ་མོལ་ཞུས་པ་དང་ཚང་མ་མཁྱེན་གྱི་ཡོད་རེད། དེ་ལ་གཞི་བཞག་ཅིག་ང་ཚོ་སློབ་གྲྭ་གཏུམ་ནག་པོ་ཅིག་བཙུགས་རེད། གཞིས་ཆགས་ཁག་བཙུགས་གནང་རེད། ད་ལྟ་བར་དུ་སྐབས་དེ་དུས་British India་གི་ཤེས་ཡོན་སྲིད་བྱུས་གཞི་བཞག་ནས་ང་ཚོ་ཕྱིན་པ་རེད། 2004་ནས་ང་ཚོ་ཤེས་ཡོན་སྲིད་བྱུས་གསར་པ་གཏན་ལ་ཕབ་རེད། ང་ཚོས་འདི་ལ་གཞི་བཞག་ཅིང་འཛིན་རིམ་གོང་མ་འདི་ཚོ་ལ་ནུས་པ་ཞེ་པོ་ཅིག་སྤུངས་རེད། ནུས་པ་ཞེ་པོ་ཅིག་སྤུངས་རེད། སློབ་གྲྭ་སྟོང་ཚོ་མང་པོ་ཕྱིན་རེད་དེ། ད་ལྟ་ད་སློབ་ཕྲུག་འདི་ཚོ་ག་པར་ཡོད་མེད་ཞུ་ཚོད་ཐིག་གི་མི་འདུག་གཟེངས་སུ་ཐོན་པ་རེ་ཟུང་ཅིག་མ་གཏོགས་ཞེ་པོ་བྱུང་ཡོད་མ་རེད། ཤེས་རིག་ལས་ཁུངས་ངོས་ནས་རེད། བོད་མིའི་སྒྲིག་འཛུགས་ངོས་ནས་རེད། ལོ་རྟག་པར་ཞིག་རྒྱལ་ཁབ་གཞན་དང་མ་འདྲ་བའི་སྔོན་རྩིས་ནང་ལ་ཤེས་ཡོན་ཐོག་ལ་བརྒྱ་ཆ་ཞེ་པོ་ཅིག་བཞག་གི་ཡོད་རེད། འདི་ལོའི་སྔོན་རྩིས་འདྲ་བོ་ཆ་བཞག་པ་ཡིན་ན་བརྒྱ་ཆ་30་མན་ཅིག་ཤེས་ཡོན་ཐོག་ལ་བཞག་བཞག་རེད། ཧྥིན་ལན་འདྲ་བོ་ཆ་བཞག་པ་ཡིན་ན་བརྒྱ་ཆ་5་རེད། ཁོ་རང་ཚོ་གི་ལོ་གི་སྔོན་རྩིས་རྒྱལ་ཁབ་ཀྱི། ནོར་ཝེ་འདྲ་བོ་ཡིན་ན་བརྒྱ་ཆ་13་རེད། རྒྱ་གར་འདྲ་བོ་ཡིན་ན་བརྒྱ་ཆ་3་རེད། རྒྱ་གར་གྱི་ཤེས་ཡོན་ཚོགས་ཆུང་འདི་བ་ཇེཊ་ནང་ལ་བརྒྱ་ཆ་6་བཞག་དགོས་འདུག་ལབ་པ་རེད་དེ། བརྒྱ་ཆ་3་མ་ཞིག་ཡོད་མ་རེད། ང་ཚོ་འདྲ་བོ་ཆ་བཞག་འདི་ལོའི་སྔོན་རྩིས་ནང་བརྒྱ་ཆ་30་ལྷག་རེད། སྤྱིར་བཏང་ལོ་རྟག་པར་ཞིག་བརྒྱ་ཆ་20་ནས་30་བར་དུ་བཞག་གི་ཡོད་རེད། འདི་ག་རེ་མཚོན་གྱི་ཡོད་རེད། ང་ཚོའི་ཤེས་ཡོན་ཐོག་འདི་གལ་ཆེན་པོ་བརྩི་གི་ཡོད་རེད། ནང་སྲིད་དང་ཕྱི་འབྲེལ་ལས་ཀྱང་གལ་ཆེ་བ་བརྩི་གི་ཡོད་རེད། བྱས་ཙང་ཤེས་ཡོན་ཐོག་ལ་དེ་འདྲས་གལ་ཆེན་པོ་བརྩི་གི་ཡོད་རེད། བརྩིས་པ་ནང་བཞིན་གྱི་གལ་སྲིད་ང་ཚོ་literacy rate་དང་བུ་ཕྲུག་ཚོ་ལ་སློབ་སྦྱོང་གི་གོ་སྐབས་སྟེར་བ་ཡིན་ན། ང་རང་ཚོ་གི་བསྒྲགས་གཏམ་ནང་ལ་ཡོད་པ་ནང་བཞིན་གྱི་བུ་ཕྲུག་བརྒྱ་ཆ་100་ལ་བཙན་བྱོལ་ནང་སྐྱེས་པ་དེ་ཚོ་ལ་སློབ་ཕྲུག་སློབ་སྦྱོང་ཐོབ་ཡོད་རེད། བོད་ནས་ཕེབས་མཁན་34866་བར་དུ་ད་ལྟ་བར་དུ་ང་ཚོ་སློབ་སྦྱོང་གི་གོ་སྐབས་ཕུལ་ཐུབ་རེད། གང་ལྟར་ཤེས་ཡོན་འདི་ང་ཚོ་གལ་ཆེན་པོ་བརྩིས་ནས་འགྲོ་སོང་ཆེན་པོ་ཞེ་པོ་བཏང་གི་ཡོད་རེད། ཤེས་ཡོན་གྱི་སྤུས་ཚད་ཡར་རྒྱས་བཏང་ཡས་ལ་ཚང་མས་ཀྱི་ཤུགས་སྣོན་རྒྱག་གི་ཡོད་རེད། ད་དུང་ཤུགས་སྣོན་རྒྱག་དགོས་དེ་གལ་ཆེན་པོ་རེད། ཤེས་ཡོན་སྤུས་ཚད་ཡར་རྒྱས་བཏང་ཟེར་དུས་སྒང་སྤྱིར་བཏང་Definition of Quality Education་ཟེར་ནས་རྣམ་པ་ཚོ་གིས་གལ་སྲིད་དྲ་རྒྱ་ཐོག་ལ་རྒྱག་པ་ཡིན་ན་ཁོ་གནས་ཚུལ་མང་པོ་ཞེ་པོ་ཅིག་མར་བཏོན་ཡོང་གི་འདུག་བ། ཆ་རྐྱེན་ག་རེ་ག་རེ་དགོས་ཡོད་པ་དེ། ང་ཚོའི་ངོས་ནས་ཤེས་ཡོན་གྱི་སྤུས་ཚད་ཡར་རྒྱས་བཏང་ཡས་ལ་བར་ལམ་གཅིག་ནས་ད་རྨང་གཞི་དེ་གལ་ཆེན་པོ་འདུག་རྨང་གཞི་དེ་གལ་ཆེན་པོ་ཡོད་ཙང་འདས་པའི་གི་ལོ་10་ལྷག་ལ་ང་ཚོའི་གི་གཞི་རིམ་གྱི་ཀློག་རྩལ་དང་འདི་ཐོག་ལ་ཤུགས་རྒྱག་པ་རེད། ང་རང་ཚོ་གི་ཤེས་ཡོན་སྲིད་བྱུས་འདི་གསུམ་ལྔའི་སྒྲོམ་གཞི་རེད། གསུམ་ལྔའི་སྒྲོམ་གཞི་ཟེར་དུས་སྒང་ལ་3+5+4+3+5+3+4་རེད། རྒྱ་གར་འདི་5+3+3+4་ཡིན་ཟེར་ཡོད། བྱས་ཙང་ང་ཚོ་གསུམ་ལྔའི་སྒྲོམ་གཞི་དེ་ང་ཚོས་ཀྱི་དེ་སྔ་ནས་ཁོ་རང་སྔོན་འགྲོ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་པ་རེད། བརྩིས་པ་ནང་བཞིན་སྔོན་འགྲོ་དང་གཞི་རིམ་འོག་མ་ལ་ནུས་པ་ཞེ་པོ་ཅིག་སྤུངས་པ་རེད། གཞི་རིམ་གྱི་ཀློག་རྩལ་ཡར་རྒྱས་བཏང་ཡས་དེ་མ་ཡིན་པའི་གི་སྔོན་འགྲོ་ལ་ཤུགས་རྒྱག་ཡས། སྔོན་འགྲོ་ཕར་བཞག་ནས་ཕྲུ་གུ་བུ་བཅོལ་སྐོར་ལ་ལྟ་མཁན་ཡིན་ན་རེད། ཨ་མའི་ཁོག་པ་ལ་མངལ་འཁོར་བའི་སྐབས་ནས་ག་འདྲ་ཞིག་གནང་དགོས་འདུག་ཤེས་རིག་ལས་ཁུངས་ངོས་ནས་རེད། འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་རེད། གང་ལྟར་གང་ཡོང་ཅི་ཡོང་ཅིག་གནང་གི་ཡོད་རེད། དེ་ནང་བཞིན་གྱི་ད་ང་ཚོ་གཞི་རིམ་བར་མ་ལ་ཤུགས་རྒྱག་དགོས་ཡས་དེ་ཧ་ལས་པའི་གི་གལ་ཆེན་པོ་རེད་ཤག་གཞི་རིམ་བར་མ་ལ་ཤུགས་རྒྱག་མ་ཐུབ་པ་ཡིན་ན་གཞི་རིམ་འོག་མ་ལ་ཁང་པ་འདྲ་མ་སོང་སྟེ་རྩ་བ་དེ་བརྟན་ཚུགས་ཐུབ་པ་ཡིན་ན་ཡང་དེའི་རྒྱུན་འཁྱོངས་མ་ཐུབ་པ་ཡིན་ན་འགྲིག་གི་མི་འདུག་གཞི་རིམ་བར་མ་ལ་ང་ཚོ་ག་འདྲས་ཟིན་ཤུགས་རྒྱག་དགོས། འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ། སྤྱིར་བཏང་དགེ་རྒན་མྱོང་བ་ཆེན་པོ་ཡོད་མཁན་དེ་ཚོ་གིས་ཕྲུ་གུ་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་སླེབས་དུས་ལ་གཟབ་གཟབ་ཞེ་པོ་གནང་དགོས་རེད་ད་ཟེར་ནས་གསུང་མཁན་མང་པོ་འདུག་དེའི་སྐབས་ལ་ཡང་ཁོང་ཚོའི་གི་ག་རེ་ཟེར་དགོས་རེད། མ་འོངས་གནས་སྟངས་ག་འདྲས་ཆགས་ཚར་དེ་དུས་ཀྱི་མཁྱེན་གྱི་རེད་བསམ་གསུང་གི་འདུག་བྱས་ཙང་ད་དྲུག་པ་བདུན་པ་བརྒྱད་པ་ལ་ང་ཚོ་ག་འདྲས་བྱས་ཙང་འདི་ལ་སློབ་ཁྲིད་ཀྱི་ཐབས་ལམ་ང་རའི་སྒེར་གྱི་ངོས་པ་ཡིན་ན་རྒན་ལགས་རྣམ་པ་ཚོ་གིས་ཚོད་ལྟ་ཅིག་གནང་དང་། སློབ་སྤྱི་རྣམ་པ་ཚོ་ཐུགས་འགན་བཞེས་པའི་ཐོག་ནས་སློབ་གྲྭ་རྒན་ལགས་རྣམས་ཚོད་ལྟ་ཅིག་གནང་བ་ལ་ཐུགས་འགན་ཡོད་ཀྱི་མ་རེད་བ། འཛམ་བུ་གླིང་གི་རྒྱལ་ཁབ་ནང་ལ་ཆབ་སྲིད་ཀྱི་ལྟ་གྲུབ་མང་པོ་ཡོད་རེད། མང་གཙོ་རིང་ལུགས་ཡོད་རེད། དམར་པོའི་ལྟ་བ་ཡོད་རེད། ཀོ་མུ་ནི་ཛིམ་ཟེར་དེ་ཁུངས་འཁྱོལ་ཡོད་མ་རེད་དེ། ཡིན་ན་ཡང་ཚོད་ལྟ་བྱས་པ་རེད་བ། ཚོད་ལྟ་བྱས་ནས་རྒྱལ་ཁབ་མང་པོ་ལ་ཁུངས་འཁྱོལ་ཡོད་མ་རེད། དེ་ནང་བཞིན་གྱི་ང་ཚོ་ཚོད་ལྟ་ཅིག་བྱས་པ་ལ་དཀའ་ངལ་གང་ཡང་ཡོད་མ་རེད། འཛིན་གྲྭ་ནང་ལ་ངས་དུས་རྒྱུན་ཁ་སང་ཞུས་གནང་བ་ནང་བཞིན་intellectual adventurism་ལ་དེ་གནང་དགོས་དེ་གལ་ཆེན་པོ་རེད་ཤག་བདུན་ཕྲག་གཅིག་ནང་ལ་ཚོགས་ཐེངས་གལ་སྲིད་ཉི་མ་རེར་ཚོགས་ཐེངས་དྲུག་བདུན་ཡོད་པ་ཡིན་ན། དེ་ནང་ལ་བདུན་ཕྲག་གཅིག་ནང་ལ་ད་གལ་སྲིད་ཅིག་ག་རེ་ཟེར་དགོས་རེད། ཚན་རིག་ཅིག་ཁྲིད་ཀྱི་ཡོད་པ་ཡིན་ན་ལྗོན་ཤིང་སྐོར་ལ་སྤུ་གུ་འདི་ལ་ལྗོན་ཤིང་སྐོར་ལ། ཁྱེད་རང་དེ་རིང་ང་ཚོས་ལྗོན་ཤིང་ཁྲིད་པ་ཡིན་ད། ལྗོན་ཤིང་འདི་སྐོར་ལ་ཁྱེད་རང་ངོས་ནས་དཔེ་མཛོད་ལ་ཕེབས་ནས་དེ་ནང་བཞིན་གྱི་སློབ་ཕྲུག་རྒན་པ་དང་ དེ་ནས་ཕ་མ་དང་དེ་ཚོ་ལ་ཁྲིད་ནས་ག་རེ་ཁྱེད་རང་འདུག་ཁྱེད་རང་ཅིག་བྲིས་ཤོག་ད། ཁྲིད་ནས་འཛིན་གྲྭ་ནང་ལ་ཕེབས། འཛིན་གྲྭ་ནང་ཁོ་རང་འདི་སྐོར་ལ་འགྲེལ་བཤད་ཅིག་རྒྱབ་བཅུག་རྒྱབ་བཅུག་དེ་ནང་བཞིན་གྱི་བགྲོ་གླེང་ཅིག་གནང་། གནང་བྱས་ནས་ཁོ་རང་ག་རེ་ཡོང་གི་འདུག་གཅིག་བདུན་ཕྲག་གཅིག་ལ་ཐེངས་གཅིག་གནང་དང་། ཁོས་ཀྱི་རིག་སྟོབས་དང་ཁོས་ཀྱི་རིག་སྟོབས་ཞུ་བའི་ཁོ་རང་གི་བསམ་བློ་གི་གནས་ཚད་ག་འདྲས་ཅིག་ཡོང་གི་འདུག་ཨེག་སི་པི་ལོར། ཚོད་ལྟ་ཅིག་གནང་། ཡག་པོ་བྱུང་ན། ང་ཚོ་མུ་མཐུད་རེད། ཡག་པོ་མ་བྱུང་ན་བཞག་ཡ་རེད། དེ་མ་གཏོགས་ད་ལྟའི་གི་ང་ཚོ་ལམ་སྲོལ་ནང་བཞིན་བྱེད་བསྡད་པ་ཡིན་ན་ཕྲུ་གུ་ཁུངས་འཁྱོལ་ཐུབ་འཁྱོལ་ཐུབ་ཆགས་ཀྱི་རེད། དེ་འདྲས་ཅིག་གནང་བ་ན་ཕྲུ་གུ་དེ་དཔེ་ཀློག་ངེས་པར་དུ་གནང་དགོས་ཐུག་གི་རེད། ཁོ་རང་ལ་རེ་ཕ་རེན་སི་ཁུངས་བཅོལ་ས་ཅིག་དགོས་རེད། དཔེ་ཀློག་གནང་དགོས་ཅིག་རེད། ཁོ་བསླབ་པ་རྒན་པ་དྲིས་དགོས་ཅིག་ཕ་མ་ལ་དྲིས་དགོས། གང་ལྟར་དེ་འདྲས་ཅིག་གནང་ནས་ཅིག་བྱུང་བ་ཡིན་ན་ཏན་ཏན་ཡག་པོ་ཡོང་གི་རེད། དྲུག་པ་བདུན་པ་བརྒྱད་པ་དེ་ང་ཚོ་CBSE་འོག་ལ་མེད་ད་ང་རང་ཚོ་ལ་ཡོད་རེད་བ། དེ་ནང་བཞིན་གྱི་ང་ཚོའི་གི་ད་ལྟ་གྲོས་གཞི་ནང་ཡོད་པ་ནང་བཞིན་གཅིག་གྱུར་བཟོ་གི་ཡོད་རེད་དེ། ནི་འཛིན་གྲྭ་ལྔ་པ་བརྒྱད་པ་ལ་སྔོན་མ་ཞུས་པ་ནང་བཞིན་གྱི་ཀོ་མོན་ཨེག་ཛམ་དེ་འདྲ་བཟོ་ཐུབ་ཀྱི་འདུག་པས། དེ་ཚོ་དགོངས་པ་བཞེས་དགོས་རེད། འདས་པའི་གི་རྒྱ་གར་གྱི་གྲོས་ཚོགས་ནང་ལ་ཐག་ག་རེ་གཅོད་ཡོད་ཟེར་ན། ད་ནས་བཟུང་འཛིན་གྲྭ་ལྔ་པ་དང་བརྒྱད་པ་ལ་རྒྱུགས་སྤྲོད་བཏང་གི་ཡིན། དེ་སྔ་ཡིན་ན་རྒྱུགས་སྤྲོད་མ་འཕྲོད་པ་ཡིན་ན་ལོ་གཉིས་བྱས་པ་དང་འཛིན་གྲྭ་སློབ་གྲྭ་ཕུད་འགྲོ་གི་རེད། དེ་འདྲས་ཕུད་ཆོག་གི་མེད། ཡིན་ན་ཡང་འཛིན་གྲྭ་ལྔ་པ་བརྒྱད་པ་ལ་བཏང་དགོས་ཡོད། ཁུངས་མ། རྒྱུགས་མ་འཕྲོད་པ་ནི་འཛིན་གྲྭ་ལྔ་པ་རང་འཇགས་བཞག་དགོས་ཡོད་ད། No detention policy དེ་འཛིན་གྲྭ་ལྔ་པ་དང་བརྒྱད་པ་ད་ཨེབ་ལི་ཀེ་བལ་མ་རེད། གཅིག་བྱས་ན་ང་ཚོའི་སློབ་གྲྭ་ཁག་ལ་དབུས་བོད་སློབ་འཛིན་ཚོགས་རྩིས་བཞེས་པ་དེ་ལ་མགྱོགས་པོ་ལག་བསྟར་གནང་སྲིད་ཀྱི་རེད། རྒྱ་གར་གཞུང་གི་སྲིད་བྱུས་འདི་དང་པོ་ཉིད་ལ་རྒྱ་གར་གཞུང་གི་འགྲོ་གྲོན་འོག་ལ་ཡོད་པའི་གི་སློབ་གྲྭ་ཁག་ལ་ལག་བསྟར་གནང་གི་འདུག་བ། བྱས་འཛིན་གྲྭ་ལྔ་པ་བརྒྱད་པ་ལ་ད་མགྱོགས་པོ་གཅིག་བྱས་གནང་སྲིད་ཀྱི་རེད། བྱས་ཙང་དེ་འདུག་ག་ལ་ང་ཚོས་ནས་དེ་སྔ་ཞུས་པ་ནང་བཞིན་ང་ཚོས་གྲ་སྒྲིག་གནང་བསྡད་ཡོད་ན། ནི་ད་ལྟའི་ཆ་ལ་ལས་སླ་པོ་ཡོད་རེད། བྱས་དེ་ལྟ་བུ་གི་ཀོ་མོན་ཨེག་ཛམ་དང་དེ་འདྲ་ཞིག་གནང་ཐུབ་པ་ཡིན་ན་ཡག་པོ་མེད་འགྲོ། གང་ལྟར་ཤེས་ཡོན་གྱི་སྤུས་ཚད་ལ་དེ་འདྲའི་ཅིག་ང་ཚོ་ཅིག་ཚོད་ལྟ་ཅིག་གནང་དང་། ཚོད་ལྟ་ཅིག་གནང་བ་ཡིན་ན་ནི་དེ་གི་སློབ་མ་དབུས་ལ་བཞག་པའི་child centric་དེ་རང་བཞིན་གྱིས་ཆགས་འགྲོ་གི་རེད། དེ་དང་དེ་ནང་བཞིན་གྱི་མ་འོངས་པ་ང་ཚོ་ཕྲུ་གུ་གི་ད་ཤེས་ཡོན་སྲིད་བྱུས་2020་འདི་ནང་ལ་རྒྱ་གར་འདི་ནང་ལ་གཞི་རིམ་གྱི་རྩིས་ཀྱི་རིག་པ་འདི་ཡག་པོ་ཡར་རྒྱས་གཏང་དགོས་འདུག་ཟེར། Foundation Numeracy། ད་Foundation Numeracy་འདི་ཐོག་ལ་ང་ཚོ་ལས་ཀ་བྱེད་ཀྱི་བསམ་བློ་ཞིག་བཏང་གི་ཡོད། དེ་ལ་ཡང་ཅིག་གཞི་རིམ་ཀློག་རྩལ་གྱི་ལས་གཞི་ནང་བཞིན་སྒྲོམ་གཞི་ཅིག་བླངས་ཐུབ་པ་ཡིན་ན། སྒྲོམ་གཞི་འདི་ལ་གཞི་བཞག་ཅིག་གཞི་རིམ་འོག་མ་ནས་ཁོ་རང་ཡིག་རྩིས་གཉིས་ལ་ཡག་པོ་ཆགས་པ་ཡིན་ན། གཞི་རིམ་གོང་མ་ལ་གཞི་རིམ་བར་མ་ལ་ཡག་པོ་ཆགས་འགྲོ། གང་ལྟར་ང་ཚོའི་སློབ་ཁྲིད་འདི་ལ་ཅིག་འཛིན་གྲྭའི་ནང་གི་དགེ་རྒན་གྱི་སློབ་ཁྲིད་འདི་ཧ་ལས་པའི་གི་གལ་ཆེན་པོ་རེད་ཤག་ང་རང་ཆུང་དུས་སྐབས་ལ་ཉམས་སུ་མྱོང་མྱོང་། འཛིན་གྲྭ་ནང་ལ་ཡག་པོ་བྱས་ནས་དགེ་རྒན་གྱིས་སློབ་ཁྲིད་བྱེད་མཁན་གཅིག་དང་སློབ་ཁྲིད་མ་བྱེད་མཁན་གཅིག་གཅིག་བྱས་ན་ང་རང་ཚོ་ཚང་མ་བཙན་བྱོལ་ནང་ལ་འཁྲུངས་བྱས་འཚར་ལོངས་བྱུང་བྱས་བཙན་བྱོལ་ནང་གི་སློབ་གྲྭ་ནང་ལ་འགྲིམས་བཞག་གི་རྐྱང་རྐྱང་རེད། འཛིན་གྲྭ་ནང་ལ་དགེ་རྒན་གཅིག་གིས་སློབ་ཁྲིད་ཡག་པོ་ཞིག་དང་སློབ་ཁྲིད་གནང་སྟངས་གཅིག་ཡག་པོ་བྱུང་ན་འདི་གི་བག་ཆགས་ཡག་པོ་བཞག་གི་རེད། མ་འོངས་པ་ག་རེ་ཟེར་དགོས་རེད། མི་ཚེ་གང་པོ་སོ་སོའི་བློ་ལ་ངེས་ཀྱི་རེད། རྒྱུགས་སྤྲོད་བཏང་བའི་སྐབས་ལ་འཛིན་གྲྭ་ནང་ལ་ཡག་པོ་གསན་མཁན་དེ་འདྲ་གི་མི་འདུག་བ། བྱས་ཙང་དགེ་རྒན་གྱི་སློབ་ཁྲིད་དེ་ཧ་ལས་པའི་གལ་ཆེན་པོ་རེད། འདི་དགེ་རྒན་གྱི་སློབ་ཁྲིད་དེ་ག་འདྲས་ཡར་རྒྱས་གཏང་དགོས་འདུག་ང་ཚོ་སེམས་འཚབ་ཆེ་ཤོས་དེ་དགེ་རྒན་ཡག་པོ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་དེའི་ཆེད་དུ་བར་ལམ་ཅིག་ནས་དགེ་རྒན་འཛུལ་ཞུགས་ཡག་པོ་ཡོང་བའི་ཆེད་དུ། སློབ་ཡོན་དེ་ཡང་ང་ཚོ་RIA reserve seat་ཡོད། དེ་ཚོ་ནང་ལ་སློབ་འཇུག་ཞུ་མཁན་ཡོད་པ་ཡིན་ན་དགེ་རྒན་དེ་ཚོ་ལ་སློབ་ཡོན་དེ་སྤར་ཆ་བྱས་ནས་འབུམ་གཅིག་ལྷག་ཅིག་བྱས་པ་རེད། ལོ་གཉིས་སྔོན་ལ་རེད། བྱས་ཙང་དགེ་རྒན་ཡག་པོ་ཞུ་བའི་ཚོ་ང་ཚོ་ཤུགས་ཞེ་པོ་ཅིག་རྒྱག་གི་ཡོད་རེད། རྒན་ལགས་རྣམ་པ་ཚོ་གིས་སློབ་ཕྲུག་དེ་ཚོ་ལ་ཡང་དགེ་རྒན་གྱི་ལས་རིགས་ལ་ཞུགས་དགོས་ཡས་དེ་ཏོག་ཙམ་ཅིག་སྐུལ་མ་གནང་ཐུབ་པ་ཡིན་ན་མ་འོངས་པ་ང་ཚོ་དགེ་རྒན་ཡག་པོ་ཡོང་གི་རེད། དེ་ང་ཚོ་ཤུགས་རྒྱག་དགོས་ཡས་དེ་གལ་ཆེན་པོ་རེད་ཤག་ད་སློབ་གྲྭའི་གི་ཤེས་ཡོན་ཙམ་མ་ཡིན་པའི་གི་སློབ་ཕྲུག་ཚོ་གི་communication skill། Communication skill་དེ་ཧ་ལས་པའི་གི་གལ་ཆེན་པོ་རེད་ཤག་སློབ་གྲྭ་ནང་ལ་སློབ་སྦྱོང་གནང་། དེ་ནས་སློབ་གྲྭ་ཐོན། མཐོ་སློབ་ཐོན་ཚར་བའི་རྗེས་ལ་ལག་ཁྱེར་ཅིག་རག་གི་རེད། ལག་ཁྱེར་དེ་ཁ་སང་སྐུ་ངོ་བཀའ་བློན་གསུངས་པ་ནང་བཞིན་gate pass་རེད། ལས་ཀ་ཅིག་ལ་ཞུགས་ཡས་ལ་སྟོན་ཡས་ཙམ་རེད། ཡིན་ནའི་ལས་ཀ་ནང་ལ་ཞུགས་ཚར་བའི་རྗེས་ལ་དགེ་རྒན་གྱི་ཕྱག་ལས་གནང་བའི་སྐབས་ལ། ཚོགས་པ་གཅིག་ནང་ཕྱག་ལས་གནང་བའི་སྐབས་ལ་སྒྲིག་འཛུགས་ཕྱག་ལས་ཁྱེད་རང་བརྒྱ་ཆ་ག་ཚོད་ཡིན་པས། ཁྱེད་རང་བརྒྱ་ཆ་ག་ཚོད་འདི་བཀའ་འདྲི་གནང་མཁན་སུ་གང་བྱུང་མ་རེད། དེའི་སྐབས་དེའི་ཚུལ་སོ་སོའི་གི་ནུས་པ་efficiency། འཇོན་ཐང་། བྲིས་རྩལ། བཤད་རྩལ། ལག་རྩལ་བསྟན་མ་ཐུབ་ན་བརྒྱ་ཆ་འདི་ལ་བག་ཆགས་བཞག་ཡ་ཁེག་པོ་ཡོད་མ་རེད། བྱས་ཙང་དེའི་འདུག་ག་ལ་ཕྲུ་གུ་གི་communication skill་འདི། ད་communication skill་འདི་ཡག་པོ་བྱས་པ་ལ་སློབ་གྲྭ་ནང་ལ་འཛིན་གྲྭའི་སློབ་ཁྲིད་ཙམ་མ་ཡིན་པའི་གི་ཅིག་གི་co-curricular activities་ནང་ལ་གཏམ་བཤད་ཀྱི་ལས་རིམ། བགྲོ་གླེང་གི་ལས་རིམ། རྩོད་པ་རྒྱག་debate། ད་སྙན་ངག་གྱེར་འདོན་འཛིན་གྲྭ་ཆུང་བ་དེ་འདྲ་ཡིན་པ་ཡིན་ན། སྡིངས་ཆ་སྒང་ལ་ཡར་བཞེངས་བྱས་བཀའ་མོལ་གསུང་ཐད་ཀྱི་ནུས་པ་བསྐྲུན་ཡས། ད་འདོད་འདི་མ་ཡིན་པའི་གི་རོལ་ཆ་དང་དེ་ཚོ་སྦྱང་ཐུབ་པ་ཡིན་ན། ཕྲུ་གུ་གི་རང་བཞིན་མེད་ཀོ་མུ་ནི་ཀེ་ཤན་སི་ཀིལ་ཡག་པོ་ཡོང་གི་རེད། ང་ཚོ་སྐབས་རེ་དགེ་རྒན་འདེམས་སྒྲུག་གི་དེ་འདྲའི་བཅར་འདྲི་དེ་འདྲའི་ཡོང་གི་འདུག་ལ། ཕྱི་རྒྱལ་ལ་ཕེབས་མཁན་གྱི་སློབ་ཡོན་དེ་འདྲའི་གི་བཅར་འདྲི་ཞུ་དགོས་ཡ་ཡོང་གི་འདུག་ལ། ཧྥུལ་བྷྲའིཊ་འགྲོ་མཁན་གྱི་བཅར་འདྲི་ཞུ་དགོས་དེ་འདྲ་ཡོང་གི་འདུག་དེ་འདྲ་ཡོང་བའི་སྐབས་ལ་ལག་ཁྱེར་དེ་ཚོ་བལྟས་པའི་སྐབས་ལ་ཁ་ཤས་ལག་ཁྱེར་ཨེ་ཀ་ཌེ་མིག་སི་ཀོར་ཞེ་པོ་ཡག་པོ་འདུག་ཡིན་ན་ཡང་བཅར་འདྲི་ཞུ་བའི་སྐབས་ལ་སོ་སོའི་གི་ཨའི་ཌི་ཡ་དེ་མར་བསམ་བློ་དེ་མར་སྤུངས་ཐུབ་ཀྱི་མི་འདུག་བཤད་ཐུབ་ཀྱི་མི་འདུག་སྐད་ཡིག་དེ་མ་འདང་བའི་དཀའ་ངལ་ཡོང་གི་འདུག་ཡིན་ན་ཡང་ཁོ་རང་གི་ལག་ཁྱེར་བལྟས་པ་ཡིན་ན་ཧ་ལས་པའི་ཡག་པོ་ཡོད་རེད། བརྒྱ་ཆ་90 95 ཌིས་ཊིང་ཤན་རེད། ཡིན་ནའི་ཁོ་རང་ལ་ཀོ་མུ་ནི་ཀེ་ཤན་སི་ཀིལ་མེད། ཀོ་མུ་ནི་ཀེ་ཤན་སི་ཀིལ་མེད་ན་འགོ་ཁྲིད་ག་འདྲས་བྱེད་ཀྱི་རེད། སོ་སོའི་གི་བསམ་བློ་དེ་ཕར་ག་འདྲས་ལབ་ཐུབ་ཀྱི་རེད། ཕར་ཕྱོགས་ངོས་དེ་ག་རེ་གསུང་གི་འདུག་ཡག་པོ་ཉན་ཐུབ་ཀྱི་རེད་པས། མི་མཉམ་དུ་སྤོབས་པ་བྱས་ནས་གདེང་སྤོབས་བྱས་ནས་འགྲོ་ཐུབ་ཀྱི་རེད་པས། བྱས་ཙང་ཕྲུ་གུ་དེ་ཚོ་ལ་ཀོ་མུ་ནི་ཀེ་ཤན་སི་ཀིལ་དེ་ཚོ་ཡག་པོ་དགོས་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་རེད་ཤག་ད་ཀོ་མུ་ནི་ཀེ་ཤན་གི་སི་ཀིལ་ཡག་པོ་ཡོད་པ་བྱས་པ་ལ་ཕྲུ་གུ་གི་ཉུང་མཐའ་ལ་སྐད་ཡིག་གཉིས་དེ་ཡག་པོ་དགོས། ལེང་གུ་ཨེཇ་གཉིས་དེ། བོད་ཀྱི་སྐད་ཡིག་དང་དབྱིན་ཇིའི་སྐད་ཡིག་དེ་བྱུང་བ་ཡིན་ན་ཧིན་དི་ཡག་པོ་དགོས་རེད། དེ་ག་ནང་བཞིན་གྱི་ཀ་ནཱ་ཌ་ཡག་པོ་དགོས་རེད། དེ་ནང་བཞིན་རྒྱ་ཡིག་ཡག་པོ་དགོས་རེད། བལ་པོའི་སྐད་ཡག་པོ་དགོས་རེད། དེ་མ་བྱུང་བ་ཡིན་ན་སྐད་ཡིག་གཉིས་ལ་བྱང་ཆུབ་པ་དེ་ཡོད་པ་ཡིན་ན་དགེ་རྒན་ཅིག་གནང་གི་ཡོད་པ་ཡིན་ན་རེད། སྒྲིག་འཛུགས་ཅིག་ལ་ཕྱག་ལས་གནང་གི་ཡོད་པ་ཡིན་ན་ཚོགས་པ་ཅིག་ལ་ཅང་དཀའ་ངལ་རྩ་བ་ཉིད་འཕྲད་ཀྱི་མ་རེད། ཀོ་མུ་ནི་ཀེ་ཤན་སི་ཀིལ་མེད་དུས་ག་ལ་རང་བཞིན་གྱིས་དཀའ་ངལ་འཕྲད་ཀྱི་འདུག་ད་ཀོ་མུ་ནི་ཀེ་ཤན་སི་ཀིལ་བྱས་པ་ལ་སྐད་ཡིག་སྦྱངས་པ་ལ་ང་ཚོའི་ཤེས་ཡོན་སྲིད་བྱུས་ནང་ལ་འཛིན་གྲྭ་བཞི་པ་ནས་དབྱིན་ཇི་ངོ་སྤྲོད་གནང་དགོས་རེད། ད་དབྱིན་ཇི་ངོ་སྤྲོད་གནང་བའི་སྐབས་ལ། ངས་རྟག་པར་ཞིག་ཞུས་བསྡད་ཀྱི་ཡོད། ང་ཚོའི་སམ་བྷོ་ཊ་བོད་སློབ་ཚོགས་པའི་ཁྱབ་ཁོངས་ནང་ལ་ཨོ་སི་ཀྲེ་ལི་ཡན་གྱི་སའུན་ཌི་ཝེབ་དེ་བྱེད་ཀྱི་ཡོད་རེད། ཡིན་ན་ཡང་། ཕ་མ་བརྒྱ་ཆ་90་ལྷག་གིས་སོ་སོའི་སྤུ་གུ་སམ་བྷོ་ཊ་སློབ་གྲྭ་བཏང་གི་ཡོད་རེད་དེ། ཡིན་ནའི་གུང་སེང་སྐབས་ལ་ཇོ་ལི་ཕོ་ནིག་སི་དང་བྷི་རི་ཊིཤ་ཨིང་ལིཤ་སྦྱང་ག་བཏང་གི་ཡོད་རེད། ད་ཆུང་ཆུང་སྤུ་གུ་འཛིན་གྲྭ་བཞི་པ་སྤུ་གུ་འདི་སློབ་གྲྭ་རུ་འགྲོ་དུས་ག་ལ་སའུན་ཌི་ཝེབ་སྦྱང་གི་ཡོད་རེད། ཕ་གིར་འགྲོ་དུས་ག་ལ་བྷི་རི་ཊིཤ་ཨིང་ལིཤ་གི་ཇོ་ལི་ཕོ་ནིག་སི་སྦྱང་གི་ཡོད་རེད། ད་ཕྲུ་གུ་ལ་ཤོག་བུ་དང་མ་སོ་གཙང་མ་གཙང་རྐྱང་དཀར་པོ་དཀར་རྐྱང་དེ་འདྲ་ཅིག་ལ་བསམ་བློ་གཉིས་སླེབས་དུས་ག་ལ་ཁོ་ཕྲུ་གུ་རེད་བ། ཨོ་སི་ཀྲེ་ལི་ཡན་གྱི་སའུན་ཌི་ལ་I came here to die. ད་ཕར་ཕྱོགས་ངོས་དེ་ཁོ་ཨ་ལས་ཁོ་དེ་ཤི་ག་ལ་ཡིན་ས་རེད་བ་བསམ་ཚེ། To die. ཁོ་ཚོས་ད་བྷི་རི་ཊིཤ་ཨིང་ལིཤ་ནང་ལ་ today ལབ་རོ། གཅིག་བྱས་ན་འདི་མ་འདྲ་ཡིན། ཡིན་ནའི་སའུན་ཌི་ཝེབ་མ་འདྲ། བྱས་ཙང་ཕྲུ་གུ་འདི་ཚོ་ནང་ལ་ང་ཚོས་ཀྱི་དབྱིན་ཇི་ཚང་མ་ནས་སློབ་ཁྲིད་གནང་བའི་སྐབས་ལ་འདི་དགོངས་པ་རྒྱ་ཆེན་པོ་བཞེས་དགོས་འདུག་ང་ཚོས་གུ་ཡངས་པོ་མ་བྱས་པ་བྱས་ནས་གལ་སྲིད་དེ་འདྲའི་ཨུ་ཚུགས་རྒྱག་གི་འདུག་ཕ་མའི་ངོས་ནས་ད་ལྟ་ད་སྤྱི་བཏང་ག་རེ་ཟེར་དགོས་རེད། ལས་བྱེད་དང་དགེ་རྒན་མེད་པའི་ཕ་མ་ཨ་ཅང་ཨ་ཅང་ལས་བྱེད་དང་དགེ་རྒན་སྤུ་གུ་འདི་ཚོ་ཡིན་ན་ཡང་ཨུ་ཚུགས་བརྒྱབ་ནས་དེ་འདྲས་ཁྲིད་ཀྱི་འདུག་ངས་དྲན་གྱི་ཡོད་རེད། ད་འདི་ག་རེ་བྱས་ནས་བྱེད་ཀྱི་ཡོད་ན། སྤུ་གུ་གི་བསམ་བློ་ནང་ལ་ག་རེ་ཆགས་ཀྱི་རེད། ཨུ་ཚུགས་བརྒྱབ་ནས་ག་རེ་ཕན་གྱི་རེད། སྐབས་རེ་ང་ཚོ་འགྲོ་བའི་སྐབས་ལ། དེ་འདྲས་ཁྲིད་པའི་སྐབས་ལ་སྐད་ཡིག་འདི་གི་གདངས་འདི་དེ་འདྲས་རེད་ཤག་ག་འདྲས་བྱས་ན་བཀའ་འདྲི་ཞུས་པའི་སྐབས་ལ་གལ་བྱེད་ཀྱི་མ་རེད། འདི་བྷི་རི་ཊིཤ་ཨིང་ལིཤ་གི་ག་རེ་འདུག་འདི་ཁྲིད་བཞག་ན་འགྲིག་གི་རེད་ཟེར་ནས། གང་ལྟར་ད་ཕྲུ་གུ་ཆུང་ཆུང་ནས་ཡར་ཡོང་དུས་སྐབས་ལ་ང་ཚོ་ཅིག་དགོངས་པ་ཡག་པོ་མ་བཞེས་པ་ཡིན་ན་དེ་དུས་ནས་ཁོ་རང་ཚོ་གི་སའུན་ཌི་གི་པྲོ་ནན་སི་ཨེ་ཤན་དེ་མེད་དུས་སྐབས་ལ་ང་ཚོ་འདྲ་བོ་ཅིག་བོད་སྐད་ཀྱི་བོད་ཡིག་གི་གདངས་མེད་མཁན་བཟོ། དབྱིན་ཇི་གི་གདངས་མེད་མཁན་བཟོ་འདྲ། གང་ལྟར་ད་ཅིག་འདྲ་མ་འདྲ་ཟེར་བྱས་ནས་དཀའ་ལས་ཞེ་པོ་ཅིག་འདུག་བ། བྱས་འདི་ཚོ་ང་ཚོ་དགོངས་པ་བཞེས་དགོས་འདུག་འདི་མ་བཞེས་པ་ཡིན་ན་རྗེས་མ་ཀོ་མུ་ནི་ཀེཊ་བྱེད་དུས་དབྱིན་ཇི་ནང་བཤད་པའི་སྐབས་ལ་སྒྲ་གདངས་དེ་ལ་ཁྱད་པར་ཞེ་པོ་ཅིག་འཇོག་འགྲོ་གི་རེད། ཡ་འཛིན་གྲྭ་བཞི་པ་ལྔ་པ་སླེབས་དུས་སྐབས་ལ་ནི་ཚང་མ་བྷི་རི་ཊིཤ་ཨིང་ལིཤ་གི་འདི་རང་འཇུག་འགྲོ་གི་འདུག་བ། ཚིག་ལ་ཡིན་ན་ཡང་ལུང་པ་གཅིག་གིས་ཀུ་ཀི་ཟེར་གི་རེད། གཅིག་གིས་བིས་ཀིཊ་ལབ་གི་རེད། གཅིག་གིས་ཡོ་གར་ལབ་གི་རེད། གཅིག་གིས་ཀར་ལབ་གི་རེད། བྱས་ཙང་གང་ལྟར་ང་ཚོ་ཚང་མ་འདི་དགོངས་པ་བཞེས་དགོས་ཡས་འདི་ཧ་ལས་པའི་གི་གལ་ཆེན་པོ་རེད་ཤག་དེ་མ་གཏོགས་ནི་ང་ཚོའི་ཀོ་མུ་ནི་ཀེ་ཤན་སི་ཀིལ་ཡག་པོ་བྱེད་དགོས་འདུག་ཟེར་ཡིན་ནའི་མ་གི་རྨང་གཞི་ཁོ་རང་ནས་འཁྲུལ་ཚར་ན་ཡར་སླེབས་དུས་ག་འདྲ་ཆགས་ཀྱི་རེད། དེ་བྱེད་དུས་སྐབས་ལ་འདི་དགོངས་པ་བཞེས་དགོས་ཡས་འདི་གལ་ཆེན་པོ་རེད་ཤག་ཤེས་ཡོན་གྱི་འགྱུར་ལྡོག་འདི་ད་དུས་ནས་དུས་ལོ་ནས་ལོ་བྱས་ནས་འགྱུར་བ་ཞེ་པོ་འགྲོ་གི་ཡོད་རེད། གནའ་སྔ་མོ་1960 70 ནང་ཤེས་ཡོན་སྤྲད་ཀྱི་ལམ་ལུགས་ག་འདྲས་ཡོད་རེད། ད་ལྟའི་ཆ་ལ་ག་འདྲས་ཡོད་རེད། མ་འོངས་པ་ཡང་ཤེས་ཡོན་སྤྲོད་ཕྱོགས་ལ་འགྱུར་བ་འགྲོ་སྲིད་ཀྱི་རེད་ཟེར་གསུང་མཁན་མང་པོ་འདུག་ད་ལྟ་ནང་བཞིན་གནས་ཀྱི་མ་རེད། བྱས་ཙང་ཏན་ཏན་ད་ལྟའི་གི་གནས་སྟངས་བལྟས་པ་ཡིན་ན་མ་འོངས་པ་ང་ཚོ་ཤེས་ཡོན་སློབ་གསོ་སྤྲད་པའི་སྐབས་ལ། འཕྲུལ་ཆས་ལ་གཞི་བཞག Technology integration། ཊེག་ནོ་ལོ་ཇི་ལ་གཞི་བཞག་ནས་སྤྲད་དགོས་ཡས་ཀྱི་དུས་ཚོད་ཏན་ཏན་སླེབས་ས་ད་ལྟ་ནས་སླེབས་ཚར་བ་རེད། ང་ཚོ་སློབ་གྲྭ་ཁག་ལ་སློབ་ཁྲིད་གནང་བའི་སྐབས་ལ་གནས་ཚུལ་དེ་འདྲ་མཁོ་སྒྲུབ་བྱེད་དགོས་ཡོད་པ་ཡིན་ན། ICT བརྡ་འཕྲིན་རིག་པ་བེད་སྤྱོད་བྱས་བྱས་འདི་ནས་གནས་ཚུལ་སླེབས་བྱས་སྤྲད་ཀྱི་ཡོད་རེད། དེ་ནང་བཞིན་གྱི་མ་འོངས་པ་ང་ཚོ་དེ་འདྲ་མུ་མཐུད་ནས་སྤྲད་དགོས་བྱེད་ཀྱི་རེད། གཅིག་བྱས་ན་དུས་ཚོད་དེ་འདྲ་ཤར་སྲིད་ཀྱི་རེད། འཛིན་གྲྭ་ནང་ལ་བྲིས་དེབ་དང་ཀློག་དེབ་ཆ་ཚང་ད་ལྟ་ཡོད་པ་ནང་བཞིན་གྱི་མེད་པ་བྱས་ནས་ ཚང་མ་ཊེབ་ལེཊ་དང་དེ་འདྲས་བསྣམས་ཕེབས་དགོས་ཆགས་རེད། བྱས་ཙང་ད་ལྟ་ནས་ང་ཚོ་དེ་གི་ཆེད་དུ་གོམ་པ་མདུན་སྤོས་བྱེད་ཆེད་དུ་དགོངས་པ་བཞེས་བྱས་ག་འདྲས་བྱས་ནས་དེ་འདྲའི་འཕྲུལ་ཆས་དེ་སློབ་གྲྭའི་ནང་མཉམ་བསྲེས་ག་འདྲས་བྱེད་དགོས་འདུག་ལྷག་པར་དུ་རྒན་ལགས་རྣམ་པ་ཚོ་ཡིན་ན་རེད། དེ་ནང་བཞིན་གྱི་ག་རེ་ཟེར་དགོས་རེད། ཀམ་པུ་ཊར་རྒན་ལགས་རྣམ་པ་ཚོ་ནི་ད་ད་ལྟའི་དུས་ཚོད་དེ་ལ་AI་བེད་སྤྱོད་བྱེད་དགོས་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། AI་དེ་ཕྱོགས་གཅིག་ནས་གནོད་སྐྱེལ་གྱི་ཡོད་རེད། ཕྱོགས་གཅིག་ནས་ང་ཚོ་ལ་ཕན་གྱི་ཡོད་རེད། AI་བེད་སྤྱོད་བྱེད་བྱས་འཛིན་གྲྭ་ནང་ལ་སྤུ་གུ་10་ཡོད་པ་ཡིན་ན། སྤུ་གུ་10་ནང་ནས་སྤུ་གུ་གཅིག་སྐྱོ་བ་ཡིན་ན། སྤུ་གུ་གཅིག་གི་སྐྱོ་བ་དེ་ག་རེ་འདུག་འདི་ལ་སྤུ་གུ་འདི་ལ་ག་རེ་དཀའ་ངལ་འདུག་འདི་ང་ཚོ་AI་བེད་སྤྱོད་བྱས་ནས་ཁོ་ལ་དཔག་པའི་སློབ་ཁྲིད་ཀྱི་ཐབས་ལམ་བསྟན་ཐུབ་ཀྱི་འདུག་པས། Personalized Learning ཟེར་གྱི་རེད་བ། འདི་ང་ཚོ་ག་འདྲས་བྱེད་ཀྱི་འདུག་གནའ་སྔ་མོ་ཡིན་པ་ཡིན་ན། རྒྱ་གར་ལ་ཡིན་ན་ད་གནའ་སྔ་མོ་Gurukul System ཟེར་ནས་one to one སློབ་ཁྲིད་ཡོད། ད་དེ་རང་འཇགས་ཚུར་ལེན་མཁན་བཟོ་འདྲ་བོ་ཞིག་Personalized Learning ཟེར་ནས་ཕྲུ་གུ་ཉུང་འགྲོ་དུས་སྐབས་ལ། ད་དེ་དེ་འདྲའི་སྐབས་ལ་སྤུ་གུ་གཅིག་ལ་དཀའ་ངལ་འཕྲད་ཀྱི་འདུག་ན། ང་ཚོ་AI་བེད་སྤྱོད་བྱས་ནས། AI་བེད་སྤྱོད་བྱེད་པའི་སྐབས་ལ་ཕར་ཌེ་ཊ་བཅུག་པའི་སྐབས་ལ་ཌེ་ཊ་འདི་དྲི་བ་བཏང་ཡ་འདི་ཡག་པོ་ཞིག་བྱེད་དང་། དེ་ལ་དཔག་པའི་ཁོས་བཟོས་ནས་ཡོང་གི་རེད། བཟོས་ནས་ཡོང་དུས་དེ་ལ་གཞི་བཞག་ནས་ང་ཚོ་ལག་བསྟར་གནང་ཐུབ་པ་ཡིན་ན། ཕྲུ་གུ་འདི་གི་དངོས་གནས་ཁོ་ར་དཀའ་ངལ་ག་པར་འདུག་གལ་སྲིད་ཨང་རྩིས་ལ་དཀའ་ངལ་ཡོད་པ་ཡིན་ན། ཨང་རྩིས་ཀྱི་སློབ་ཚན་ག་རེ་དཀའ་ངལ་འདུག་དེ་ལ་དཔག་པའི་ང་ཚོ་ག་འདྲས་བཟོ་དགོས་འདུག་དེང་སང་tech education མང་པོ་ཞེ་པོ་ཅིག་ཡོད་རེད། Khan Academy ཟེར་དེ་ཚོ་ཚང་མ་ལ་དེ་འདྲས་རེད་བ། Khan Academy ཟེར་དེ་ཚོ་ནང་ལ་ཕྲུ་གུ་གི་གནས་སྟངས་ལ་དཔག་པའི་ཁོ་ཚོ་ཕར་སློབ་ཁྲིད་བྱེད་ཀྱི་དེ་འདྲ་འདུག་བ། བྱས་ཙང་གང་ལྟར་ང་ཚོ་ཤེས་ཡོན་སློབ་གསོའི་ཤེས་ཡོན་གྱི་སྤུས་ཚད་ཡར་རྒྱས་བཏང་ཡའི་ཆེད་དུ་ད་དེ་འདྲ་དེ་འདྲ་འདྲ་བོ་ང་ཚོ་བེད་སྤྱོད་བྱས་པ་ཡིན་ན་ཡག་པོ་ད་ཡར་རྒྱས་འགྲོ་གི་མེད་དོ། བྱས་ཙང་ད་གང་ལྟར་ངས་ད་ལྟ་གོང་དུ་ཞུ་ཡས་དེ་རྣམ་པ་ཚོ་ཚང་མ་ལ་སོ་སོའི་གི་ཀླད་པ་ཆུང་ཆུང་འདི་ནང་ལ་ག་རེ་ཤོང་བ་དེ་ངས་ད་ཞུས་པའི་ཁུལ་རེད། འཛིན་སྐྱོང་ཡིན་ན་རེད། ཤེས་ཡོན་གྱི་སྤུས་ཚད་ག་འདྲ་ཡར་རྒྱས་བཏང་དགོས་དེ་མ་གཏོགས་པའི་དེ་ལས་འཕར་མ་དམིགས་བསལ་དེ་འདྲས་ཞུ་ཡས་གལ་མེད། གང་ལྟར་ད་ང་ཚོ་ག་འདྲས་བྱས་པ་ཡིན་ན་དབུས་ས་གནས་ཚང་མ་ཧ་རུ་བ་རུ་བྱས་ནས་གནང་དགོས་ཡས་དེ་གལ་ཆེན་པོ་རེད་ཤག་དེ་མ་གཏོགས་པའི་ང་ཚོའི་ག་རེ་ཟེར་དགོས་རེད། འཛིན་སྐྱོང་ཚགས་ཚུད་དང་། དེ་ནང་བཞིན་གྱི་ཤེས་ཡོན་སྤུས་ཚད་ཡར་རྒྱས་བཏང་ཡས་ལ་ཅིག་ཁ་སང་ཤེས་རིག་ཚོགས་ཆེན་སྐབས་ལ་ཁ་ཤས་ཀྱིས་བློ་འཕེལ་རིལ་བུ་དང་དབྱངས་ཅན་རིལ་བུ་ལ་འདི་འདྲའི་སྤྲད་དེ་འདྲ་ཡོད་ཟེར་གྱི་དང་། དེ་འདྲ་ནི་ང་ཚོ་སུ་གང་ཅིག་ལ་ཕུལ་ཡས་ཡོད་མ་རེད། རྣམ་པ་ཚོ་ངོས་ནས་སློབ་ཕྲུག་གནང་ཡོད་མ་རེད། དབུས་ནས་ཡང་དེ་འདྲ་ཕུལ་ཡས་ཡོད་མ་རེད། གང་ལྟར་ད་ང་ཚོ་ཚང་མ་ཧ་རུ་བ་རུ་བྱས་ནས་སློབ་ཕྲུག་གི་ཤེས་ཡོན་སྤུས་ཚད་ག་འདྲས་ཡར་རྒྱས་བཏང་དགོས་འདུག་འཛིན་སྐྱོང་ཚགས་ཚུད་ག་འདྲས་བཏང་དགོས་འདུག་རྣམ་པ་ཚོ་ལ་དཀའ་ངལ་དེ་འདྲས་ཡོད་པ་ཡིན་ན་དབུས་ལ་ཡང་སྙན་སེང་ཞུས། དབུས་ནས་ང་ཚོ་འདི་ཞུ་གི་རེད། བྱས་ཙང་དེ་ལ་གཞིགས་པའི་གལ་སྲིད་ལག་བསྟར་ཅིག་གནང་། ང་ཚོ་གཅིག་དམིགས་ཚད་ཅིག་ཟིན་བྱས། དམིགས་ཚད་ཅིག་ཟིན་ནས་ཕྱིན་པ་ཡིན་ན་ཏན་ཏན་སླེབས་ས་ཅིག་སླེབས་ཀྱི་རེད། དེ་མ་གཏོགས་ད་ལྟ་ནང་བཞིན་གལ་སྲིད་ང་ཚོ་ཕེབས་ཀྱི་བསྡད་པ་ཡིན་ན། མ་འོངས་པ་སློབ་གྲྭ་ནས་ཐོན་ཡོང་དུས་ག་ལ། ང་ལ་ག་རེ་སེམས་ཁྲལ་འདུག་ཟེར་ན། ང་ཚོ་ད་ག་རེ་ཟེར་དགོས་རེད། གཅིག་གི་ལས་ཀའི་གི་དབང་གིས་སློབ་ཕྲུག་མང་པོ་ཅིག་དང་མཐོ་སློབ་ཐོན་བཞིན་མཁན་མང་པོ་ཅིག་མཉམ་དུ་འབྲེལ་བ་ཡོང་གི་འདུག་དེ་འདྲའི་ནང་བཞིན་ག་རེ་ཟེར་དགོས་རེད། བཀའ་མོལ་ཡོང་གི་འདུག་ཡོང་བའི་སྐབས་ལ་ཕྲུ་གུ་འདི་ཚོ་གི་ག་རེ་ཟེར་དགོས་རེད། གོ་རྟོགས་ཟེར་དགོས་རེད། གནས་ཚད་ཟེར་དགོས་རེད། གཅིག་འདོད་པ་ཁེངས་མེད་པའི་བཟོ་འདྲ་ཞིག་དེ་འདྲ་ཞིག་ཡོང་གི་འདུག་གཅིག་བྱས་ན་ང་རའི་གི་མཐོང་ཚུལ་ནོར་བ་ཡིན་སྲིད་ཀྱི་རེད། བྱས་ཙང་དེ་ཚོ་རྗེས་མ་ཨ་ལས་ད་ཚོགས་སྡེ་ཁག་ལ་ལས་ཀ་བྱེད་ག་ཕེབས་ཀྱི་རེད་བ། དགེ་རྒན་གནང་གི་རེད་བ། དེ་ཚོ་འོག་ནས་འཚར་ལོངས་བྱེད་དགོས་ནས་དེ་ཚོ་གི་འཛིན་སྐྱོང་གནང་བཞག་གི་འདུག་ག་འདྲ་བྱེད་ཀྱི་རེད། ང་ཚོ་ལོ་10་15་ཅིག་ལ་འགྲོ་བཞག་གི་རེད། ཅིག་རྩེ་རྩེ་ས་ཅིག་དགོས་རེད། གང་ལྟར་དེ་འདུག་ག་ལ་ཏོག་ཙམ་ཅིག་ཧྲ་ཐག་ཐག་ང་ཚོས་ཞུས་པ་ནང་བཞིན་མེ་ཆུང་ཆུང་ལ་ཐབ་ཚ་པོ་བཟོ་དགོས་དེ་གལ་ཆེན་པོ་རེད། ད་ད་ལྟའི་ཆ་ལ་ཕྲུ་གུ་གྲངས་འབོར་ཉུང་ཉུང་རེད། སྤྱི་བཏང་ནས་ཁོ་རང་མི་འབོར་ཉུང་ཉུང་རེད། དེ་འདྲའི་སྐབས་ལ་ཧྲ་ཐག་ཐག་ཅིག་བཟོས་ཐུབ་པ་ཡིན་ན་ཏན་ཏན་ག་རེ་ཟེར་དགོས་རེད། སླེབས་ས་ཅིག་ལ་སླེབས་ཀྱི་རེད། ང་རང་ཚོ་གི་རྗེས་མ་སོ་སོ་ལས་ཀ་བཞག་པ་ཡིན་ན་འདོད་བློ་ཚིམ་པ་འདྲ་ཅིག་ཡོང་གི་རེད་བསམ་བསམ་འདྲ་ཞིག་འདུག་བྱས་ཙང་དེ་འདྲའི་ཅིག་ཞུ་བའི་ཐོག་ནས་ངས་བཀའ་མོལ་ཞུ་ཡས་འདི་མཚམས་བཞག་ཡིན། ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། མཛད་རིམ་བཞི་པ་དེ་ཐུགས་རྗེ་ཆེ་ཞུ་ལས་རིམ་དེ་ཆགས་བསྡད་འདུག་ད་དེ་ནས་ཐོག་མ་སམ་བྷོ་ཊ་བོད་སློབ་ཚོགས་པའི་སྤྱི་ཁྱབ་ལས་ཁུངས་ནས་སྐུ་མགྲོན་གཙོ་བོ་ད་རེས་དབུ་འབྱེད་དགོང་དག་མཇུག་བསྡོམས་མཛད་སྒོ་སྐབས་སུ་ཨ་ནི་སྐུ་མགྲོན་གཙོ་བོ་ཤེས་རིག་དྲུང་ཆེ་སྐུ་ངོ་མཆོག་ལ་འབོད་སྐུལ་རེ་འདུན་ཞུས་པ་བཞིན། སྐུ་ངོ་མཆོག་ནས་ད་རིང་འདིའི་འགན་འཛིན་ཚོགས་འདུ་ཐེངས་17་པ་འདུག་བྱས་ནས་ང་ཚོ་མཇུག་གྲུབ་ཀྱི་ཡོད་དུས་ཙམ་པ། འགན་འཛིན་ཚོགས་འདུ་དེ་གལ་ཆེ་དོན་ཆེ་ཅིག་ལ་བརྩིས་བྱས་འདི་ཆེད་ཕེབས་གནང་ཐུབ་པ་མ་ཟད། ད་རེས་སྐུ་ངོ་གིས་ཚོགས་བཅར་བ་ཡོངས་ལ་འདུག་བྱས་ནས་བཀའ་སློབ་ལམ་སྟོན་གྱི་སྙིང་དོན་དུ། ཨ་ནི་གཅིག་ང་ཚོའི་གི་སྒྲིག་འཛུགས་དེ་ཕུགས་བརྟན་དགོས་པའི་སྐོར་དང་། དེ་བཞིན་ འགོ་ཁྲིད་ཅིག་ཡིན་པའི་ཆ་ནས་ང་ཚོ་ཚང་མའི་གི་ངོས་ནས་འཆར་སྣང་ཤེས་ཡོན་དང་འཛིན་སྐྱོང་གཉིས་ཀའི་གི་ཐོག་ལ་འཆར་སྣང་ཅིག་དགོས་པ་དང་དགོས་གལ་ཆེན་པོ་ཡིན་པ་དང་། དེ་ནས་འགོ་ཁྲིད་ཀྱི་ངོས་ནས་ད་ཅིག་སློབ་གྲྭ་ཁག་ལ་དགེ་རྒན་རེད། འགན་འཛིན་སོ་སོ་རེད། རང་ཉིད་དེ་ནས་སློབ་ཕྲུག་རེད། ཚང་མའི་ངོས་ནས་སྒྲིག་ལམ་སྲུང་བརྩི་གནང་ཕྱོགས་དང་། དམིགས་བསལ་གྱི་ད་སློབ་གྲྭའི་འགོ་ཁྲིད་ཀྱི་ངོས་ནས་ལས་དོན་གནང་ཕྱོགས་རེད། དེ་ནས་སློབ་ཕྲུག་ཚོ་གི་ཤེས་ཡོན་ཙམ་མ་ཡིན་པར་འཕྲོད་བསྟེན་དང་སྤྱོད་ཚུལ་དེ་ཆ་ཚང་གི་སྒོ་ནས་ད་དབུས་ས་གཉིས་ཀ་ལ་ཅིག་ལས་དོན་ཚགས་ཚུད་པོ་ཡོང་ཡ་ཆེད་དུ་བཀའ་སློབ་ལམ་སྟོན་ཟབ་ཞིང་རྒྱས་པ་གནང་སོང་། འདི་ལ་ང་ཚོ་ཚང་མའི་གི་ཚབ་ཞུས་ནས་སྐུ་མགྲོན་གཙོ་བོ་སྐུ་ངོ་དྲུང་ཆེ་མཆོག་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན།